ཨོ་བཀྲ་ཤིས་བདེ་ལེགས། བླ་མཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཚང་མ་བཀྲ་ཤིས་བདེ་ལེགས། ནས་དགོངས་འགལ་རྩ་བ་ནས་མེད་པ་བྱས་ད། ད་རེས་ཅི་ཐོན་ན་ནན་གྱི་ཡིན་ན་ང་རོ་བྱེད་དགོས་ནི་རེད་ད། དེ་རིང་དེ་ཡང་ལས་ཀ་ཟིག་གི་ཕྱི་རོལ་མཐའ་བྱེད་ཐུབ་མ་སོང་། ཨ་ནི་རྒྱ་གར་དང་ཡང་ས་ཆ་གཞན་དག་ནང་ཁ་ཤས་ཚོ་ད་མཚན་འདྲ་བོ་ཆགས་ཡོད་ཀྱི་རེད། ཨ་ནི་དེ་ཚོ་དེ་ར་ངོ་སྤྲོད་བྱེད་མ་ཐུབ་ན་དགོངས་འགལ་མེད་པར་བྱས། འོ་ཡ་ད་དེ་རིང་ངོ་སྤྲོད་བྱེད་ཡ་དེ་གོང་ནས་ཚོགས་གཙོ་གི་གསལ་བསྒྲགས་ཅིག་སྤེལ་ཡོད་ནོ། ད་ནང་བཞིན་ད་མིང་རྒྱལ་རབས་ཀྱི་ད་ཆོ་ལོ་ཟེར་དེ་ཅིག་བྱས། ད་ཁ་ཤས་ཆོ་ལོ་མཚན་གནས་ཟེར་ཡ་ཚིག་མང་པོ་བེད་སྤྱོད་བྱེད་རེད། ད་འདི་ནི་ཆོ་ལོ་ཟེར་ཡ་དེ་བཞག་ས་ན་དེ་ཅིག་འགྲིག་གི་ཡོད་ནོ་ཅིག་རེད་བྱ། དེ་ནས་གང་ལ་ད། ད་ང་ཚོ་ཕལ་ཆེར་བོད་ཀྱི་ལོ་རྒྱུས་ད་ཅིག་བོད་ཕྱི་ནང་གཉིས་ཆ་ནས་དཔེ་སྐྲུན་བྱས་ནོ་གི་ད་ལོ་རྒྱུས་ཆ་ཚང་ལོག་ལོ་རྒྱུས་ལ་སྤྱི་ཡོངས་ནས་ཅིག་རྒྱུས་ཡོད་ནོ་ཚང་མ་གི་ད་ཅིག་མ་མཁྱེན་པ་ཡོད་ནི་མ་རེད། ད་རྒྱ་ནག་དམར་ཤོག་གཞུང་གི་བྱེད་སྟངས་དང་དེ་ནས་ད་བོད་ནང་ལོགས་ནས་བོད་ཀྱི་ལོ་རྒྱུས་སྐོར་ར། ད་བོད་པ་གི་བྲིས་ན་འདྲ། རྒྱ་མི་གི་བྲིས་ན་འདྲ། སུ་ཞིག་གི་བྲིས་ན། ད་རྒྱ་ནག་གཞུང་གི་ཅིག་ཚད་གཞི་དེའི་སྒང་ན་འགྲོ་གི་ཡོད་རེད། དེ་འདྲའི་སྒང་ལ་ད་འདི་ཆོ་ལོའི་སྐོར་ལྷག་པར་དུ་མིང་རྒྱལ་རབས་སྐབས་ཀྱི་ཆོ་ལོའི་སྐོར་འདི་དཔེ་དེ་ད་རྙོག་དྲ་ཆེན་པོ་ཟིག་གི་གྱུར་ཡོད་ནི་རེད། སྤྱིར་བཏང་ཡིན་ན་ད་རྙོག་དྲ་ཆེན་པོ་ཡོད་མ་རེད། ད་སྤྱིར་བཏང་མིང་གི་སྐབས་ཀྱི་ཆོ་ལོ་གི་འདིའི་སྐོར་འདི་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་ད་འགྲེལ་བཤད་ལོགས་ཀ་ཅིག་བྱས། དེ་ནས་ད་བོད་པ་རང་ཡིན་ན་བོད་ཕྱི་ནང་གཉིས་ཆ་ནས་ཅིག་མིང་རྒྱལ་རབས་སྐབས་ཀྱི་ད་ཆོ་ལོའི་སྐོར་ལ་ཞིབ་འཇུག་བྱེད་ནོ་དེ་འདྲ་གཏིང་ཟབ་པོ་ཞིག་ཆེད་དུ་དེའི་སྒང་ལ་ཞིབ་འཇུག་བྱེད་མཁན་དེ་ཡང་དཀོན་པོ་འདྲ་བོ་ཞིག་རེད། ད་བོད་ནང་ལོགས་ནས་ཡིན་ན་ཅིག་ག་ལེ་ཅིག་དཀའ་ངལ་འདྲ་བོ་ཡོད་སྲིད་པ་རེད། ད་བོད་ཕྱི་ལོགས་ནས་ཡིན་ན་ཡང་ལོ་ངོ་ད་སྐྱབས་བཅོལ་ལ་ཡོང་ངོ་ལོ་འདི་འདྲ་མང་པོ་ཞིག་འགོར་རེད། ད་འདིའི་སྒང་ལ་ཅིག་ག་རེ་ཟེར་དགོས་རེད། ཆེད་དུ་ཞིབ་འཇུག་བྱས་བཞག་ཡ། དེ་འདྲ་དེ་དཀོན་པོ་འདྲ་བོ་ཅིག་རེད། ད་ངས་མ་མཐོང་ཡོད་ན། ད་འདི་ཞིབ་འཇུག་བྱས་ན་རྒྱ་ཡིག་དེ་ཡིན་གཅིག་ནས་ཤེས་དགོས་ཡ། རྒྱ་ཡིག་གི་ད་རྒྱ་གི་ཡིག་ཆ་དེ་ཚོ་ཀློག་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་དོན་དག་གཅིག་རེད། ད་ཅིག་ཕྱི་རྒྱལ་ན་ཡོད་སྲིད་ཀྱི་རེད། ཡིན་ན་དབྱིན་ཇིའི་ནང་ནས་ཞིབ་འཇུག་བྱས་ཡིན་ན་དེ་འདྲ་གཏིང་ཟབ་པོ་དང་ཞིབ་ཚགས་པོ་དེ་འདྲ་འཇུག་རྒྱུ་དཔེ་ཁག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་འདི་མིང་རྒྱལ་རབས་ཀྱི་ཡིག་རྙིང་དེ་ཚོ་ལྟ་དགོས་རེད། ད་རྒྱ་གི་སྤྱི་གི་རྒྱ་གི་ཡིག་ཆ་རིག་པ་ཡིན་ན་འདྲ། ད་ཡིག་ཚགས་རིག་པ་ཡིན་ན་འདྲ། ཅིག་གི་འདིའི་སྐོར་ལ་རྒྱུས་ཡོད་དགོས་ཡ། ལོ་རྒྱུས་ལ་རྒྱུས་ཡོད་དགོས་ཡ། དེ་ནས་ད་བོད་རྒྱ་གཉིས་ཀྱི་འབྲེལ་བ་ར་རྒྱུས་ཡོད་དགོས་ཡ། དེ་འདྲ་ད་ཆ་རྐྱེན་མང་པོ་ཅིག་མེད་ན་ད་འདི་ཉམས་ཞིབ་བྱེད་ཡ་ཁག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། ད་ཕྱི་ལོགས་ནས་བསྡད་མཁན་ཟེར་ན་ད་ཅིག་རྒྱ་ནག་གི་བོད་ལ་བོད་ཀྱི་ལོ་རྒྱུས་ལ་བཟོ་བཅོས་བྱེད་ཡ་དང་འཁྱོག་བརྗོད་བྱེད་ཡ་དང་ཨ་ནི་རྫུན་བཟོ་བྱེད་ཡ་དང་དེ་ལ་དོ་སྣང་ཅིག་མི་བྱེད་ནི་རིགས་ཅིག་ཡོད་རེད། བོད་པ་ནང་ལོགས་དེ་ཚོ་གིས་བཤད་ཡ་ལ་ད་རྒྱ་ནག་གིས་ག་རེ་བཤད་ན་བཤད། རྒྱ་ནག་གིས་ག་རེ་བཤད་ན་བཤད། ང་ཚོ་ལོ་རྒྱུས་བོད་ཀྱི་ལོ་རྒྱུས་ནི་བོད་ཀྱི་ལོ་རྒྱུས་རང་ཡིན་ཟེར་ད་དེ་འདྲ་ཚིག་རྒྱག་མཁན་ཡོད་རེད། སྤྱིར་བཏང་ད་རང་གི་ལོ་རྒྱུས་བོད་ཀྱི་ལོ་རྒྱུས་བོད་པ་རང་གི་ངོས་ནས་ངོས་འཛིན་སྟངས་ཅིག་ཡོད་རེད། ད་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་ནས་བོད་རྒྱལ་ཁབ་ཤོར་ནས་ད་ལོ་ངོ་འདི་འདྲ་མང་པོ་ཞིག་གི་ནང་ལ་རྒྱ་ནག་སྲིད་གཞུང་གི་ད་འཆར་གཞི་ཡོད་ལ་མེད་ལ་གཅིག་ད་ལོ་རྒྱུས་བཟོ་བཅོས་རྒྱག་ཡ་ད་ལས་གཞི་འདི་རེད། དེ་འདྲའི་སྒང་ལ་ད་ང་ཚོའི་གི་ཅིག་ཟེར་དགོས་ནི་རེད། རང་གི་ལོ་རྒྱུས་བཤད་ཡ་ལ་འབད་པ་བྱེད་ཡ་དང་ཨ་ནི་གཞན་གི་བོད་ཀྱི་ལོ་རྒྱུས་ལ་བཟོ་བཅོས་གང་ལ་བྱེད་ཡོད་གི། ཨ་ནི་སྐྱག་རྫུན་ཆི་གེ་ལབ་གོ་གི། ཨ་ནི་བཤད་སྟངས་ཆི་ཟིག་རེད། ཆི་གེ་བཤད་གོ་གི། ཨ་ནི་དེ་ལ་ལན་ཆི་གེ་གྲ་སྒྲིག་བྱེད་དགོས་གི། ད་དེ་ང་ཚོས་ཤེས་དགོས་ཡ་གལ་ཆེན་པོ་རེད། ད་སྤྱིར་བཏང་ད་ཚོགས་མིའི་ནང་ན་ལ་མི་མང་པོ་ཡོད་སྲིད་གི་རེད། ད་རྒྱ་ནག་དང་རྒྱ་མི་རིགས་དང་ལོ་རྒྱུས་སྒང་ནས་རྩོད་པ་བྱས་མྱོང་ཡོད་ཀྱི་རེད། མང་པོ་ཅིག་གིས། ད་ང་ལྟ་བུ་མཚོན་ན་དེ་ད་ཉམས་མྱོང་འདྲ་བོ་གཏིང་ཟབ་པོ་རེད། སྤྱིར་བཏང་རྒྱ་གར་ན་ཡོད་དུས་སྒང་ལ་ལས་ཀ་ཁོ་རང་ད་རྒྱ་མི་རིགས་ཀྱི་འབྲེལ་བ་བྱེད་ཡ་དང་རྒྱ་ཡིག་སྒང་ནས་འབྲེལ་བ་ཆགས་ཡོད་དུས་སྒང་ལ་ད་རྒྱ་མང་པོ་ལ་རྩོད་པ་རྒྱག་དགོས་འདུག་དཔེ་དེ་ད་དྲ་རྒྱ་ཐོག་གཅིག་པུ་ནས་མ་ཡིན་པའི་ཆེད་ཅིག་གདོང་པ་གདོང་པ་ཐུག་བསྡད་དང་ནི་རྒྱ་གི་ལོ་ད་ཁོ་རང་ཚོ་གི་ཅིག་རྒྱ་ནག་གཞུང་གི་ད་བར་དུ་བཤད་བཞིན་པའི་ལོ་རྒྱུས་དེ་ཚོ་ཁྱེར་འོང་ནས་ད་ང་ཚོ་རྩོད་ཀྱི་ད་ཅིག་བོད་ཀྱི་སྐོར་ལ་བོད་རྒྱ་གཉིས་ཀྱི་འབྲེལ་བ་སྐོར་ལ་རྩོད་མང་པོ་རྒྱག་གི་འདུག་ཨ་ནི་དེ་ནས་རྫུན་ལ་མང་པོ་ཅིག་བྲིས་དགོས་བྱུང་གི་འདུག་དེ་འདྲ་བྱས་དུས་སྒང་ལ་ད་ཅིག་མཚམས་མཚམས་མ་ཨ་ནི་རྒྱ་ནག་གཞུང་གི་ལོ་རྒྱུས་བཟོ་བཅོས་བྱས་བཞག་ཡ་དེ། བཟོ་བཅོས་བྱས་བཞག་ཡ་དང་དེ་བདེན་པ་མ་ཡིན་པ་དེ་ཤེས་བཞིན་དུ་ ལན་རྒྱག་ཡ་དང་ཨ་ནི་དེ་དག་ཐེར་བྱེད་ཡ་དང་དེ་ཐེར་འདོན་བྱེད་ཡ་ལ་ཡང་ཅིག་ནི་ག་རེ་ཟེར་དགོས་རེད། དཀའ་ངལ་འདྲ་བོ་འཕྲད་བསྡད་ཡོད་ཡ། དེ་འདྲ་མང་པོ་ཅིག་བྱུང་མྱོང་ཡོད་རེད། དེ་འདྲའི་སྒང་ལ་ད་ལྷག་པར་དུ་ཅིག་རྒྱ་ནག་གཞུང་གི་ད་སྤྱིར་བཏང་གི་ལོ་རྒྱུས་ཚང་མ་ནང་བཤད་དགོས་རེད། ཁོ་རང་ཚོ་པར་སྐྲུན་བྱེད་རྒྱུ་ལོ་རྒྱུས་ཚང་མ་ནང་བཤད་དགོས་རེད། ད་མིང་རྒྱལ་རབས་ནས་བཟུང་སྟེ། ད་བོད་དཔེ་དེ་ཅིག་རྒྱ་ནག་གི་མངའ་ཁོངས་སུ་གྱུར་སོང་བ་ཟིག་ད་ཡོངས་སུ་གྱུར་སོང་བ་ཟིག་དེ་བཤད་དགོས་རེད། དེ་འདྲའི་སྒང་ལ་ད་ང་ཚོ་རྒྱ་ནག་གི་མངའ་ཁོངས་མ་ཡིན་པ་ཤེས་ཡ་བྱས། ཨ་ནི་ད་ཁོ་རང་ཚོ་གི་ག་རེ་སྒྲུབ་གི་འདུག་ག་འདྲ་ཅིག་བྱེད་ཀྱི་འདུག་ཟེར་ལྟ་ཡོང་དུས་སྒང་ལ་ད་མིང་རྒྱལ་རབས་ཀྱི་མངའ་ཁོངས་ཡིན་ཟེར་ཡ་གི་ད་རྒྱ་ནག་གཞུང་གི་སྤྱིར་བཏང་མངའ་ཁོངས་བོད་མིང་རྒྱལ་རབས་ཀྱི་མངའ་ཁོངས་སུ་གྱུར་ཡ་དང་། མིང་རྒྱལ་རབས་ལ་བོད་ཀྱི་བདག་དབང་ཡོད་ཡ་དེ་ལ་ད་སྤྱིར་བཏང་ཡོངས་གྲགས་ཀྱི་བཤད་སྟངས་ད་དོན་དག་གཉིས་ཀྱི་སྒང་ལ་ད་ཨུ་ཚུགས་རྒྱག་དགོས་པ་རེད་དེ། ད་རྒྱ་ནག་གཞུང་གི་དོན་དག་དེ་གཉིས་ཀ་བཟུང་དེའི་སྒང་ལ་ད་བཟོ་བཅོས་རྒྱག་དགོས་ས་ནས་བཟོ་བཅོས་རྒྱག་སྐྱག་རྫུན་ལབ་དགོས་ས་ནས་སྐྱག་རྫུན་ལབ། ཨ་ནི་ཅིག་ཡིག་ཆ་གི་མ་འདང་ན་ཡིག་ཆ་རྫུན་མ་བཟོ་ཡ་ལ་སོགས་པ་ད་ཚང་མ་གི་དོན་དག་དེ་གཉིས་སྒང་ལ་ཞིག་ཡོད་རེད། ད་དོན་དག་དང་པོ་དེ། ད་དེ་རིང་གི་བརྗོད་གཞི་འདི་རེད། ད་མིང་རྒྱལ་རབས་ཀྱི་སྐབས་སུ་ད་བོད་པ་ལ་བོད་པ་གི་ཆོས་ལུགས་མི་སྣ་ཆོས་ལུགས་ཀྱི་དབུ་ཁྲིད་ཡིན་ན་འདྲ། ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་ན་འདྲ། དེ་ཚོ་ལ་ང་ཚོ་མིང་རྒྱལ་རབས་ཀྱི་མིང་གོང་མ་གི་ཨ་ནི་ཆོ་ལོ་གནང་ཡོད་ད་ཟེར། ད་ཆོ་ལོ་ཟེར་ཡ་དེ་གནང་ཡིན་དུས་སྒང་ལ་ད་ངའི་མངའ་ཁོངས་རེད་བ་ཟེར། ངའི་མངའ་ཁོངས་ཡིན་པ་དེ་ག་བ་ནས་མཚོན་དགོས་རེད། ངས་ཆོ་ལོ་སྤྲད་ནས་ཨ་ནི་ད་ང་གོང་མ་ངོས་ལེན་བྱས་ནས་ཨ་ནི་ངས་ཆོ་ལོ་སྤྲད་ཡ་ཡིན་ཟེར། གོ་གནས་སྤྲད་ཡ་ཡིན་ཟེར། ད་དེ་ཡིན་དུས་སྒང་ལ་ད་ངའི་མངའ་ཁོངས་རེད་བ་ཟེར། ད་འདིའི་སྒང་ལ་ཚིག་གཅིག་རྒྱག་དགོས་པ་རེད། ད་ལོ་དོན་དག་འདི་གཅིག་ཆགས་དགོས་རེད། ད་དོན་དག་གཉིས་པ་དེ་ད་འདི་དང་ཡང་ཆོ་ལོ་དང་འབྲེལ་བ་ཆགས་དགོས་རེད། ད་སྐབས་དེར་ད་ལོ་མིང་གི་སྐབས་སུ་ཨ་ནི་བོད་ཀྱི་ད་ཅིག་ཆབ་སྲིད་མི་སྣ། ཆབ་སྲིད་དབང་འཛིན་པ་ཁོ་རང་ཚོ་ང་ཚོ་མིང་གོང་མ་ལ་ཨ་ནི་དུས་ཚོད་གཏན་འབེབས་ཡོད་ཡ་གི་དེ་ལྟར་ལ་ཨ་ནི་གཏན་འབེབས་བྱེད་ཀྱི་ཡོང་གི་འདུག་བ་ཟེར། ད་དེ་གཉིས་རེད། ད་ཆོ་ལོ་ཟེར་ཡ་འདི་རྒྱ་ནག་གཞུང་གི་ད་ཅིག་ག་རེ་ཟེར་དགོས་རེད། 分 ཟེར་གོ་དེ་ཞིག་གོ་ད་分赠官职ཟེར། ད་ངས་དཔེ་དེ་ཆོ་ལོ་མ་གནང་བ་ཡིན་ཟེར། ཆོ་ལོ་གསོལ་རས་གནང་བ་ཡིན་ཟེར་ཡ་དེ་རེད། ད་ཆོ་ལོ་ཟེར་ཡ་དེ་རྒྱ་གི་མ་འགྲེལ་བཤད་རྒྱབ་ན་ད་དཔོན་གནས་ཟེར་ཡ་དེ་སྒང་ལ་འགྲེལ་བཤད་རྒྱག་གོ། ད་དཔོན་པོ་གི་གོ་གནས་དེ་འགྲེལ་བཤད་ཅིག་རྒྱག་གོ། ད་དེའི་དཔོན་པོ་དེ་ཡང་ས་གནས་དཔོན་པོ་ཡིན་པ་དེའི་སྒང་ལ་འགྲེལ་བཤད་ཅིག་རྒྱག་གོ། དེ་གཅིག་རེད། དེ་ནས་ད་གཏན་འབེབས་ཟེར་ཡ་འདིའི་སྒང་ལ་ད་གཏན་འབེབས་ཟེར་ཡ་仅供་供ཟེར་ཡ་འདི་ལ་ད་རྒྱ་གི་ཡིག་ཆ་ཡི་གེའི་སྒང་ནས་སྤྱིར་བཏང་供ཟེར་ཡ་འདི་ལ་ད་འགྲེལ་བཤད་རྒྱག་ཡོང་དུས་སྒང་ལ་ད་རྒྱ་ནག་གཞུང་འགྲེལ་བཤད་རྒྱག་ཡ་དེ་ད་供ཟེར་ཡ་འདི་ཟེར་ན་མ་ཟེར་ན་འདི་དོན་ངོ་མ་འདི་ཁྲལ་གི་དོན་གི་ཁྲལ་འཇལ་བའི་ནང་ཁྲལ་གི་དོན་དག་ཡིན་ཟེར། དཔྱ་ཁྲལ་གི་དོན་དག་ཡིན་ཟེར། ད་དེའི་སྒང་ལ་འགྲེལ་བཤད་རྒྱག་དེ་འདི་སྒང་ལ་ད་བོད་ག་འདྲ་ཅིག་མིང་རྒྱལ་རབས་ཀྱི་མངའ་ཁོངས་ཡིན་ཟེར་ན་དོན་དག་འདི་གཉིས་ཀ་ཡོད་པའི་དབང་གིས་ཨ་ནི་ད་མིང་རྒྱལ་རབས་ཀྱི་མངའ་ཁོངས་ཡིན་ཟེར། མིང་རྒྱལ་ཁབ་ལ་བདག་དབང་ཡོད་ཟེར། ད་དེ་འདྲ་འགྲེལ་བཤད་རྒྱག་ཡོང་གི་རེད། དེ་འདི་སྒང་ལ་ད་དེ་གི་ལོ་རྒྱུས་དེ་ལ་ཕར་ཅིག་ག་རེ་ཟེར་དགོས་རེད། ད་ཐེར་འདོན་བྱེད་ཡ་ཟེར་ན་འདྲ། དེ་ལ་རྩོད་པ་རྒྱག་ཡ་ཟེར་ན་འདྲ། དེའི་བདེན་པ་མ་ཡིན་པ་ཕར་ར་སྤྲོད་བྱེད་ཡ་ལ་ད་མཚམས་མཚམས་མ་ང་ཚོ་ཅིག་ངོ་མ་ཡིན་ན། ད་ཅིག་ག་རེ་ཟེར་དགོས་རེད། ཆེད་དུ་འདིའི་སྒང་ལ་ཞིབ་འཇུག་བྱེད་མཁན་མེད་དུས་སྒང་ལ་ད་ང་ཚོ་གསལ་བོ་མ་ཆགས་ཡ་ཅིག་དེ་འདྲ་འདྲ་བོ་ཆགས་ཀྱི་ཡོད། ད་ང་ཚོས་ཆོ་ལོ་ཟེར་ཡ་དེ་ད་ཅིག་མངའ་ཁོངས་མ་ཡིན་པ་དང་དེ་ཅིག་ཕལ་ཆེར་སོ་སོ་ཕྱོགས་གཉིས་ཆ་གི་ཅིག་བསྟོད་པ་གི་ཚུལ་དུ་ཡང་ན་མཚན་གནས་ཡང་ན་ཅིག་ག་རེ་ཟེར་དགོས་རེད། ད་བསྟོད་པ་གི་མཚན་གནས་འདྲ་བོ་ཅིག་ཡིན་ཟེར་དེ་འདྲ་འགྲེལ་བཤད་རྒྱག་ཡ་མ་གཏོགས་སྤྱིར་བཏང་འདིའི་སྒང་ལ་ཨ་ནི་ཆེད་དུ་ཞིབ་འཇུག་བྱེད་མཁན་དེ་ཚོ་དཀོན་པོ་འདྲ་བོ་ཆགས་ཀྱི་འདུག་ད་རྒྱ་གི་ཡི་གེའི་ནང་ཨ་ནི་འདི་ཁོ་ར་ཞིབ་འཇུག་བྱས་ནོ་ཅིག་གཏིང་ཟབ་པོ་དེ་འདྲ་ད་ཐོན་མི་འདུག་དེ་ཡིན་ན་ཡང་དེའི་སྔོན་ལ་ད་ལོ་70ཟིག་གི་སྔོན་ལ་ཝང་ལི་ཞུང་གི་འདིའི་སྒང་ལ་ད་ཅིག་གཏན་འབེབས་དང་ཨ་ནི་གོ་གནས་སྐོར་ལ་སྙན་དུ་ཅིག་གཙོ་བོ་ད་གཏན་འབེབས་བྱས་ནས་གཏན་འབེབས་གཙོ་བོ་བཟུང་ནས་ཨ་ནི་ད་དེའི་གི་ངོ་བོ་དང་དེའི་གི་ག་རེ་ཟེར་དགོས་རེད། དེའི་ཆབ་སྲིད་དང་བདག་དབང་ཟེར་ཡ་དེ་ཚོ་འབྲེལ་བ་མེད་ཡ་དེ་འདྲ་རྩོམ་ཐུང་ཐུང་ཅིག་བྲིས་ཡོད་རེད། ད་ཡིན་ན་དོན་དག་རྡོག་རྡོག་དེ་གབ་ད་ད་ཚོ་ཐོན་བསྡད་ཡ་དེ་འདྲ་ཅིག་རེད། ད་དེའི་རྗེས་ནས་ཅིག་རྒྱ་ཡིག་ནང་ད་ཆེད་དུ་འདིའི་སྒང་ལ་ཆོ་ལོའི་སྐོར་ལ་ཞིབ་འཇུག་བྱས་ཡ་དེ་ད་ད་རེས་ངོ་སྤྲོད་བྱེད་བཞིན་པའི་དེབ་འདི། འདི་ད་ལྷག་ཅིག་ཕལ་ཆེར་མེད་ཡ་འདྲ་བོ་ཅིག་རེད། ད་ངས་མ་བཤད་ཡིན་ན་དོན་དག་ལྷག་རེད་མ་གཏོགས། ད་འདིའི་དཔེ་དེ་ཧང་སང་ཡག་གི་ད་ཞིབ་འཇུག་དེ་འདྲ་གཏིང་ཟབ་པོ་ བྱས་ནས་ད་གོང་ནས་ངོ་སྤྲོད་བྱེད་ཡ་ནང་བཞིན་ད་གཙོ་བོ་དེ་གོང་ནས་ད་བར་དུ་ངོ་སྤྲོད་བྱེད་ཡ་དེ་ཚོ་ད་མིང་རྒྱལ་རབས་ཀྱི་ཡིག་ཚང་རྙིང་པ་དེ་ཚོ་ནང་ལོགས་ནས་ཨ་ནི་ད་གཙོ་བོ་དེ་ཡིག་ཚང་དེ་དག་གི་ནང་ལོགས་ནས་ཨ་ནི་ད་ཅིག་རྒྱལ་ཁབ་ལོ་རྒྱུས་སྐོར་ད་རྒྱལ་ཁབ་ངོ་སྤྲོད་བྱེད་ཡ་དང་ཅིག་མངའ་ཁོངས་ངོ་སྤྲོད་བྱེད་ཡ་དེའི་སྐབས་སུ་ཨ་ནི་ད་བོད་དང་མིང་གི་འབྲེལ་བ་དེ་ངོ་སྤྲོད་བྱེད། ད་ད་བར་དུ་ངོ་སྤྲོད་བྱས་ཏེ་དེ་ཆགས་པ་རེད། ད་ད་རེས་ནས་བཟུང་སྟེ་ཨ་ནི་ད་ལེའུ་འདི་ཚོའི་ནང་ལོགས་ནས་ཡིན་ན་ད་ལེའུ་རེ་རེ་ནས་ཅིག་དོན་དག་རེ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 ་ད་མར་འགྲོ་གི་རེད། ད་ད་རེས་ཀྱི་ལེའུ་དེ་དེ་རེད། ད་ཆོས་ལུགས་སྐོར་དེ་རེད། དེ་འདི་སྒང་ལ་ད་འདིའི་ཞིབ་འཇུག་བྱེད་ཡ་དེ་ད་དངོས་གནས་ཧང་སང་ཡ་གི་ཅིག་ད་དེ་སྔོན་ཕལ་ཆེར་འདི་འདྲ་ཞིབ་འཇུག་བྱས་ཡོད་ནོ་དངོས་གནས་ཅིག་ཁག་པོ་འདྲ་བོ་ཅིག་རེད་ཤག་ཡིན་ན་ད་དེ་ལ་དོགས་གཞི་བྱེད་མཁན་དང་དོགས་སློང་བྱེད་མཁན་དང་དེ་ལ་ད་དགག་པ་རྒྱག་མཁན་དང་དེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་ད་འདི་འདྲ་གི་གཏིང་ཟབ་པོའི་སྒང་ནས་ཞིབ་འཇུག་བྱེད་མཐའ་མཇུག་ཐེར་འདོན་བྱེད་ཡ་འདི་དེ་ཚོ་དཀོན་པོ་འདྲ་བོ་ཅིག་མེད་ཡ་འདྲ་བོ་ཅིག་རེད། ད་དེ་རེད། ད་རྒྱ་གི་མཁས་པ་འདི་ལིའུ་ཧན་ཁྲེན་ཟེར་ཡ་འདི་ཕལ་ཆེར་ཁོ་ད་དང་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་ད་རེས་འདིའི་སྐོར་ཨ་ནི་ད་ཁོ་རང་གི་ཞིབ་འཇུག་བྱེད་ཡག་འདི་ཧ་ཅང་གི་ཞིབ་ཚགས་པོ་རེད། ད་ཞིབ་ཚགས་པོ་དེ་ཁོ་རང་གི་ཞིབ་འཇུག་བྱེད་ཡག་ཞིབ་ཚགས་པོ་དེ་ཨ་ནི་གང་ཐུབ་ཐུབ་གི་ཅིག་གསལ་བོ་ཟིག་ངོ་སྤྲོད་བྱེད་ཐུབ་ཡག་འབད་བརྩོན་བྱེད་གི་ཡིན། ཨོ་ཡ། ད་འདི་ངོ་སྤྲོད་བྱེད་དུས་སྒང་ལ་དང་པོ་ད་རྩོམ་པ་པོ་གི་ད་སྤྱིར་བཏང་གི་ད་ཆོས་ལུགས་ཟེར་ཡ་དང་ད་གི་ད་ཆོས་ལུགས་སྐོར་ངོ་སྤྲོད་བྱེད་ཞིབ་འཇུག་བྱེད་ཡ་གི་ད་ལེའུ་འདི་གི་རྒྱབ་ལྗོངས་དང་ཨ་ནི་མདོར་བསྟན་པ་ཟེར་ཡ་དེ་རེད། ད་དེའི་ནང་ལོགས་ནས་གཙོ་བོ་དེ་ད་རྒྱ་ནག་དམར་ཤོག་གིས་རྒྱལ་ཁབ་ཕྱི་ནང་ལ་ད་དྲིལ་བསྒྲགས་བྱེད་ཡ་ཡིག་ཆ་དེ་ཚོ་དང་གཞུང་འབྲེལ་ཡིག་ཆ་དེ་ཚོ་དང་ད་ག་ནང་བཞིན་ད་སློབ་དེབ་ནང་ལོགས་ལ་བཀོད་ཡོད་ཡ་གི་ད་ལོ་རྒྱུས་ཡིག་ཆ་དེ་ཚོ་ནང་ལོགས་ནས་ད་ག་དེ་ཡིན་ན་བཤད་ཡ་དེ་ད་མིང་བཙན་རྒྱལ་ཟེར་ན་འདྲ་མིང་རྒྱལ་ཁབ་ལ་ད་བོད་ཀྱི་བདག་དབང་ཡོད། ད་དེ་ཡོད་ཡ་གི་རྒྱུ་རྐྱེན་ད་དཔང་རྟགས་ཟེར་ན་འདྲ་ད་ཅིག་ཁོ་རེ་ཟེར་ནས་བདག་དབང་ཡོད་ནོ་གི་རྒྱུ་མཚན་འདྲ་བོ་ད་ཁོང་ནས་མདོར་བསྡུས་ཅིག་བཤད་ཡ་ནང་བཞིན་ད་དོན་ཚན་གཉིས་ཆགས་ཀྱི་ཡོད་རེད། ད་དང་པོ་དེ། བོད་པ་གི་ཨ་ནི་མིང་གོང་མ་གི་གཙོས་ནས་ཆོས་ལུགས་བླངས་རེད་ཟེར། ད་ཆོས་ལུགས་བླངས་ནས་ཁོ་རང་ཚོ་ལ་ཨ་ནི་དཔོན་གནས་དེ་འདྲ་སྤྲད་ཡ་རེད་ཟེར། དེ་དོན་དག་གཅིག་བྱས། ད་དོན་དག་གཉིས་པ་དེ་བོད་གི་ད་ཆབ་སྲིད་ཀྱི་སྒྲིག་འཛུགས་དེ་ཚོ་གི་ཨ་ནི་ད་ཆབ་སྲིད་སྒྲིག་འཛུགས་དེ་ཚོ་གི་མིང་གོང་མ་ན་འདྲ་མིང་རྒྱལ་རབས་ན་འདྲ་ད་མིང་རྒྱལ་ཁབ་ལ་ཨ་ནི་དུས་ཚོད་གཏན་འབེབས་ཀྱི་སྒང་ནས་ཨ་ནི་ད་གཏན་འབེབས་བྱེད་ཀྱི་ཡོད་རེད་ཟེར། གཏན་འབེབས་ཟེར་ཡ་འདི་ལ་ད་འགྲེལ་བཤད་རྒྱག་ཡ་དེ་ད་དཔྱ་ཁྲལ་ཕུལ་ཡོད་རེད་ཟེར་དེ་རེད། ད་འདི་གཉིས་ཀྱི་སྒང་ནས་ད་དེ་འདྲ་བྱེད་དགོས་རེད། དེ་འདི་སྒང་ལ་ད་རྩོམ་པ་པོ་འདི་ཞིབ་འཇུག་བྱེད་དུས་སྒང་ལ་ད་ད་རེས་ཀྱི་ལེའུ་འདིའི་ནང་ལོགས་ནས་ད་གཙོ་བོ་དེ་དོན་དག་དང་པོ་དེ། ད་མིང་དང་ཆིང་གི་གཞུང་འབྲེལ་གྱི་ཡིག་ཆ་དེ་ཚོའི་ནང་ལོགས་ནས་ད་ཆོས་ལུགས་ཟེར་ཡ་འདིའི་སྐོར་ཞིབ་འཇུག་བྱེད་ཡ་དང་། ཨ་ནི་དེ་ནས་ལེའུ་རྗེས་མ་ནང་ལོགས་ནས་ཨ་ནི་ད་གཙོ་བོ་དོན་དག་གཉིས་པ་དེ་ཡང་མིང་དང་ཆིང་གི་ད་གཞུང་འབྲེལ་ཡིག་ཆ་ནང་ལོགས་ནས་ཨ་ནི་ད་གི་ད་གཏན་འབེབས་ཟེར་ཡ་འདིའི་སྐོར་ལ་ཆི་བྲིས་ཡོད་ན་དེའི་སྐོར་ད་ཁོ་ལེའུ་གཉིས་འདྲ་བོ་ཅིག་ཡོད་པ་རེད། ད་ཡིན་ན་ཡང་ད་ལྟ་གི་ཆོས་ལུགས་དང་ངས་གོང་ནས་མདོར་བསྡུས་ཅིག་ཞུས་ཟིན་པ་ཡིན། ད་ཆོས་ལུགས་དང་ཨ་ནི་གཏན་འབེབས་ཟེར་ཡ་འདི་གཉིས་སྤྱིར་བཏང་ཁོ་གཉིས་ད་ཅིག་འབྲེལ་བ་ཆགས་བསྡད་པ་རེད། ཁོ་གཉིས་ད་ག་རེ་ཟེར་དགོས་རེད། ང་ད་ཆོས་ལུགས་ནང་ནས་ཨ་ནི་གཏན་འབེབས་བྱེད་ཀྱི་ཡོད་ཡ། ཨ་ནི་གཏན་འབེབས་བྱེད་ཀྱི་ཡོང་ནས་ཨ་ནི་ཆོས་ལུགས་ནང་ཆགས་ཡ། ད་དེ་འདྲ་གི་ཁོ་རང་ཚོ་འགྲེལ་བཤད་རྒྱག་སྟངས་དེ་འདྲ་མང་པོ་ཞིག་ཡོད་རེད། དེ་འདྲའི་སྒང་ལ་ད་འདི་གཉིས་ཅིག་འབྲེལ་བ་ཆགས་ཡོད་ཙང་ད་ལེའུ་ད་དང་དེ་རིང་གི་ལེའུ་འདིའི་ནང་ལ་ཆོས་ལུགས་ནང་དོན་སྐོར་དང་ཡང་ན་ཆོས་ལུགས་བྲིས་ཡ་འདིའི་སྐོར་བཤད་དུས་སྒང་ལ་ཡང་མཚམས་མཚམས་མ་ཅིག་གཏན་འབེབས་བྱེད་ཡ་གི་གནས་ཚུལ་དེ་ཚོ་ནི་ཡང་མཉམ་བསྲེས་གཏོང་དགོས་ཡ། ད་འདི་གཉིས་ཆ་དོན་དག་གཉིས་ཆ་འབྲེལ་བ་ཤུགས་ཆེན་པོ་ཡོད་ཙང་ཨ་ནི་ཕན་ཚུན་ནི་འབྲེལ་ནས་དེ་འདྲ་འགྲེལ་བཤད་རྒྱག་དགོས་ཡ་དེ་འདྲ་ཅིག་ཆགས་ཡོད་པ་རེད། དེ་འདྲ་ཞིག་འདུག་ད་དེ་ནས་ད་དེབ་འདི་གི་ཁྱད་ཆོས་ཟེར་ན་འདྲ་ཁོ་རང་གི་ད་སྒྲིག་སྟངས་གི་སྒང་ནས་ག་དུས་ཡིན་ན་དེ་འདྲ་རེད། ད་དང་པོ་དེ་རྒྱ་ནག་དམར་ཤོག་གཞུང་གི་བཤད་ཚུལ་དང་ཁོ་རང་གི་ལངས་ཕྱོགས་དེ་བཤད། ཨ་ནི་ད་རྗེས་ནས་ལངས་ཕྱོགས་དེ་ཨ་ནི་ཐེར་འདོན་བྱེད་ཡ། དེ་ཁུངས་གཏུགས་བྱས་ནས་ཞིབ་འཇུག་བྱས་ནས་ཨ་ནི་ད་མཐའ་མཇུག་དེ་དོན་དངོས་དང་མ་མཐུན་པ་ཡིན་པ་ར་འཕྲོད་ཀྱིས། དེ་ནས་གལ་ཏེ་དེ་ལ་བཟོ་བཅོས་དང་ཡང་ན་ལོ་རྒྱུས་ཡིག་ཆ་རྙིང་པ་ཡང་ན་དེ་ཚོ་ལ་བཟོ་བཅོས་བྱས་ཡོད་ན་ད་དེ་ཐེར་འདོན་བྱེད་ཡ། དེ་བྱས་ནས་ཐེར་འདོན་བྱས་ནས་ད་ཆོས་ལུགས་ཟེར་ཡ་གི་ གི་རྒྱ་ནག་དམར་ཤོག་གཞུང་གི་བཤད་ཡ་དང་མིང་རྒྱལ་རབས་ཀྱི་ཡིག་ཆ་ནང་ཆོས་ལུགས་ནང་ཟེར་ཡ་ཆོས་ལུགས་ཟེར་ཡ་འདི་ནང་བ་ཙམ་གྱིས་ཨ་ནི་བདག་དབང་མཚོན་གི་ཡོད་རེད་མ་རེད་ཟེར། ད་དེ་མ་ད་འཇིག་རྟེན་གྱི་རྒྱན་ནི་ཨ་ནི་ད་འདི་གི་བདག་དབང་མཚོན་གི་ཡོད་མ་རེད། འདི་གི་ཆོས་ལུགས་གནང་བ་གི་བརྒྱུད་རིམ་དང་ཡང་ན་བསྟན་པའི་བཤད་ཡ་གི་བརྒྱུད་རིམ་འདི་གི་ཨ་ནི་ཅིག་བདག་དབང་ཟེར་ཡ་དེ་འདྲ་རྩ་བ་ཉིད་མཚོན་གི་ཡོད་མ་རེད། དེ་མ་ཚད་བོད་དེ་རྦད་དེ་མིང་རྒྱལ་རབས་གི་ཆ་ཤས་མ་ཡིན་པ་དེ་བདག་དབང་བྱེད་ཐུབ་གི་འདུག་ཟེར། ད་ཁོ་རང་གི་ཞིབ་འཇུག་བྱེད་སྟངས་གི་བརྒྱུད་རིམ་འདྲ་བོ་དེ་འདྲ་རེད། ད་དེ་འདི་སྒང་ལ་དང་པོ་དེ་ད་ག་དེ་ན་ཁོ་རང་གི་ད་གཞུང་འབྲེལ་གི་ཡིག་ཆ་ཅིག་རྒྱ་ནག་དམར་ཤོག་ལ་ད་ལོ་རྒྱུས་རྒྱ་ནག་དམར་ཤོག་གཞུང་གི་དབང་སྒྱུར་འོག་ལ་ཡོད་ཡ་གི་ལོ་རྒྱུས། ད་རྒྱ་གི་བྲིས་ན་འདྲ་བོད་བྲིས་ན་འདྲ་སུ་བྲིས་ན་ད་དེ་ཚོ་ཚང་མ་སྤྱིར་བཏང་ད་རྒྱ་ནག་དམར་ཤོག་གཞུང་གི་ལངས་ཕྱོགས་ལས་འགལ་ཡོད་པ་མ་རེད། ཡིན་ན་ཡང་ད་དེ་འདྲ་ཅིག་ལུང་འདྲེན་བྱེད་ཡ་ཡིན་ན་ད་གཞུང་གི་ལངས་ཕྱོགས་དེ་མཚོན་ཡ་ཡང་མཚམས་མཚམས་མ་རྩོད་རྒྱག་ཡོང་ན་ཅིག་མི་ནི་འདྲ་འདྲ་བྱས་ན་འགྲིག་གི་ཡོད་རེད། དེ་འདི་ཆ་ནས་ད་དེབ་འདི་ག་དུས་ཡིན་ན་ལུང་འདྲེན་ད་རྒྱ་ནག་དམར་ཤོག་གཞུང་གི་ཡིག་ཆ་ལ་གི་ད་ཅིག་ལུང་འདྲེན་བྱས་ནས་ཚད་གཞི་བཟུང་བ་དེ་དང་ལུང་འདྲེན་བྱེད་ས་དེ་ད་1992གི་ལོ་གི་ཨ་ནི་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་ད་རྒྱ་ཤོག་དཀར་རི་དེབ་ཟེར་ཡ་དེ་དེབ་དེ་གི་ད་མྱིང་ང་དེ་རེད། ད་བོད་གི་བདག་དབང་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཟེར་ཡ་དེ་རེད། དེ་འདི་སྒང་ལ་ད་འདིའི་ནང་ལོགས་ནས་ད་འདི་ད་རྒྱ་ཤོག་དཀར་རི་དེབ་འདི་ད་ཁོ་རང་རྒྱལ་སྲིད་སྤྱི་ཁྱབ་ཁང་གི་འགྲེམས་སྤེལ་བྱས་ནོ་ཡིན་ཀྱང་གི་ད་འདི་གཞུང་འབྲེལ་གི་ད་ཅིག་གཞུང་འབྲེལ་གི་ལངས་ཕྱོགས་དང་གཞུང་གི་ད་ག་རེ་ཟེར་དགོས་རེད། ལངས་ཕྱོགས་དེ་གསལ་བོ་མཚོན་གི་ཡོད་ཙང་ད་ག་དུས་ན་འདི་ལུང་འདྲེན་བྱེད་དགོས་རེད། ད་འདིའི་ནང་ལོགས་ན་ལུང་འདྲེན་བྱེད་ཡ་ད་ཚིག་ཁ་ཤས་ཅིག་ལུང་འདྲེན་བྱེད་ཡོད་རེད། ད་འདི་ཚིག་གནད་འགག་ཆེན་དེ་ཚོ་རེད། ད་འདི་མིང་ད་དེ་འདྲ་བྲིས་ཡོད་རེད། ལུང་འདྲེན་དེ་ན་མིང་རྒྱལ་རབས་ཀྲུང་དབྱང་གི་ཟེར། ད་ཀྲུང་དབྱང་དབུས་སྲིད་གཞུང་གི་ཟེར། དེ་རིང་གི་ཨ་ནི་བོད་གི་དབུས་དང་ཨ་ནི་ཤར་ཕྱོགས་ཀྱི་ཕྱོགས་གཉིས་ལ་ཨ་ནི་དབུས་གཙང་ཤིན་ཏུ་ཀྲི་ཧུའེ་སི་སི་ཟེར་ནས་ར། མདོ་ཁམས་ཤིན་ཏུ་ཀྲི་ཧུའེ་སི་སི་ཟེར་ཡ་ད་དེ་འདྲ་ལས་ཁུངས་གཉིས་བཙུགས་ཡོད་རེད། ད་ལས་ཁུངས་འདི་གཉིས་ཅིག་མཚམས་མཚམས་མ་འདི་གཉིས་ད་གཞུག་ནས་དོ་སྣང་བྱེད་འདྲ། ཨ་ནི་འདི་མཚམས་མཚམས་མ་གོ་གནས་འདྲ་བོ་ཅིག་ཡིན་ཡང་འདྲ་བོ། མཚམས་མཚམས་མ་ལས་ཁུངས་ཟེར་ནི་འདྲ་འདྲ། མཚམས་མཚམས་མ་རྒྱལ་ཁབ་ཟེར་ནི་རྒྱལ་ཕྲན་ཟེར་ནི་འདྲ་འདྲ་ལ་སོགས་པ། ད་དེ་ཡིག་ཆ་སྒང་ནས་ཁོ་རང་ཚོ་གི་ཡིག་ཆ་སྒང་ནས་ཅིག་ཡ་མ་མང་པོ་ཟིག་ཁྲིད་ཁྲིད་བཏང་ཆོག་ཡ་འདྲ་བོ་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་གཉིས་བཙུགས་ཡོད། དེ་མ་ཚད་འདི་གཉིས་སུའི་ཁོངས་པ་གཏོགས་ཀྱི་ཡོད་རེད་ཟེར་ན། ཧྲན་ཞི་གི་ཤིན་ཏུ་ཀྲི་ཧུའེ་སི་ཟེར་ཡ་འདིའི་འོག་གཏོགས་ཀྱི་ཡོད་རེད། དེ་རེད། ད་འདི་ཆི་ཟིག་ཡིན་ཟེར་གོ་ན། འདི་ཕལ་ཆེར་ད་དེ་རིང་གི་འགྲོ་སྟངས་དེ་ཡང་ན་ད་ཞིང་ཆེན་རིམ་པ་གི་ཨ་ནི་ལས་ཁུངས་ཅིག་རེད། ཨ་ནི་དེ་ནས་ཁོ་རང་ཚོ་ད་དམངས་སྲིད་གི་ལས་ཀ་དེ་བྱེད་གི་ཡོད་ཡ་དེ་གཅིག་བྱས། ད་འདིའི་ལས་ཁུངས་འདི་ཚོ་གི་ད་འགན་འཁུར་མཁན་གི་དཔོན་པོ་ཚང་མ་ཨ་ནི་དབུས་གཞུང་ཀྲུང་དབྱང་གི་ཨ་ནི་བསྐོ་བཞག་བྱེད་གི་ཡོད་རེད། དེ་གཅིག་རེད། ད་འདི་དོན་ཚན་དང་པོ་གཅིག་ད་དོན་ཚན་གཉིས་པ། ཚན་པ་གཉིས་པའི་ནང་ནས་ཨ་ནི་ཏཱ་ལའི་བླ་མ་ད་བོད་བརྒྱུད་ནང་བསྟན་གྱི་དགེ་ལུགས་ཀྱི་ཆོས་བརྒྱུད་ནང་གཏོགས་ནི་རེད། ད་དེ་ནས་མར་ན་ཨ་ནི་རྒྱལ་དབང་སྐུ་ཕྲེང་གསུམ་པ། ཏཱ་ལའི་བླ་མ་སྐུ་ཕྲེང་གསུམ་པ། ཨ་ནི་ཁོ་རང་དགེ་ལུགས་ཀྱི་ད་དགོན་པ་གཅིག་གི་དགོན་བདག་ཡིན་ནི་རེད། ཨ་ནི་མིང་རྒྱལ་རབས་དབུས་སྲིད་གཞུང་གི་ད་དམིགས་བསལ་བྱས་ནས་ཨ་ནི་ཁོ་རང་ལ་གཏན་འབེབས་བྱས་ཆོག་ཡ་གི་ཆོག་མཆན་སྤྲད་ཡ་རེད། ཕྱི་ལོ་1587གི་ལོ་ལ་ཨ་ནི་ད་རྡོ་རྗེ་འཆང་གི་གོ་གནས་སྤྲད་ཡ་རེད་ཟེར། ད་དེ་རེད། ད་ཆོ་ལོ་སྤྲད་ཡ་ཡིན་ཟེར་གོ། དེ་འདི་སྒང་ལ་ད་འདི་ད་རྒྱ་ནག་དམར་ཤོག་གཞུང་གི་བཤད་ཚད་རེད། ད་འདི་གི་ཚན་པ་དང་པོའི་ནང་ནས་གནད་འགག་ཆགས་ཡ་དེ་ང་ཚོས་དོ་སྣང་བྱེད་དགོས་ཡ་དེ་ད་ཁོ་རང་གི་བོད་ལ་ལྷན་ཁང་གཉིས་བཙུགས་ཡོད་ཟེར་ནོ་གི་ལྷན་ཁང་འདི་གི་མིང་ལྟ་ཡོང་དུས་སྒང་ལ། ད་འདི་དཔེར་ན་དབུས་གཙང་ཤིན་ཏུ་ཀྲི་ཧུའེ་སི་སི་ཟེར་ཡ་དང་། མདོ་ཁམས་ཤིན་ཏུ་ཀྲི་ཧུའེ་སི་སི་ཟེར་ཡ་འདི་གཉིས་རེད། ད་འདི་གཉིས་ཀ་སུའི་ཁྱབ་ཁོངས་ཡིན་ཟེར་ན་ཡང་ཧྲན་ཞི། ད་ཧྲན་ཞི་ཞིང་ཆེན་གི་ཧྲན་ཞི་ཤིན་ཏུ་ཀྲི་ཧུའེ། ད་འདི་ལྟ་ཡོང་དུས་ང་ཚོ་ཅིག་སྤྱིར་བཏང་གི་རྒྱ་ཡིག་ཤེས་མཁན་ཚོ་གི་ཅིག་ལྟ་ཡོང་དུས་སྒང་ལ། ཁོ་རང་གི་དབུས་གཙང་གི་ལྷན་ཁང་དེ་དང་མདོ་ཁམས་གི་ལྷན་ཁང་ཡིན་ཟེར་ཡ་དེ་དང་། ཨ་ནི་ཧྲན་ཞི་གི་ལྷན་ཁང་དེ་ཚོ་མིང་གཅིག་པ་གཅིག་རྐྱང་རེད། གོ་གནས་གཅིག་པ་གཅིག་རྐྱང་རེད། ད་འགྲེལ་བཤད་རྒྱག་ཡ་ལ་ཨ་ནི་ལྷན་ཁང་དེ་གཉིས་ཧྲན་ཞི་གི་ག་རེ་ཟེར་དགོས་རེད། ཧྲན་ཞི་ཞིང་ཆེན་གི་ད་ལ་ལྷན་ཁང་དེའི་འོག་ལ་ཡོད་ཟེར་ཡ། ད་དེ་རྗེས་ནས་བགྲོ་གླེང་བྱེད་གི་རེད། དེ་གནད་འགག་ཅིག་ཆགས་ཡོད་རེད། དེ་རྐྱེན་གི་ཚིག་འདི་གལ་ཆེན་པོ་ཅིག་ཆགས། དེ་ནས་མར་འོང་དུས་སྒང་ལ། ད་ལྟ་གི་རྒྱལ་དབང་སྐུ་ཕྲེང་13པ་ ཨོ་འཇམ་དབྱངས་སྐུ་ཕྲེང་གསུམ་པ་དགོངས་དག་འཇམ་དབྱངས་སྐུ་ཕྲེང་གསུམ་པ་གི་དོན་དག་ད་འཇམ་དབྱངས་སྐུ་ཕྲེང་གསུམ་པ་ལ་དཔེ་དེ་དམིགས་བསལ་གྱི་ད་ཆོ་ལོ་སྤྲད་ཡ་དེ་ཆི་ཟིག་སྤྲད་ཡ་ཡིན་ན་རྡོ་རྗེ་འཆང་གི་ཆོ་ལོ་སྤྲད་ཡ་ཡིན་ཟེར། དེ་གཅིག་རེད། ད་ལྟ་ངི་ཁོ་རང་ཚོ་མིང་གི་བ་གི་དམིགས་བསལ་བྱས་ནས་ནི་དམ་འབུལ་བྱེད་ཆོག་ཡ་གི་དེ་ཆོག་མཆན་སྤྲད་ཡ་རེད་ཟེར། ད་འདི་སྤྱིར་བཏང་ཅིག་ལོ་རྒྱུས་ཡིག་ཆ་རྒྱུས་མེད་ནི་ཟིག་ཡང་ན་ལོ་རྒྱུས་བོད་ཀྱི་ལོ་རྒྱུས་ལ་དང་པོ་འཇུག་མཁན་དེ་འདྲ་ཅིག་ཡིན་ན་འདི་ཚོ་ཅིག་ལྟ་ཡོང་དུས་སྒང་ལ་ད་ཅིག་དངོས་གནས་ཅིག་མིང་རྒྱལ་རབས་ལ་ཨ་ནི་བོད་ཀྱི་བདག་དབང་འདུག་བ་ཟེར། རྒྱུ་མཚན་ད་ལས་ཁུངས་དེ་འདྲ་བཙུགས་ཡོད་ག་ཟེར། ལས་ཁུངས་བཙུགས་མི་ཚེ་དཔོན་པོ་དེ་འདྲ་བསྐོས་ཡོད་ག་ཟེར། དེ་མ་ཚད་ད་ཅིག་འཇམ་དབྱངས་སྐུ་ཕྲེང་གསུམ་པ་ཚོ་ལ་ཅིག་གོ་གནས་ཟིག་སྤྲད་བཏང་ནི་རེད། ད་དེ་འདྲ་བྱས་ཡོད། ད་དེ་འདྲ་བྱས་ནས་ཅིག་ལོ་རྒྱུས་ལ་རྒྱུས་མེད་མཁན་དང་ལོ་རྒྱུས་ལ་དང་པོ་འཇུག་མཁན་དེ་ཚོ་ལ་ཨ་ནི་དེ་འདྲ་གི་ཉེན་ཁ་ཡོད་རེད། ད་ལུང་འདྲེན་བྱས་ད་ཁོང་ནས་ལུང་འདྲེན་བྱེད་རྒྱུ་གི་འདི་ད་ཡིག་ཆ་མང་པོ་ནང་ཡོད་རེད། ད་ལྟ་གི་ད་ལྟ་སྐུ་ངོ་ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་དང་ཨ་ནི་ད་ལྟ་བོད་ཀྱི་གནས་བབ་ཟེར་ཡ་འབྲི་མཁན་དབྱིན་ཇི་གི་དེབ་དེ་གཉིས་ལ་དགག་ལན་བྱེད་ཡ་གི་དེབ་ཅིག་ཡོད། ཁོ་རང་ཚོ་གི་དེ་བོད་ལྗོངས་ཀྱི་ལོ་རྒྱུས་གོ་བའི་ཞིབ་བཤེར་ཟེར་ཡ་ཅིག་ད་དེ་དབང་མགོ་དང་ཤེས་རབ་ཉི་མ་ཁོ་རང་ཚོ་གི་རིག་རྒྱུ་ད་དེ་ལོ་ཡི་ཙིག་གི་སྔོན་ནས་རེད་ཟིག་ནས་དང་པོ་རྒྱ་ཡིག་ནང་བྲིས་ཟིག་ནས་བོད་ཡིག་ནང་བསྒྱུར་བྱུང་། ད་དེ་དྲ་ཐོག་ན་PDF་ནང་མང་པོ་འགྲོ་བསྡད་དེ་ཤག་དེ་མི་རིགས་དཔེ་སྐྲུན་ཁང་གི་པར་སྐྲུན་བྱེད་རྒྱུ། དེའི་ནང་ན་ད་ལུང་འདྲེན་བྱས་ནས་ཅིག་ཞྭ་སྒབ་པ་དང་ད་ལྟ་དེ་བོད་ཀྱི་གནས་བབ་འབྲི་ནོ་དེ་གཉིས་ཀ་དགག་ལན་རྒྱག་ཡ་དེ་དགག་ལན་རྒྱག་གི་ཡོད་རེད། ཨ་ནི་རྩོད་པ་རྒྱག་ཡ་དེ་ད་གོང་གི་འདི་རེད། ཕར་བལྟས་ན་ཚུར་བལྟས་ན་ཚིག་འདི་བེད་སྤྱོད་བྱེད་དགོས་རེད། འདིའི་སྒང་ལ་ད་རྩོད་རྒྱག་དགོས་རེད། ད་འདིའི་སྒང་ལ་ད་ཅིག་ལོ་རྒྱུས་ཡིག་ཆ་རྒྱུས་མེད་མཁན་ཅིག་གིས་བལྟས་ན་ད་འདི་དཔེ་དེ་མགོ་སྐོར་ཐེབས་སླ་ཡ་དང་ཨ་ནི་འདི་དངོས་གནས་ཅིག་བདག་དབང་ཡོད་ཡ་གི་དེ་འདྲ་གི་ག་རེ་ཟེར་དགོས་རེད། ཚོར་བ་འདྲ་བོ་ཅིག་སྤྲད་ཡོང་ཡ་དེ་འདྲ་རེད། ད་ཡིན་ན་ཞིབ་ཏུ་དེ་ན་ངས་གོང་ནས་བཤད་ཡ་འདྲ་བོ་རེད། བོད་ནས་བཙུགས་ནོ་གི་ལྷན་ཁང་དེ་གཉིས་དང་ཨ་ནི་ཧྲན་ཞི་གི་ལྷན་ཁང་དེ་གཉིས་ཁོ་ཚོ་ཚང་མ་གཅིག་པ་རེད། ཞིང་ཆེན་རིམ་པ་ཡིན་ཟེར་གོ། ད་ཞིང་ཆེན་རིམ་པ་གཉིས་སོང་ཞིང་ཆེན་རིམ་པ་བོད་ཀྱི་ཞིང་ཆེན་རིམ་པ་གཉིས་སོང་དང་ཧྲན་ཞི་ཞིང་ཆེན་གྱི་དབང་སྒྱུར་བྱེད་དགོས་ཟེར་ན་ད་དེ་སྤྱིར་བཏང་རྒྱ་གི་རིག་གཞུང་དང་སྐད་དང་མིང་སྲིད་གཞུང་གི་སྒྲིག་འཛུགས་དང་ཚང་མ་འགལ་འདུག་ཡ་དེ་རེད། ད་དེ་གསལ་བོ་བཤད། ཡིན་ན་ཡང་གནས་ཚུལ་མ་ཤེས་མཁན་ཅིག་ཡིན་ན་ལོ་རྒྱུས་ཡ་དང་པོ་འཇུག་མཁན་ཅིག་ཡིན་ན་ད་འདི་གོ་ནོར་ཐེབས་ཡ་དཔེ་དེ་མགོ་སྐོར་བཏང་ཐུབ་ཡ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད། ད་དེ་ནས་མ་འོངས་ན་འདིའི་གི་ད་དོན་ཚན་གཉིས་པ་ནང་ལོགས་གི་ད་ཏཱ་ལའི་བླ་མ་སྐུ་ཕྲེང་གསུམ་པ་ལ་ཨ་ནི་རྡོ་རྗེ་འཆང་གི་གོ་གནས་སྤྲད་ཟེར། ད་འདི་ད་ཅིག་བོད་པ་ཅིག་ཡིན་ན་ད་དངོས་གནས་ཅིག་ཧང་སང་ཅིག་གད་མོ་ཤོར་ཡ་དེ་འདྲ་རེད། ད་རྡོ་རྗེ་འཆང་ཟེར་ཡ་དེ་གོ་གནས་ཅིག་མ་ཡིན་པ་ད་ང་ཚོ་གསལ་བོ་ཤེས་གི་རེད་བ། རྡོ་རྗེ་འཆང་ལབ་དུས་སྒང་ལ་སློབ་མ་དེ་ཚོ་གི་སོ་སོ་གི་བླ་མ་ལ་ནི་རྡོ་རྗེ་འཆང་ཟེར། ད་དེ་ཅིག་བཤད་མ་དགོས་ཅིག་རེད། ཡིན་ན་ཡང་ད་བོད་ཀྱི་ལོ་རྒྱུས་རྒྱུས་མེད་མཁན་དང་ཅིག་ལོ་རྒྱུས་ལ་དང་པོ་འཇུག་མཁན་དེ་ཚོ་ད་ཅིག་དང་པོ་སློབ་སྦྱོང་བྱེད་མཁན་དེ་ཚོ་ལ་ཨ་ནི་ཡང་ཅིག་གོ་ལོག་ཐེབས་ཡ་ཉེན་ཁ་ཞེ་པོ་ཡོད་རེད། དེ་འདི་སྒང་ལ་ད་འདི་རྒྱ་ནག་དམར་ཤོག་གཞུང་གི་ལངས་ཕྱོགས་དེ་མ་ཅིག་ངོ་སྤྲོད་བྱས། དེ་ནས་ད་ལེའུ་འདིའི་ནང་ལོགས་ནས་ག་འདྲ་ཅིག་འགྲེལ་བཤད་རྒྱག་གི་ཡིན་ན། འདིའི་ངོ་སྤྲོད་ལེའུ་འདིའི་གི་ད་བརྗོད་གཞི་བརྗོད་བྱ་དེ་ངོ་སྤྲོད་བྱེད་ཡོང་དུས་སྒང་ལ་ད་འདི་རེད། དང་པོ་དེ་རྩོམ་པ་པོ་ངོ་སྤྲོད་བྱེད་དུས་སྒང་ལ་ད་མིང་རྒྱལ་རབས་ཀྱི་ཨ་ནི་ད་ལྟ་གི་ད་ཅིག་དབང་གི་གོ་གནས་གནང་སོང་། ད་གཅིག་གི་དཔོན་གནས་གནང་སོང་། གཅིག་གི་ཆོ་ལོ་གནང་མི་གི་ཆོ་ལོ་གནང་ཟེར་ཡ། ད་ཆོ་ལོ་གནང་ཡ་འདི་མ་ཞིབ་འཇུག་བྱེད་དུས་སྒང་ལ་ཨ་ནི་ད་མིང་རྒྱལ་རབས་མིང་གོང་མ་གི་ཨ་ནི་རྒྱལ་ཁབ་གཞན་དག་སོ་སོ་ལ་ཨ་ནི་དེ་འདྲ་གི་ཆོ་ལོ་སྤྲད་འདུག་དེ་མ་ཞིབ་འཇུག་བྱེད་ཅིག་དེའི་ནང་ལོགས་ནས་ག་རེ་ཟེར་རེད། དེ་དང་པོ་བྱས། ད་གཉིས་པ་སྒང་ནས་མིང་རྒྱལ་ཁབ་ཀྱིས་ཨ་ནི་བོད་ཀྱི་ས་ཁུལ་གྱི་ད་ཆབ་སྲིད་སྒྲིག་འཛུགས་དེ་ཚོ་ལ་ཨ་ནི་ཆོ་ལོ་སྤྲད་ཡ་ཡིན། དཔོན་གནས་སྤྲད་ཡ་ཡིན་ཟེར་ཡ་དེ་ཚོ་ད་ཅིག་རྩེད་མོ་རྩེ་ཡ་ནང་བཞིན་ཡིན་པ། དེ་གི་དོན་ངོ་མ་དེ་ག་འདྲ་ཅིག་ཡིན་པ། དེ་ནས་དེ་དང་ཨ་ནི་མིང་རྒྱལ་ཅིག་ག་རེ་ཟེར་དགོས་རེད། དེ་ཅིག་རྩེད་མོ་རྩེ་ཡ་འདྲ་བོ་ཅིག་ཡིན་པ་ལས་ཨ་ནི་ཆབ་སྲིད་དང་དངོས་གནས་ཀྱི་བདག་དབང་ཟེར་ཡ་དེ་ཚོ་འབྲེལ་བ་མེད་ཡ། དེ་ཐེར་འདོན་བྱས་ནས་ཨ་ནི་མིང་རྒྱལ་ཁབ་ལ་ཨ་ནི་དོན་དམ་པའི་བོད་ལ་བོད་དབང་སྒྱུར་བྱེད་ཡ་གི་དབང་ཆ་མེད་ཡ་དང་བོད་ཀྱི་བདག་དབང་ཟེར་ཡ་དེ་མེད་ཡ་དེ་ངོ་སྤྲོད་ཅིག་བྱས། ད་དེའི་རྗེས་ནས་ད་མིང་ཅིག་གཞུང་འབྲེལ་གྱི་ཡིག་ཆ་ཡིག་ཚང་དེ་ཚོའི་ནང་ལོགས་ནས་ཨ་ནི་ཡང་མིང་ མིང་རྒྱལ་ཁབ་ལ་བོད་ཀྱི་ས་ཆ་ལ་དབང་ཆ་གཅིག་ཡང་མིང་རྒྱལ་ཁབ་ལ་ཨ་ནི་བོད་ཀྱི་དབང་ཆ་གཅིག་ཡང་མེད་ཡ་གི་དེའི་སྐོར་མ་ངོ་སྤྲོད་ཅིག་བྱས། དེ་ནས་མ་ད་ཐེར་འདོན་བྱེད་ཡ་དེ་དེ་རེད། དོན་ཚན་འདིའི་ནང་ལོགས་ནས་མིང་རྒྱལ་རབས་རྒྱལ་ཁབ་ཀྱི་མིང་རྒྱལ་ཁབ་ཀྱི་ད་སྐད་དེ་ད་ཚོ་དོ་ཆོ་ལོ་སྤྲད་ས་དང་ཡང་ན་ཡ་གཏན་འབེབས་བྱེད་ཀྱི་ཡོང་བ་རེད་ཟེར་ཡ་དེ་ཚོ་ལ་ད་རྒྱུ་ནོར་ལོངས་སྤྱོད་ད་དཔེ་དེ་ཧང་སང་ཡ་མང་པོ་སྤྲད་ཀྱི་ཡོད་ཡ། རྒྱུ་ནོར་ལོངས་སྤྱོད་རྒྱུ་ནོར་མང་པོ་ཅིག་ངན་པ་མང་པོ་ཅིག་སྤྲད་དེ་གི་ད་མྱི་མང་པོ་ཅིག་ད་མིང་རྒྱལ་ཁབ་ར་དཔེ་དེ་ད་ཅིག་ཆོ་ལོ་ལེན་གི་ཡོང་གི་ཡོད་ཡ་དང་ཨ་ནི་གཏན་འབེབས་བྱེད་གི་ཡོང་གི་ཡོད་ཟེར་ཡ་ད་དེ་ཚོ་མ་ངོ་སྤྲོད་ཅིག་བྱས། ད་ཕ་གཏན་འབེབས་བྱེད་མཁན་གྱི་སྐབས་སུ་ཐོན་ན་ཡ་གཏན་འབེབས་ཆི་ཟིག་ཆི་ཟིག་བྱེད་ཡོད་གི། བོད་ཀྱི་མི་ཡོང་མཁན་དེ་ཚོ་ཆི་ཟིག་བྱེད་ཡོད་གི། དེ་ནས་མིང་རྒྱལ་ཁབ་ཀྱི་མ་གསོལ་རས་ད་ཁོ་རེ་གསོལ་རས་ཟེར་གོ་རེད། དེ་ག་རེ་ཆི་ཟིག་སྤྲད་ཡོད་གི། ད་དེ་ཞིབ་བསྡུར་གྱིས་དེ་ཞིབ་ཚགས་པོ་ཞིག་སོང་ཡོད་རེད། དེ་གཅིག་བྱས། དེ་ནས་ད་མིང་རྒྱལ་ཁབ་ཀྱི་བོད་ཀྱི་མི་ལ་ཆོ་ལོ་གནང་ཡ་དང་ཅིག་དཔོན་གནས་སྤྲད་ཡ་ཡིན་ཟེར་གོ། དེ་གི་ད་ཆོ་ལོ་ཟེར་ན་དཔོན་གནས་རེད། དཔོན་གནས་སྤྲད་ཡ་གི་དེ་གི་ད་རྫུན་མའི་རང་བཞིན་དེ་ཨ་ནི་ཐེར་འདོན་བྱས་ནས་ཐེར་འདོན་བྱས་ཡ་དེ་གཅིག་བྱས། དེ་ནས་ད་དོན་ཚན་མཐའ་མ་འདི་ནི་ད་མིང་རྒྱལ་རབས་ཀྱི་མཇུག་དེ་ལ་ཨ་ནི་ད་ཏཱ་ལའི་བླ་མ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཆོ་ལོ་གནང་བ་ཡིན་ཟེར་ཡ་དང་ཡང་ན་ཅིག་མཚན་གནས་གནང་བ་ཡིན་ཟེར་ཡ་དེའི་གི་རྫུན་མའི་རང་བཞིན་དེ་ཐེར་འདོན་བྱས་ཡ། དོན་གྱིས་ད་ལེའུ་འདི་ལ་དོན་ཚན་འདི་འདྲ་མང་པོ་ཅིག་ཡིན་འདུག་ད་ཡིན་ན་དེ་རིང་ཕལ་ཆེར་འདིའི་ནང་ལོགས་ནས་ད་དུས་ཚོད་དབང་གིས་དེ་འདྲ་ཆ་ཚང་ད་འགྲོ་ཐུབ་ས་དཔེ་ཁག་པོ་རེད་ཤག་ད་ཆི་མོ་ཅིག་མ་འགྲེལ་བཤད་བྱེད་ཐུབ་ན་དེ་འགྲེལ་བཤད་བྱེད་ཆོག་ཅེས་བཤད་ཡིན། ད་དེ་ནང་གི་དང་པོ་དེ་དེ་རེད། ད་དང་པོ་བོད་ཀྱི་སྐོར་ལ་བོད་ཀྱི་ཆོས་ལུགས་དང་བོད་ཀྱི་ཆོས་ལུགས་ཀྱི་ད་དབུ་ཁྲིད་དེ་ཚོ་དང་ཡང་ན་ཆབ་སྲིད་དབུ་ཁྲིད་དེ་ཚོ་ལ་ཆོ་ལོ་སྤྲད་རྒྱུ་དེའི་སྐོར་མ་བཤད་གོང་ལ་དང་པོ་གླེང་ཡ་དེ་ཨ་ནི་ད་རྒྱ་གི་ཡིག་ཚང་ནང་ལོགས་ལ་ཨ་ནི་ད་ཆོ་ལོ་ཟེར་ཡ་དེ་སྤྲད་ཡ་དེ་ཨ་ནི་སོ་སོ་ལ་སྤྲད་འདུག་རྒྱལ་ཁབ་གཞན་དག་སོ་སོ་ལ་སྤྲད་ཡོད་ཡ་དེ་དཔེ་མཚོན་དྲངས་ཡ་དེ་རེད། དེ་ལྟ་བུ་མཚོན་ན་ད་ཡིག་ཚང་དེ་ཚོ་གི་ཡིག་ཆ་དེ་ཚོ་ཡོང་ཡ་གི་ཁུངས་ཡང་ད་མིང་རྒྱལ་རབས་ཀྱི་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་མིང་ཧྲི་དང་དེ་ནས་ད་མིང་ཆེན་པོ་གཅིག་གྱུར་ལོ་རྒྱུས་ཟེར་ཡ་ཅིག་རེད། ད་མིང་ཧྲི་ཐུང་ཀྲི་ཟེར་ཡ་ཅིག་དེ་དང་ད་ཅིག་མིང་ཆེན་པོའི་ཁྲིམས་སྲོལ་ལམ་ལུགས་ཀྱི་ཕྱོགས་བསྡུས་ཟེར་ཡ་དེ་འདྲ་ཅིག་ཡོད། ད་འདི་ཚོ་ཚང་མ་ཡིག་ཆ་ཚང་མ་གཞུང་གི་ཁྲིད་རྒྱུ་རེད། ཨ་ནི་གཞུང་འབྲེལ་གྱི་ཡིག་ཆ་དེ་འདྲ་རེད། དེ་འདི་སྒང་ལ་ད་དེ་ཚོའི་ནང་ལོགས་ནས་ཨ་ནི་ད་མ་ལུང་འདྲེན་བྱས་ནས་ཨ་ནི་ད་ཡོང་དུས་སྒང་ལ་ད་དཔེར་ན་དེའི་ནང་ལོགས་ནས་ད་ཅིག་ཕྱི་རྒྱལ་ཁབ་མང་པོ་ཅིག་ལ་ད་དཔེ་བཞག་ན་ཁྲའོ་ཞན། ཀོ་རི་ཡ་དང་ཨ་ནན། ཡུ་ནན། ཝི་ཐ་ནན་རེད་བ། དེ་ནས་ལིའུ་ཆིའུ་ལ་སོགས་པ་ད་འདི་ཚོའི་རྒྱལ་ཁབ་དེ་ཚོ་ལ་ཡང་ད་ཆོ་ལོ་ཡིན་ཟེར་ག་འདྲ་ག་འདྲ་བྲིས་ཡོད་ན་དེའི་སྐོར་མ་ངོ་སྤྲོད་ཅིག་བྱས། ད་དེ་མ་ངོ་སྤྲོད་བྱེད་ཡ་དེ་རེད། དེ་ནང་ལོགས་ནས་ད་ཉི་ཧོང་དང་ཨ་ནི་ད་ཝི་ཐ་ནན་དང་དེ་ནས་སན་ཧྥི་ཆི་ཟེར་ཡ་ཅིག་ཡོད་རེད། ད་འདི་རྒྱལ་ཁབ་འདི་ཚོ་ལ་ཨ་ནི་མ་ཆོ་ལོ་གནང་རྒྱུ་དེ་སྐོར་དེ་མ་རེད། ད་དང་པོ་ལུང་འདྲེན་དང་པོ་དེ་ཉི་ཧོང་ལ་ཨ་ནི་ཆོ་ལོ་གནང་རྒྱུ་གི་ད་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་མིང་ཧྲི་ནང་ན་བྲིས་ཡོད་རྒྱུ་དེ་རེད། དེ་ནང་ལོགས་མ་ལུང་འདྲེན་བྱེད་དུས་སྒང་ལ་ད་འདི་འདྲ་ཅིག་ཉི་ཧོང་ལ་ཅིག་ད་མིང་གི་གོང་མ་ཡུན་ལིག་གི་ཁྲི་ལོ་6པ་ཟླ་བ་12ནང་ལོགས་ལ་ཨ་ནི་རྒྱལ་ཁབ་དེ་གི་ད་རྒྱལ་སྲིད་ཀྱི་ཨ་ནི་ཕོ་ཉ་མངགས་ནས་ད་མིང་རྒྱལ་ཁབ་ལ་ཨ་ནི་ད་ཉི་ཧོང་གི་གོང་མ་སྐུ་གཤེགས་སོང་ཟེར་དེ་གནས་ཚུལ་དེ་ཡ་རེད། དེ་ནས་མིང་སྲིད་གཞུང་གི་ཨ་ནི་མི་མངགས་ནས་ཨ་ནི་ད་འདས་མཆོད་ར་སོང་ཡ་དང་དེའི་ཉིན་དུ་ཨ་ནི་ད་ག་རེ་ཟེར་དགོས་ནི་གྲོངས་མཁན་གྱི་རྒྱལ་པོ་དེ་ལ་ཨ་ནི་མཚན་གནས་དང་ཨ་ནི་དེ་ད་ཚོད་གུས་འདུད་ཞུ་གི་སོང་བ་རེད། དེ་ནས་ད་ཡང་གཞན་དག་དཔོན་རིགས་མངགས་ནས་ཨ་ནི་ད་རྒྱལ་སྲིད་ཉི་ཧོང་གི་རྒྱལ་སྲིད་ལ་ཨ་ནི་ཆོ་ལོ་སྤྲད་ཡ་རེད། ཉི་ཧོང་གོང་མའི་ཆོ་ལོ་སྤྲད་ཡ་རེད། ཡང་ན་ཉི་ཧོང་གི་རྒྱལ་པོ་གི་ཆོ་ལོ་སྤྲད་ཡ་རེད། ད་འདི་ཉི་ཧོང་ལ་ཆོ་ལོ་སྤྲད་རྒྱུ་དཔེ་མཚོན་གཅིག་བྱས། དེ་ནས་གཉིས་པ་དེ་ཡང་དེ་ནང་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེ་མིང་ཧྲི་ནང་ནས་ཡོང་རྒྱུ་རེད། ད་ཀྲན་ཁྲིན་ཟེར་ཡ་དེ་སྐབས་དེར་ཀྲན་ཁྲིན་ཟེར་གོ། ཀྲན་ཁྲིན་ཟེར་ཡ་དེ་དེ་རེད། ཝི་ཐ་ནན་རྒྱལ་ཁབ་རེད། དེ་འདྲའི་སྒང་ལ་ད་དེ་ལ་ཡང་ཆོ་ལོ་གནང་རྒྱུ་དེ་ད་ གོང་མ་ཧོང་ཧྥུ་ཁྲི་ལོ་གཉིས་པ་གི་ཟེར། ད་ཀྲན་ཁྲིན་རྒྱལ་ཁབ་གི་ཨ་ནི་རྒྱལ་པོ་གི་ཕོ་ཉ་མངགས་ནས་ཡོང་ནས་ཨ་ནི། ཕོ་ཉ་མངགས་ནས་ཡོང་ནས་ཨ་ནི་དེ་ལ་ཨ་ནི་ཡི་གེ་དང་བཀའ་ཡིག་དང་འཕྲད་ནས་ཨ་ནི་ད་གན་གི་ཀྲན་ཁྲིན་གི་ག་ན་རྒྱལ་པོ་ཆོ་ལོ་གནང་བ་རེད། ད་རྒྱལ་པོ་བསྐོས་ཡ་རེད། དེ་ནས་ད་ཀྲིན་ཐུང་ཁྲི་ལོ་དྲུག་པ་གི་སྐབས་སུ་དེ་རྒྱལ་པོ་ཤི་སོང་བ་རེད། རྒྱལ་པོ་ཤི་ནས་ཨ་ནི་རྒྱལ་པོ་གྲོངས་སོང་བས་དེ་ཁོ་རང་གི་ཚ་བོ་མངགས་ནས་ཨ་ནི་ད་གཏན་འབེབས་བྱེད་གི་ཡོང་བ་རེད། དེ་དང་མཉམ་དུ་གཏན་འབེབས་བྱེད་ཡ་དང་མཉམ་དུ་མིང་སྲིད་གཞུང་ལ་ཨ་ནི་ཁོས་ད་རྒྱལ་ས་བཟུང་ཆོག་ཡ་གི་ཨ་ནི་དེ་ད་ཞུ་བ་ཕུལ་བ་རེད། ངའི་རྒྱལ་པོ་གྲོངས་ཚར་རེད་ན་ང་ཚ་བོ་རེད། ཚ་བོ་གི་ཨ་ནི་ད་རྒྱལ་པོ་གོ་ས་དེ་བཟུང་ཆོག་ཡ་ཨ་ནི་ཞུ་བྱས་ནི་རེད། ཞུ་བ་ཕུལ་བ་རེད། དེ་ལ་ཨ་ནི་ད་མིང་སྲིད་གཞུང་གི་ཨ་ནི་བློན་ཆེན་མངགས་ནས་བློན་ཆེན་ཅིག་ཆེད་དུ་མངགས་ནས་ཨ་ནི་དེ་ལ་ད་རྒྱལ་པོ་གི་གོ་གནས་ཆོ་ལོ་སྤྲད་ཡ་རེད། ད་ཝང་གི་ཆོ་ལོ་ད་རྒྱལ་ཁབ་དེ་གི་རྒྱལ་པོ་གི་ཆོ་ལོ་སྤྲད་ཡ་རེད་ཟེར་ཏེ། ད་དེ་ནས་ཡང་ཀྲིན་ཐུང་ཁྲི་ལོ་12་སྐབས་སུ་ཡང་རྒྱལ་པོ་ཤི་སོང་བས། རྒྱལ་པོ་ཤི་སོང་ནོ་དེ་གི་ཚ་བོ་གི་ཚ་བོ་གི་ཡང་ཕོ་ཉ་མངགས་ཡོང་ནི་རེད། ཕོ་ཉ་མངགས་ཡོང་ནས་ད་ངོ་མ་རྒྱལ་པོ་གི་ཨ་ནི་ཅིག་ག་རེ་ཟེར་རེད། ཁ་ཆེམས་ནང་ལོགས་ལ་ཨ་ནི་ང་ལ་རྒྱལ་པོའི་གོ་གནས་ཟིན་ཟེར་དེ་འདྲ་བྲིས་ཡོད་རེད། ཡིན་ན་ང་སྒེར་གི་དཔེ་དེ་ད་ཐག་གི་གཅོད་མ་ཐུབ་ནས་ཨ་ནི་ད་འོག་གི་མིང་གོང་མ་གི་བཀའ་ཡིག་ཅིག་གནང་རོགས་གནང་ཟེར། ད་ཆོ་ལོ་གནང་རོགས་གནང་ཟེར། དེ་ནས་ད་མིང་རྒྱལ་ཁབ་གི་ཨ་ནི་ཡང་ཆེད་དུ་བློན་ཆེན་མངགས་ནས་ཨ་ནི་ཁོ་རང་ལ་ཨ་ནི་ད་དེ་བྱས་རེད། ཨ་ནི་ཀྲན་ཁྲིན་རྒྱལ་ཁབ་ཀྱི་རྒྱལ་པོ་བསྐོས་ཡ་རེད། ཆོ་ལོ་རྒྱལ་པོ་ཆོ་ལོ་གནང་རེད་ཟེར། ད་གོ་གནས་སྤྲད་ཡ་རེད་ཟེར་ཏེ། དེ་ནས་ད་ཅིན་ཐའེ་ཁྲི་ལོ་གསུམ་པ་གི་སྐབས་སུ་ཡང་ད་ལྟ་ཀྲན་ཁྲིན་ནས་ཕོ་ཉ་ཡོང་ནས་ཨ་ནི་གཏན་འབེབས་བྱེད་གི་ཡོང་བ་རེད། དེ་དང་མཉམ་དུ་ཡང་རྒྱལ་པོ་གྲོངས་སོང་ཡ་གི་ཨ་ནི་གནས་ཚུལ་དེ་ཡ་ཕུལ་བ་རེད། དེ་ནས་ཡང་མིང་གི་ད་ལྟ་གི་བློན་ཆེན་མངགས་ནས་ནི་ད་ལྟ་རྒྱལ་པོ་གྲོངས་ཚར་རྒྱུ་དེ་གི་ནུ་བོ་དེ་ལ་ནི་སྤུན་ཆུང་བ་དེ་ལ་ནི་ཡང་ཀྲན་ཁྲིན་རྒྱལ་ཁབ་ཀྱི་རྒྱལ་པོ་གི་ཆོ་ལོ་སྤྲད་ཡ་རེད། ད་ཁོ་ར་རྒྱལ་པོ་གོ་གནས་སྤྲད་ཡ་རེད། ད་དེ་འདྲ་ཅིག་འདི་ལྟ་བུ་ཐོན་ན་ཝེ་ཐེ་ནམ་རྒྱལ་ཁབ་ཀྱི་ད་དབུས་དེ་གཅིག་ཆགས་པ་རེད། ཁ་སང་དེ་རིང་གི་ཝེ་ཐེ་ནམ་ཆ་ཚང་ད་ཡིན་ས་མ་རེད། ལོ་རྒྱུས་སྒང་གི་ཀྲན་ཁྲིན་ཟེར་དེ་སྒང་ལ་ཝེ་ཐེ་ནམ་གི་དཀྱིལ་འདྲ་བོ་དེ་འདྲ་གི་ས་ཁུལ་ཟེར་ཆོག་གོ་ས་རེད། ད་འདི་ནང་འགྲེལ་བཤད་རྒྱག་ལ་ཀྲན་ཁྲིན་གི་འདི་ནང་ནས་ད་ཀྲན་ཁྲིན་རྒྱལ་ཁབ་ལ་དེ་འདྲ་ད་དཔེ་ཆོ་ལོ་གནང་རྒྱུ་དེ་མང་པོ་ཡོད་ཡ། ད་དེ་ཚོ་ཚང་མ་ལུང་འདྲེན་མ་བྱས་ཅི། ད་དེ་ནས་ལུང་འདྲེན་བཞི་པ་དེ་ནང་། བཞི་པ་དེ་ནང་ཡོད་ན། ད་དེ་རེད། སན་ཧྥི་ཆི་ཟེར་ཡ་ཅིག་ཡོད་རེད། ད་སན་ཧྥི་ཆི་ཟེར་ཡ་གི་རྒྱལ་ཁབ་འདི་དེ་རེད། ད་ཨིན་རྡུ་ནི་ཤི་ཡ་དང་མ་ལེ་ཤི་ཡ་གི་དེའི་བར་རོ་གི་ད་ངོ་མ་ལོ་རྒྱུས་ཐོག་གི་རྒྱལ་ཁབ་ཅིག་རེད། དེ་ཡང་ཆོ་ལོ་གནང་གི། ཧོང་ཝུ། གོང་མ་ཧོང་ཝུ་ཁྲི་ལོ་དགུ་པ་སྐབས་སུ་ཨ་ནི་རྒྱལ་པོ་ཤི་སོང་རེད། རྒྱལ་པོ་ཤི་སོང་བས་ད་མི་གཅིག་མངགས་ཡོང་ནས་ཨ་ནི་ད་མིང་རྒྱལ་ཁབ་ལ་གི་ཕོ་ཉ་མངགས་རེད་སོང་དོན་ནི་ཨ་ནི་ད་རྗེས་མ་ནས་ཨ་ནི་ཁོ་རང་ཚོ་གི་ད་ཕོ་ཉ་མངགས་ཡོང་བའི་རྗེས་མ་ནས་དཔེ་དེ་སོ་སོ་གི་ཨ་ནི་ཅིག་ག་རེ་ཟེར། རྒྱལ་པོ་ཁྲི་ཐོག་བཀོད་ཡ་དེ་འདྲ་ཅིག་མ་ཕོད་དེ་ཨ་ནི་མིང་རྒྱལ་ཁབ་ལ་ཨ་ནི་ཡ་ཞུ་ཡ་ཡིན་ཟེར། མིང་རྒྱལ་ཁབ་བཀའ་གནང་རོགས་གནང་ཟེར་དེ་འདྲ་བཤད་རེད། དེ་འདྲའི་སྒང་ལ་ད། དེ་ནས་ད་མིང་གོང་མ་གི་དཔེ་ཁོ་རང་ཚོ་དཔེ་ཡག་པོ་འདུག་ཟེར། ཨ་ནི་པ་ད་གསོལ་རས་འདྲ་བོ་སྤྲད་བརྩི་བཀུར་འདྲ་བོ་བྱས། དེ་ནས་མིང་གི་སོང་ནས་ད་སན་ཧྥུ་ཆི་ཟེར་ཡ་གི་ད་རྒྱལ་ཁབ་དེ་གི་རྒྱལ་པོ་ཨ་ནི་ཡང་ཆོ་ལོ་གནང་བ་རེད། ད་རྒྱལ་པོ་བསྡད་ཆོག་ཡ་གི་ཆོག་མཆན་སྤྲད་ཡ་རེད་འདྲ་བོ་རེད། དེ་གཅིག་རེད། ད་ལུང་འདྲེན་ལྔ་པ་དེ་ཡོང་ས་དེ། ཁུངས་དེ་ད་ལྟ་གི་མིང་གི་ལོ་རྒྱུས། མིང་གི་ལོ་རྒྱུས་དེབ་ཐེར་ནང་མ་རེད། མིང་ཆེན་པོའི་གཅིག་གྱུར་ལོ་རྒྱུས་ཆེན་མོ་ཟེར་ཡ་ཅིག་ཡོད་རེད། དེ་དང་། ད་དེ་ནང་ནས་མལ་ལ་ཇ་ཟེར་རྒྱལ་ཁབ་ཅིག་ཡོད་རེད། དེ་ལ་ཡང་ད་ཅིག་མིང་གོང་མ་གི་ཡུང་ལིག་ཁྲི་ལོ་གསུམ་པ་གི་1405གི་ལོ། ཨ་ནི་གོང་མ་གི་མིང་ང་ཤི་ཆེ་གེ་མོ་ཟེར་ཡ་ཁོ་རང་གི་ཨ་ནི་ཕོ་ཉ་ནང་ཡོང་བ་རེད། ཨ་ནི་ཡོང་ནས་ད་དཔེ་དེ་མིང་གོང་མ་གི་གཙོས་ནས་ཨ་ནི་ཅིག་བཀའ་ཡིག་ལེན་ཡ་དང་བཀའ་ཡིག་གནང་བ་རེད། དེ་ནས་བཀའ་ཡིག་གནང་ནས་ད་མལ་ལ་ཇ་རྒྱལ་ཁབ་གི་ཨ་ནི་རྒྱལ་པོ་བསྐོས་ཡ་རེད། དེ་ནས་ཡང་ཐེན་ཧྲུན་ཁྲི་ལོ། ཐེན་ཧྲུན་གོང་མ་ཁྲི་ལོ་1459གི་སྐབས་སུ། ད་གོང་རྒྱལ་ཁབ་འདི་གི་ད་ལྟ་གི་མལ་ལ་ཇ་ཟེར་རྒྱལ་ཁབ་འདི་གི་རྒྱལ་པོ་ལ་ཨ་ནི་བུ་གཅིག་བུ་ཡོད་མ་རེད་ཟེར། དེ་ནས་ཀྱང་གི། མ་རེད། ད་གོང་མ་རྒྱལ་པོ་གྲོངས་པ་རེད་ཟེར། དེ་ནས་ཁོ་རང་གི་བུ་མངགས་ནས། བུ་གི་ཨ་ནི་ད་ལྟ་སུའུ་ཏན་ཟེར། དེ་གི་ད་མི་མངགས་ནས་ཨ་ནི་ཁོ་རང་གོང་མ་བསྐོ་བསྡད་ཆོག་ཡ་གི་ཨ་ནི་ཆོག་མཆན་སྤྲད་ནས། ཨ་ནི་མིང་གི་ད་ཡང་ཁོ་རང་ལ་ཨ་ནི་ཆོ་ལོ་སྤྲད་ཡ་རེད་ཟེར་ཡ་དེ་འདྲ་རེད། ད་མལ་ལ་ཇ་རྒྱལ་ཁབ་ཟེར་གོ་ནོ་འདི་མ་ལེ་ཤི་ཡ་དང་། མ་ལེ་ཤི་ཡ་གི་ད་ལྟ་མ་ལེ་ཤི་ཡ་གི་ད་མ་ལུག་ཇ་དེ་ཆུས་ཟེར་གོ་ནོ་ཡ་མཚོ་འགག་གལ་ཆེན་པོ་ཅིག་ཡོད། མ་ལུག་ཇ་ཧེ་ཤ་ཟེར་ཡ་དེའི་ཕྱོགས་གི་ཨ་ནི་ས་ཁུལ་དེའི་སྐད་དུ་ད་ཅིག་རྒྱལ་ཁབ་ཅིག་ཡིན་ནོ་དེ་རེད། དེ་འདི་སྒང་ལ་ད། འདི་ཚོ་ད་རྒྱལ་ཁབ་གཞན་དག་ཨ་ནི་ཆོ་ལོ་སྤྲད་ཡག་གི་དེ་དཔེ་མཚོན་རེད། ད་རྗེས་ནས་ད་ལྟ་ད་ཡོང་གི་རེད། ད་རྗེས་མ་གི་ནང་ནས་ཡོང་གི་རེད། ཨ་ནི་དེ་ནས་ད་འདི་ཚོ་ཕྱི་རྒྱལ་ཁབ་ལ་ཨ་ནི་ད་ཆོ་ལོ་གནང་རྒྱུ་དེ་གཅིག་བྱས། དེ་ལྟར་ཆོ་ལོ་འདི་འདྲ་སྤྲད་ཡོད་ཡ། ཨ་ནི་དེ་དཔེ་མཚོན་གཅིག་དྲངས། དེ་ནས་ད། འོ་ཡ། ད་གོང་ནས་བཤད་ཡ་གི་དཔེ་མཚོན་དྲངས་ཡ་གི་ད་རྒྱལ་ཁབ་འདི་ཚོ་ལ་ཨ་ནི་ཆོ་ལོ་སྤྲད་ཡ་རེད་ཟེར། ད་ཆོ་ལོ་སྤྲད་ཡ་གི་དེ་འདྲ་མིང་གི་ལོ་རྒྱུས་ནང་བྲིས་ཡོད་རེད་ཟེར། ཡིག་ཚང་ནང་བྲིས་ཡོད་རེད་ཟེར། ད་དེ་ལ་ཡིག་ཚང་ནང་ན་བྲིས་ཡོད་ཡ་དེ་ཚོ་ལ་ཨ་ནི་རྒྱ་ནག་དམར་ཤོག་གི་དེ་རིང་གི་འགྲེལ་བཤད་རྒྱག་སྟངས་དང་། རྒྱ་ནག་དམར་ཤོག་གི་ལོ་རྒྱུས་གི་ལྟ་བ་ལྟར་ན། ད་ག་འདྲ་ཅིག་ཆགས་འགྲོ་གི་རེད་ཟེར་ནས། ཨ་ནི་རྩོམ་པ་པོ་གི་ད་འདི་ན་དོན་ཚན་གསུམ་འདྲ་བོ་ཅིག་ཡིན་འདུག་ད་དཔེར་ན་ལུང་འདྲེན་གཉིས་པ། ཉི་ཧོང་གི་རྒྱལ་པོ་ཨ་ནི་གཤེགས་རེད་ཟེར། ད་ཁོ་ཚོ་གོང་མ་ཟེར་གོ་ར། ཉི་ཧོང་གོང་མ་གཤེགས་རེད་ཟེར། གཤེགས་ནས་ད་ཉི་ཧོང་གི་ད་ཡ་ཕོ་ཉ་མངགས་ནས་ཡོང་ནས་ད་ཅིག་གོང་མ་ར་གཤེགས་སོང་ཡ་དེ་ཡ་མིང་སྲིད་གཞུང་ལ་བཤད་ཡ་རེད་ཟེར། དེ་ནས་མིང་རྒྱལ་ཁབ་ཀྱི་ཨ་ནི་མི་མངགས་ནས་ད་ཁོ་རང་གི་བུ་དེ་ཉི་ཧོང་གི་རྒྱལ་པོ་ལ་བསྐོས་བཞག་པ་རེད་ཟེར། ད་ཁོ་ཚོ་དེ་བཤད་གོ་རེད། ད་ཉི་ཧོང་རྒྱལ་པོའི་གོ་གནས་སྤྲད་ཡ་རེད་ཟེར། ད་དེ་བཤད་གོ། དེ་འདི་སྒང་ལ། དེ་མ་ཚད་ཨ་ནི་ཕྱག་འཚལ་རྒྱུ་གི་ཨ་ནི་ཉི་ཧོང་གི་གོང་མ་དེ་ལ་ཡང་ཨ་ནི་ཁོ་རང་ཚོ་ད་ཆོས་ལུགས་ཡང་དེ་ནང་ན་ཆོས་ལུགས་མ་འདྲ་ཅིག་ཤི་སོང་ན་གྲོངས་ཚར་ནས་སྤྲད་རྒྱུ་གི་ཡང་གོ་གནས་དེ་འདྲ་ད་མཚན་གནས་འདྲ་བོ་ཅིག་བསྟོད་པ་གི་ཚུལ་དུ་མཚན་གནས་ཅིག་སྤྲད་རྒྱུ་རེད། དེ་ཡང་སྤྲད་ཡ་རེད། དེ་འདི་སྒང་ལ་ད་ཉི་ཧོང་གི་གོང་མ་ལ་ཨ་ནི་ད་ལྟ་གི་ད་ཆོ་ལོ་སྤྲད་རྒྱུ་དེ་དེ་འདྲ་ཆགས་ཀྱི་ཡོད་རེད། དེ་གཅིག་ད་གཉིས་པ་ལུང་འདྲེན་གསུམ་པ་ལྟ་བུ་མཚོན་ན་ཨ་ནི་གསུམ་པ་གི་ད་ཀྲན་ཁྲིན་ཟེར་ཡ་རྒྱལ་ཁབ་དེ། འདི་གི་ཆི་ཁོ་རང་ཚོ་ཆི་ཟེར་གོ་དང་། ངའི་དཔེ་དེ་གོང་མའི་རྒྱལ་པོའི་གོ་ས་དེ་འཛིན་ཐུབ་ཀྱི་མི་འདུག་རང་སྒེར་གྱི་ངོས་ནས་དེ་ནི་སྒེར་གྱི་ཐག་གཅོད་ཐུབ་ཀྱི་མི་འདུག་དེ་ནི་ཁྱོད་ཀྱི་མིང་རྒྱལ་ཁབ་ཀྱི་བཀའ་ཡིག་ཅིག་གནང་ནས་ང་རྒྱལ་པོ་བསྡད་ཆོག་ཡ་བཀའ་ཡིག་ཅིག་གནང་རོགས་གནང་ཟེར་དེ་འདྲ་བྱས་ཡོང་ནི་རེད། ད་དེ་གོང་ནས་ལུང་འདྲེན་ནས་བཤད་སོང་བ་དེ་དང་། དེ་ནས་ད་ལུང་འདྲེན་ལྔ་པ་ནང་བཞི་པ་དང་ལྔ་པ་དེ་ཚོ་ནང་ལོགས་གཅིག་པ་རེད། ད་ལྟ་གི་སན་ཧྥུ་ཆི་ཟེར་ཡ་དང་ཨ་ནི་མ་ལ་ཇ་རྒྱལ་ཁབ་ཡང་དེ་འདྲ་གི་གནས་ཚུལ་བཤད་ཡོད་རེད། ད་རྒྱ་ནག་དམར་ཤོག་གཞུང་གི་ཡིག་ཆ་གི་ངོས་འཛིན་བྱེད་སྟངས་ཤིག་ད་དེ་ལ་ཡིད་ཆེས་བྱས་རེད། གསུམ་པ་ད། ད་གོང་གི་ཀྲན་ཁྲིན་ཟེར་ཡ་རྒྱལ་ཁབ་དེ་དང་སན་ཧྥུ་ཆི་ཟེར་ཡ་དང་། དེའི་རྗེས་ནས་ད་རྗེས་ཀྱི་ཡིག་ཆ་ནང་ནས་ ཧྥ་རན་སི་ཚོ་ལ་ད་ཅིག་ཆོས་ལུགས་ནང་བཏང་ནས་འདྲ་འདྲ་བྱེད་དགོས་རེད། ད་དེ་ཚོ་ལྟ་བུ་བྱས་ན་ད་རྒྱ་ནག་དམར་ཤོག་གཞུང་གི་ངོས་འཛིན་སྟངས་ཡིན་ན་རྒྱལ་ཁབ་འདི་ཚོ་ཚང་མ་ཨ་ནི་ད་མིང་རྒྱལ་ཁབ་ཀྱི་ཆ་ཤས་ཅིག་ཆགས་དགོས་པ་རེད། ད་ཡིན་ན། ཉི་ཧོང་འདི་མིང་རྒྱལ་ཁབ་ཆ་ཤས་མ་རེད། དེ་རྒྱ་ནག་དམར་ཤོག་ཁོ་རང་ཚོའི་ངོས་འཛིན་བྱེད་སྟངས་ཡིན་ན་ད་ཉི་ཧོང་ལ་མིང་རྒྱལ་ཁབ་ཀྱི་ཆ་ཤས་ཅིག་ཆགས་བསྡད་པ་རེད་བ། ཆོས་ལུགས་གནང་ཡོད་རེད། གོང་མ་ལ་ཆོས་ལུགས་གནང་ཡོད་རེད། དེ་འདྲ་བྱུང་གི་དེ་ན་ད་ཉི་ཧོང་། རྒྱ་ནག་ལྟ་བུ་མཚོན་ན་ཨ་ནི་ཉི་ཧོང་ལ་གཅིག་གྱུར་བྱས་ནས་ཨ་ནི་ད་གཅིག་གྱུར་བྱས་ནས་ཨ་ནི་མེས་རྒྱལ་གཅིག་གྱུར་བྱས་ནས་ཨ་ནི་ད་ཅིག་གནའ་སྔ་མོ་ནས་ཡིན་པའི་མངའ་ཁོངས་དེ་ཚོ་ཨ་ནི་གཅིག་གྱུར་གྱིས་ཆགས་ཀྱི་འདུག་བ་ཟེར། ད་དེ་འདི་ཟིན་ཆ་འདི་རྒྱ་ནག་དམར་ཤོག་གི་ལོ་རྒྱུས་ལྟ། ལོ་རྒྱུས་འགྲེལ་བཤད་རྒྱག་སྟངས་དེ་རེད། ད་དེ་ལ་རྩོམ་པ་པོ་མ་ཡུལ་ཤུལ་གྱིས་ནས་ཁོ་རང་གིས་ཅིག་བཤད་དགོས་རེད་ན། ད་མིང་གི་ག་རེ་མིང་ཧྲི་ནང་ན་ནི་ད་བྲིས་པ་རེད་ཟེར། ད་འདིའི་ནང་ལོགས་ན་ཕྱི་རྒྱལ་དང་ཨ་ནི་ག་རེ་ནུབ་ཡུལ་ཟེར་ཡ་ད་དངོས་གནས་ངོ་མ་དོན་ཚན་མང་པོ་ནས་ངས་ངོ་སྤྲོད་བྱས་ཚེ་ཁོ་རང་ཚོ་གི་ད་རྒྱལ་ཁབ་སོ་སོ་བྲིས་སྟངས། རྒྱལ་ཁབ་མིང་རྒྱལ་ཁབ་ཀྱི་མངའ་ཁོངས་བྲིས་སྟངས་དང་ཨ་ནི་ཕྱི་རྒྱལ་ཁབ་བྲིས་སྟངས་དེ་ཚོ་ཚང་མ་ཡེ་ཡེ་བཞག་པ་རེད། དེ་ད་གསལ་བོ་ཆགས་པ་རེད། དེ་འདྲ་ཅན་གྱི་ད་ཉི་ཧོང་དང་ད་ཀྲན་ཁྲིན་ཟེར་ཡ་དང་སན་ཧྥུ་ཆི་ཟེར་ཡ་དང་ཧྥ་རན་སི་ལ་འདི་ཚོ་ད་མིང་རྒྱལ་ཁབ་ལ་བདག་དབང་མེད་ཡ་དེ་ད་གསལ་བོ་རེད། དེ་ཅིག་རྩོད་པ་བྱེད་དགོས་ཡ་དང་ད་ཅིག་རྒྱུན་ལྡན་གྱི་ཤེས་བྱ་ཅིག་ཡོད་ན། རྒྱལ་ཁབ་དེ་ཚོ་མིང་རྒྱལ་ཁབ་ཀྱི་ཆ་ཤས་མ་ཡིན་པ་ད་གསལ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་རེད། དེ་འདི་སྒང་ལ་ད་ཁོ་རང་ཚོ་གི་རྒྱལ་པོ་དང་ཡང་ན་ཁོ་རང་ཚོ་གི་དབུ་ཁྲིད་དེ་མིང་སྲིད་གཞུང་གི་ངོས་ལེན་བྱེད་དགོས་ཡ། བྱེད་མི་དགོས་ཡ་དེ་ད་གསལ་བོ་འདྲ་བོ་རེད། དེ་འདི་བྱུང་གི་ད་ག་རེ་ཟེར་དགོས་རེད། དེ་ད་རྒྱུན་ལྡན་གྱི་ཤེས་བྱ་ཅིག་ཡོད་ན་དེ་གསལ་བོ་ཆགས་ཀྱི་རེད། དེ་འདི་བྱུང་གི་ད་དེ་དེའི་གི་འགྲོ་སྟངས་དང་དེ་དེ་མར་འོང་ན། ད་རྒྱ་ནག་གཞུང་གིས་ཡང་དེ་ཚོ་བྱེད་དགོས་མ་རེད། ད་རྒྱ་ནག་གཞུང་གིས་ངས་འགྲེལ་བཤད་བྱེད་ཐེངས་ཅིག་ག་རེ་ཟེར་དགོས་རེད། མིང་གི་ཡིག་ཆ་རྙིང་པ་ནང་ལྟ་དུས་སྒང་ལ་བོད་དང་ཨ་ནི་ཉི་ཧོང་ལ་སོགས་པ་ད་གཅིག་པ་ཡིན་པ་དེ་དངོས་གནས་འགྲེལ་བཤད་ཅིག་མང་པོ་ཅིག་ངོ་སྤྲོད་བྱས་ཚར་རེད། དེ་འདི་སྒང་ལ་ད་བོད་ལ་ཆོས་ལུགས་གནང་བ་དང་ཅིག་གནང་བ་དེ་ཡང་ད་ཅིག་རྒྱལ་ཁབ་གཞན་དག་གནང་བ་དང་དེ་གཅིག་པ་ཡིན་པ་མ་གཏོགས་ཅིག་དམིགས་བསལ་གྱི་ཅིག་བདག་དབང་ཡོད་ཡ་དང་དེ་ཚོ་མཚོན་གྱི་ཡོད་མ་རེད། དེ་འདི་སྒང་ལ་ད་འདི་ཚོ་ཚང་མ་ཨ་ནི་ཆོས་ལུགས་སྤྲད་ཡ་ཡིན། གོ་གནས་སྤྲད་ཡ་ཡིན་ཟེར་འདི་ཚོ་མིང་རྒྱལ་ཁབ་སྐབས་ཀྱི་ཨ་ནི་ད་བློན་ཆེན་དང་གོང་མ་དེ་ཚོ་ཁོ་རང་ཚོ་གི་ཅིག་ག་རེ་ཟེར་དགོས་ནི་རེད། ཁོ་རང་ཚོ་ལ་ཆེ་མཐོང་ཅིག་བཟོ་ཡ། ཆེ་མཐོང་ཅིག་བཟོ་ཡ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་ཅིག་སེམས་གསོ་གི་ཆེད་དུ་རེད་ཟེར། ད་དེ་ལ་རྩོམ་པ་པོ་ག་དུས་ན་ཅིག་རྒྱ་ནག་གི་ལུའུ་ཤུན་གི་བརྩམས་སྒྲུང་ཨ་ཁེའུ་ཟེར་ཡ་དེའི་གི་སེམས་ཁམས་དེ་དང་གཅིག་པ་ཡིན་པ་དེ་འགྲེལ་བཤད་ཀྱི་སྐོར། ད་ཨ་ཁེའུ་སེམས་ཁམས་དེ་དང་གཅིག་པ་རེད་ཟེར་དེ་རེད། ཡིན་ན་ཡང་ད་དེ་རྒྱ་ནག་དམར་ཤོག་གཞུང་གིས་ད་ལོ་རྒྱུས་ཤོད་ཡོང་དུས་སྒང་ལ་ད་སོང་མིང་རྒྱལ་ཁབ་ཀྱི་ཨ་ནི་ད་བོད་ཀྱི་ཨ་ནི་ཆབ་སྲིད་སྒྲིག་འཛུགས་དེ་ཚོ་ལ་ཨ་ནི་ཆོས་ལུགས་སྤྲད་ཡ་དེ་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་པ་དེ། ད་དེ་དྲིལ་བསྒྲགས་བྱེད་དགོས་རེད། གོང་ནས་བཤད་ཡ་ནང་བཞིན་ཁོ་རང་ཚོ་ལྟ་བ་དེ་རེད། དེ་འདྲ་ཡིན་ན། གལ་ཏེ་དེ་འདྲ་ཡིན་ན་ཨ་ནི་ད་གནས་ལུགས་དང་མཐུན་པ་རེད། ཨ་ནི་འགྲོ་ལུགས་དང་རིགས་པ་དང་ལུང་གང་གི་སྒང་ནས་སོང་ན་ཨ་ནི་ཉི་ཧོང་ད་ཀྲན་ཁྲིན་ཧྥ་རན་སི་ལ་སོགས་པ་ཚང་མ་ཨ་ནི་གཅིག་པ་ཡིན་དུས་སྒང་ལ་ཨ་ནི་དེ་ཚོ་ཚང་མ་ཡང་རྒྱ་ནག་གི་ཆ་ཤས་ཡིན་དགོས་ཀྱི་རེད་བ། ད་དེ་མ་ཡིན་པ་དེ་གསལ་བོ་རེད་བ། དེ་གཅིག་དེ་མ་ཚད་ད་ཁ་སང་དེ་རིང་གི་འགྲོ་སྟངས་ཡིན་ན་ཡང་ཟེར། ད་རྒྱལ་ཁབ་ཅིག་གི་འགོ་ཁྲིད་གསར་བ་ཅིག་སླེབས་ཡོང་། སྲིད་འཛིན་ཡིན་ན་འདྲ། སྲིད་བློན་ཡིན་ན་འདྲ། ཅིག་གསར་བ་ཅིག་སླེབས་ཡོང་དུས་སྒང་ལ་ཨ་ནི་ཕྱི་རྒྱལ་གི་ཕྱིའི་རྒྱལ་ཁབ་གི་ཨ་ནི་ཅིག་སྐུ་མགྲོན་ཅིག་མགྲོན་འབོད་བྱེད་ཡ་དང་། ཨ་ནི་ཕྱི་རྒྱལ་གི་སྐུ་མགྲོན་དེ་ཚོ་ཡོང་ནས་ཨ་ནི་ཅིག་ད་ཁྲི་སྟོན་ལ་ཞུགས་ཡ་ལ་སོགས་པ་དེ་ཚོ་ད་དཔེ་དེ་ཁ་སང་དེ་རིང་གི་འགྲོ་སྟངས་ཡིན་ན་དེ་འདྲ་ཅིག་ཡོད་རེད། འདི་དེའི་ཙམ་གྱིས་ཨ་ནི་ཅིག་རྒྱལ་ཁབ་ཅིག་གི་འགོ་ཁྲིད་ལ་ཨ་ནི་ཆོས་ལུགས་སྤྲད་ཡ་དང་དེ་ལ་གོ་གནས་སྤྲད་ཡ་དེ་འདྲ་མཚོན་གི་མེད་ཡ། ད་གསལ་བོ་རེད། གལ་ཏེ་དེ་འདྲ་ཡིན་དེ་ཡང་ཆོས་ལུགས་སྤྲད་ནས་བདག་དབང་ཡོད་ཡ་མཚོན་ན་ད་རྒྱལ་ཁབ་གཞན་དག་ཅིག་གི་བདག་དབང་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཇུས་གཏོགས་བྱེད་ཡ་དང་དེ་ཚོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེ་སུ་གཅིག་གིས་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་རྒྱལ་ཁབ་རེ་རེ་གི་ཨ་ནི་འགོ་ཁྲིད་ གསར་བ་ཐོན་དུས་སྒང་ལ་དེ་གི་ཁྲི་སྟོན་ལ་སོགས་པ་དེ་གི་མཛད་སྒོ་ལ་ཨ་ནི་རྒྱལ་ཁབ་གཞན་དག་གི་སྐུ་མགྲོན་མགྲོན་འབོད་བྱེད་ཡ་དེ་ད་ག་རེ་ཟེར་དགོས་རེད། རྒྱུན་ལྡན་འདྲ་བོ་ཆགས་ཀྱི་ཡོད་རེད། ད་རྒྱ་ནག་གི་བྱེད་སྟངས་དེ་ཡིན་ན་རྒྱ་ནག་བྱེད་སྟངས་ད་ཅིག་ལོ་རྒྱུས་ཡང་འགྲེལ་བཤད་རྒྱག་སྟངས་ད་ལྟ་བུ་མཚོན། དེ་འདྲ་ཅིག་གོ་བ་བླངས་ཡང་ན་དེ་ངོས་འཛིན་བྱས་ཡིན་ན་ད་དཔེ་དེ་ག་རེ་ཟེར་དགོས་རེད། ཅིག་གནས་ལུགས་དང་རྒྱུ་མཚན་མེད་ཡ་དེ་འདྲ་ཅིག་ཆགས་འགྲོ་གི་རེད་ཟེར། དེ་ལ་རྩོམ་པ་པོ་གི་འདི་དཔེ་ཅིག་བཟོ་བ་རེད། དཔེ་དེ་ག་འདྲ་བཟོ་བ་རེད་ཟེར་ན་ཨ་མི་རི་ཀ་གི་སྲིད་འཛིན། ཨ་མི་རི་ཀ་གི་སྲིད་འཛིན་གི་ཨ་ནི་ད་ཁོ་སྲིད་འཛིན་གི་གོ་གནས་དངོས་སུ་གོ་གནས་དངོས་སུ་བཟུང་ནས་ཨ་ནི་ད་ཡོངས་ཁྱབ་མ་བྱས། ཁོ་འོས་འདེམས་ཀྱིས་ཐོན། སྲིད་འཛིན་ལ་སྲིད་འཛིན་རྒྱལ་ཁ་ཐོབ། ཨ་ནི་ཡང་ཁོ་རང་གི་ད་ག་རེ་ཟེར་དགོས་རེད། སྲིད་འཛིན་གི་ལས་འགན་དངོས་སུ་འགོ་མ་བཙུགས་པའི་སྔོན་ལ་ཨ་ནི་ཨ་མི་རི་ཀ་ན་ཡོད་ནི་མི་གཅིག་གིས་ད་རྩོམ་པ་པོ་ཁོ་རང་ལྟ་བུ་ཚོ་ཁོ་རང་གིས་དེ་བཏང་ཆོག་གི་ཡོད་རེད་ཟེར། ད་ང་ཚོ་གི་ཕར་ཡི་གེ་བཏང་ཆོག་གི་ཡོད་རེད་ཟེར། ཡི་གེ་དེ་ད་ལྟ་དེ་དེབ་སྐྱེལ་བྱས་ནོ་གི་ཡི་གེ་དེ་挂号ལབ་གི་འདུག་རྒྱ་ཡིག་ནང་ནས་挂号ད་ཡིན་ནི་ག་འདྲ་ནི་ཨིན་ཇི་ནི་རེ་ཇི་སི་ཊར་འདྲ་བོ་མ་རེད། དེ་ལ་ཕྱོགས་གཉིས་ཆ་ནས་挂号བྱས་ནས་ཨ་ནི་ཐོ་རྒྱག་ཡ་གི་ཡི་གེ་དེ་འདྲ་ཅིག་བཏང་ཆོག་གི་ཡོད་རེད། ཡི་གེ་དེའི་ནང་ལོགས་ལ་ཨ་ནི་ཡི་གེ་གཅིག་བྲིས་ནས་ངས་ཡི་གེ་གཅིག་བྲིས་ནས་ཨ་ནི་ཤར་རྒྱག་ད་དེ་ཕོ་བྲང་དཀར་པོ་ནང་ལོགས་ཡང་ན་གཞུང་གི་ལས་ཁང་ཅིག་གི་ནང་བཏང་ནས་ཨ་ནི་ད་ཕྱོགས་གཉིས་ཆ་ལ་ཨ་ནི་དེབ་སྐྱེལ་བྱས་ཡོད་ཙང་གལ་ཏེ་ལས་ཁུངས་གང་བ་ཕོ་བྲང་དཀར་པོའི་ནང་བྲིས་ན་ཕོ་བྲང་དཀར་པོ་ནས་ཡང་ཡི་གེ་འདི་འབྱོར་སོང་ཟེར་ཡ་གི་ཐོ་དེ་རྒྱག་དགོས་རེད་བ། ཨ་ནི་འདི་ནས་ངས་ཕར་བཏང་དུས་སྒང་ལ་དེ་ཐོ་རྒྱག་ཡོད་རེད། ཨ་མི་རི་ཀ་གི་གཞུང་གི་ལས་ཁུངས་ནང་འབྱོར་སོང་ན་ཡང་ཐོ་རྒྱག་ཡོད་རེད། དེ་ཡིན་དུས་སྒང་ལ་ད་ཐོ་རྒྱག་ནོ་གི་དཔང་རྟགས་དེ་ཁྱེར་ནས་ཨ་ནི་ད་དེ་ངས་ཁྱེར་སོང་དང་ད་ཡི་གེ་འབྱོར་སོང་ཡ་དེ་བདེན་དཔང་བྱེད་ཡ་གི་ཡིག་ཆ་དེ་ད་ག་རེ་ཟེར་དགོས་རེད། ཐོ་འགོད་བྱས་ནོ་གི་ཐོ་བཀོད་བཞག་ནོ་དེ་ཁྱེར་ནས་སོང་དང་ད། དེ་འབྱོར་ལག་རག་ནས་ཨ་ནི་ད་རྗེས་ནས་ཨ་མི་རི་ཀ་གི་སྲིད་འཛིན་གི་དངོས་སུ་འགན་བཞེས་ཡ་གི་འགན་བཞེས་ནས་དེ་བྱས་དུས་སྒང་ལ་ད་ག་རེ་ཟེར་དགོས་རེད། ཁྱེད་ངས་བདེན་དཔང་ཅིག་ཐོབ་ཡ་དེ། ཨོ་ད་ངས་ངོ་མ་ངས་འདི་འདྲ་གི་ཡི་གེ་ཅིག་བཏང་ནས་ཨ་ནི་ཨ་མི་རི་ཀ་སྲིད་འཛིན་ལ་ཁོ་རང་གི་སྲིད་འཛིན་གི་གོ་གནས་ཟིན་ཆོག་གི་ཡོད་ཟེར་ངས་བཀའ་འཁྲོལ་སྤྲད་གནང་ཡིན་ཟེར་དེ་འདྲ་བདེན་དཔང་བྱེད་ཡ་དང་གཅིག་པ་རེད་ཟེར། ད་ཡི་གེ་དེའི་ནང་ལོགས་ལ་ངས་ཨ་མི་རི་ཀ་གི་སྲིད་འཛིན་གསར་བ་ཁྱོད་རང་ཨ་མི་རི་ཀ་སྲིད་འཛིན་ལ་བསྡད་ན་ཆོག་ཟེར་དེ་འདྲ་བྲིས་ནས་དེ་འདྲ་ཡི་གེ་ཅིག་ད་སོང་དང་ཕོ་བྲང་དཀར་པོའི་ནང་བཏང་བཏང་ན་ཕོ་བྲང་དཀར་པོའི་ནང་དེབ་སྐྱེལ་བྱས་ཚར། བཏང་རྒྱུ་ན་དེབ་སྐྱེལ་བྱས་ཕར་འབྱོར་ནོ་དེབ་སྐྱེལ་བྱས་དེ་ངང་ལ་ད་དེ་ཁྱེར་སོང་དང་ངས་ད་ངས་ཨ་མི་རི་ཀ་གི་སྲིད་འཛིན་གསར་བ་དེ་སྲིད་འཛིན་ལ་བསྡད་ཆོག་ཡ་དེ་ངས་ཆོག་མཆན་སྤྲད་ཡ་ཡིན་ཟེར་ཡ་གི་ཨ་ནི་དེ་འདྲ་གི་ག་རེ་ཟེར་དགོས་རེད། དེ་འདྲ་གི་བྱེད་སྟངས་དང་གཅིག་པ་གཅིག་རྐྱང་རེད་ཟེར། ད་རྒྱ་ནག་ཁོ་རང་ཚོ་གི་ལོ་རྒྱུས་ངས་འགྲེལ་བཤད་རྒྱག་སྟངས་ན་དེ་འདྲ་འདྲ་བོ་ཆགས་རེད་ཟེར། ད་དེ་མ་ཡོང་མི་སྲིད་པ་དང་སུ་གཅིག་གིས་ཁས་ལེན་དེ་གད་མོ་ཤོར་ཡ་ཅིག་མ་གཏོགས་ཆགས་ཀྱི་ཡོད་མ་རེད་པ། ཨ་མི་རི་ཀ་སྲིད་འཛིན་མི་མང་གིས་འདེམས་ནས་ཨ་ནི་ཁོ་རང་གི་དེ་ལྟར་ཨ་ནི་འགན་བཞེས་ཡ་མ་གཏོགས་ཁྱོད་རང་གི་ཡི་གེ་དེ་བཏང་ཡ་དང་ཨ་ནི་མ་བཏང་། གལ་ཏེ་ཁྱོད་རང་གི་ཡི་གེ་མེད་ན་ཁོ་རང་སྲིད་འཛིན་མ་བཞེས་ཡ་དེ་འདྲ་ད་དེ་ཚོ་ཚང་མ་རྒྱུ་མཚན་ཅིག་ཡ་མེད་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར། ད་ཁོ་རང་དེ་འདྲ་ཅིག་བྱས། དེ་ནས་ད་དེ་ལེའུ་རྗེས་མ་ཡིན་ཡ་ཅིག་དེ་བཤད་མ་དགོས་ཅིག་དེ་ནས་ད་དོན་ཚན་གསུམ་པ་དེའི་ནང་ལོགས་ནས་ད་དེ་རེད། ད་བོད་ཀྱི་ད་བོད་མི་ལ་ཨ་ནི་ཆོ་ལོ་སྤྲད་ཡ། ད་འདིའི་སྐོར་རེད། ད་འདིའི་སྐོར་ད་མཚོན་ན་རྩོམ་པ་པོ་ཁོ་རང་གིས་དེ་འདྲ་ཅིག་ཡོད། ད་བོད་ལ་ཨ་ནི་ཆོ་ལོ་སྤྲད་ཡ། བོད་མི་ལ་ཆོ་ལོ་སྤྲད་ཡ་གི་དེའི་སྐབས་སུ། ཆོ་ལོ་སྤྲད་ཡས་དེ་སུ་ཡིན་ན་ཤེས་ཀྱི་ཡོད་མ་རེད། ཨ་ནི་དེ་སུ་ཡིན་པ་མི་ཤེས་སྒང་ལ། ཨ་ནི་མི་ཆོ་ལོ་ཤེས་མཁན་གྱི་མི་གཅིག་གིས་ཨ་ནི་ཆོ་ལོ་ག་ཚད་ཅིག་ཤེས་ཡ་ན་དཔེ་དེ་སྤྲད་ཀྱི་ཡོད་རེད། ག་ཚད་དགོས་དགོས་སྤྲད་ཀྱི་ཡོད་རེད། ད་དེ་རྗེས་ནས་ཐོན་ཡོང་གི་རེད། ཁོ་རང་གིས་དཔེ་བཞག་ཡ་དེ་ཁ་སང་དེ་རིང་གི་ལྡབ་ཚོང་ཅ་ལག་ལེན་ས་གི་ཚོང་རྫས་ལེན་ས་ལྡབ་ཚོང་ལེན་ཡ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་ཟེར། དེ་འདྲ་ཞིག་ཡོད་རེད། ད་ཡིན་ན་འདིའི་གི་ལུང་འདྲེན་བྱེད་ས་དེ་མིང་གི་ལོ་རྒྱུས་དེབ་ཐེར་མིང་ཧྲི་གི་ནང་ལོགས་ནས། ཨ་ནི་བོན་པོ་331། དེའི་ནང་ལོགས་ལས་ལི་ཀྲན་ཟེར་ཡ་འདི་ད་ཅིག་ངས་མཛད་རྣམ་འདྲ་བོ་བགྱིས་ཡོད། ད་སྤྱིར་བཏང་མེས་རྒྱལ་གྱི་ལོ་རྒྱུས་སྐོར་རེད། མཛད་རྣམ་219། དེའི་ནང་ལོགས་ཀྱི་ཨ་ནི་ད་ཤི་ཡུས་གསུམ་པ། ཤི་ཡུས་ཟེར་ཡ་འདི་ད་ནུབ་ཡུལ་འདྲ་བོ་བརྗོད་ཀྱི་འདུག་ད་ནུབ་ཡུལ་ད་ནུབ་ཕྱོགས་རྒྱ་ནག་གི་ནུབ་ཕྱོགས་ཀྱི་ས་ཁུལ་ད་ཡ་སྟོད་ས་དེ་ཚོ་ཚང་མ་ནུབ་ཡུལ་ཟེར་དེ་འདྲ་གི་ཤི་ཡུས་ཟེར་ཚིག་འདི་བེད་སྤྱོད་བྱེད་ཀྱི་ཡོད། དེའི་ནང་ལོགས་ནས་ལུང་འདྲེན་བྱེད་རྒྱུ་རེད། ཨ་ནི་འདི་གི་པར་གཞི་དེ་ཀྲུང་ཧྭ་དཔེ་ཁང་གི་ཨ་ནི་པར་གཞི་དེ་ཤོག་གྲངས་དེ་8572ནང་ལོགས་ད་འདི་མོ་ཟིག་བྲིས་ཡོད་རེད། ཧོང་ཝུ་ཁྲི་ལོ་གི་སྐབས་སུ་ད་མིང་ཐའེ་ཙུའུ་གིས་ཨ་ནི་ཕོ་ཉ་མངགས་ནས་ཨ་ནི་ཕྱོགས་སོ་སོ་ལ་སོང་ནས་ད་བཀའ་གནང་བ་རེད། དེ་མ་ཚད་ཕྱོགས་སོ་སོ་ལ་བཀའ་གནང་བ་རེད། དེ་མ་ཚད་ཨ་ནི་ཧྲན་ཞི་ནས་ཨ་ནི་ད་དཔོན་རིགས་ཅིག་ཡོན་ཝེ་ལང་ཟེར་དཔོན་གནས་ཅིག་རེད། འདི་ཡོད། ཤུན་ཏེ་ཟེར་ཡ་དེ་འདྲ་ཅིག་ད་བོད་ཀྱི་ས་ཁུལ་ལ་མངགས་བཏང་ཟེར། བོད་ཀྱི་ས་ཁུལ་ལ་མངགས་སོང་ད། ཁོ་རང་གི་ད་བཀའ་ཆི་ཟིག་གནང་ཟེར་ན། ཨ་ནི་སྔོན་མ་ཡོན་རྒྱལ་རབས་སྐབས་སུ་ཨ་ནི་ཡོན་རྒྱལ་རབས་སྐབས་སུ་ཆོ་ལོ་བླངས་ཡོད་ཡ་ཡང་ན་དཔོན་གནས་ཡོད་ཡ་དེ་ཚོ་ཨ་ནི་ད་ག་ན་ཅིན་ཁྲིན་ལ་ཡོང་ངས་ཨ་ནི་མིང་གི་དཔོན་གནས་ལེན་དགོས་པ་རེད། ད་ཆི་ཟིག་ན་ཡོན་ཚར་སོང་བྱེད་དགོས་རེད། ད་ཡོན་རྫོགས་གཏོང་ར། ཡོན་རྫོགས་གཏོང་ན་ད་ཆིན་ད་མིང་གི་མིང་རྒྱལ་རབས་ཀྱི་ཨ་ནི་གོ་གནས་དེ་འདྲ་ལེན་དགོས་པ་རེད། དེ་བསྒྲགས་ནི་རེད། དེ་བསྒྲགས་ནོ་ཁྱོད་ཀྱི་ད་ཝུ་སི་ཙང་ཟེར། ཝུ་སི་ཙང་ཟེར་ས་ཆ་འདི་ད་ཁོ་ཚོའི་འོག་གི་བོད་ཡིན་སྐོར། རྒྱ་ནག་དམར་ཤོག་མིང་གི་ཡིག་ཆ་ནང་ནས་བོད་མཚོན་བོད་ཀྱི་ས་ཁུལ་ཅིག་མཚོན་ཡ་རེད། ད་ཡིན་ན་རྒྱ་ནག་དམར་ཤོག་གཞུང་གི་ཝུ་སི་ཙང་ཟེར་ཡ་འདི་ཨ་ནི་དབུས་གཙང་ཡིན་ཟེར་འགྲེལ་བཤད་ཀྱི་སྐོར་རེད། ད་མིང་གི་ཡིག་ཆ་ནང་གི་ཝུ་སི་ཙང་ཟེར་ཡ་འདི་དབུས་གཙང་མིན་པ་དེ་ད་ངོ་མ་ག་རེ་ཟེར་དགོས་རེད། རྒྱལ་ཁབ་ངོ་སྤྲོད་སྐབས་སུ་ཅིག་ཆགས་པ་རེད། ད་འདི་ས་ཁྲ་དང་དེ་ཚོ་ངོས་ནས་འགྲེལ་བཤད་མང་པོ་བརྒྱབ་པ་རེད། དེ་ནས་བྱུང་གི་ད་ཝུ་སི་ཙང་ཟེར་ཡ་དེ་དེ་གི་ད་འོ་ལ་འདི་རེད། ད་ལྟ་གི་རྒྱ་ནག་གི་ཡིག་ཆ་དེ་ཚོ་ནང་ལྟ་ཡོང་དུས་གང་ནན་ཁ་དཔལ་བཟང་པོ་ཟེར། འདི་གི་ད་དཔེ་དེ་ཕོ་ཉ་མངགས་ནས་ཨ་ནི་དང་པོ་ད་གཏམ་འབུལ་ལ་སླེབས་སོང་ཟེར། དང་བའི་གཅིག་དེ་ནས་ཧོང་ཝུ་ཁྲི་ལོ་དྲུག་པ་གི་ཟླ་བ་གཉིས་པ་ནང་ལོགས་ལ། ད་ལྟ་གི་ད་ནན་ཁ་དཔལ་བཟང་པོ་ཟེར་ཡ་ཁོ་རང་ཨ་ནི་དངོས་སུ་དཔེ་དེ་ད་ཕ་རྒྱ་ནག་གི་རྒྱལ་ས་ལ་ཡོང་ནས་ཨ་ནི་ཡོང་བ་མ་ཚད་ཨ་ནི་ཁོ་རང་གི་ད་ངོ་ཡ་སྙན་ཞུ་ཕུལ་ནས་ད་སྐབས་དེར་ད་སྙན་ཞུ་ནང་ལོགས་ལ་ཡོན་གི་སྐབས་སུ་ཨ་ནི་དཔོན་གནས་60་ཐམ་པ་ཡོད་ཟེར། ད་གང་ལྟར་གྱི་མྱི་60་ཐམ་པ་ར་ཨ་ནི་དཔོན་གནས་སྤྲད་ཆོ་ལོ་སྤྲད་དགོས་ཟེར། ད་མྱི་60་ཐམ་པ་གི་མྱིང་དེ་ཡར་སྤྲད་དང་། དེ་འདྲའི་གི་འདི་སྒང་ལ་ད་མིང་ཐའེ་ཙུའུ་གི་ཚང་མ་ལ་ཨ་ནི་ཁོ་རང་གི་ད་ལྟ་གི་ནན་ཁ་དཔལ་བཟང་པོ་ཟེར་ཡ་ཁོ་རང་གི་དོན་རྒྱུ་དེ་ར་མི་60་ཐམ་པ་གི་མིང་དོན་རྒྱུ་དེ་ཚོ་ཚང་མ་མ་ཁོ་ནི་ད་ཆོ་ལོ་སྤྲད་དང་། ཆོ་ལོ་སྤྲད་དང་ད་ད་ལྟ་གི་ནན་ཁ་དཔལ་བཟང་པོ་ཁོ་རང་ཕྱིར་ར་བོད་ཡ་བོད་ར་ལོག་དེ་ནས་ད་མིང་སྲིད་གཞུང་གི་བཀའ་བཏང་ནས་ཧྲན་ཞི་ད་ལྟ་གི་ད་བོད་དང་རྒྱ་ནག་གི་ས་མཚམས་རེད། ཧི་ཀྲི་དེ་ན་ད་ས་མཚམས་གི་དཔོན་རིགས་དེ་ཚོ་ལ་ཨ་ནི་ཁྱེད་རང་ཚོ་གི་ཨ་ནི་ད་ཆོ་ལོ་གནང་རྒྱུ་གི་ད་བཀའ་ཡིག་དང་སྙན་དུ་ཁྱེར་ནས་ཨ་ནི་ཡར་བོད་ལ་འགྲོ་དགོས་ཟེར་ཏེ་ཧི་ཀྲི་གི་ད་ས་མཚམས་གི་དམག་དཔོན་ཅིག་དཔོན་པོ་ཅིག་ལ་ཡར་སྙན་དུ་འགྲོ་དགོས་ཟེར་བཀའ་བཏང་། དེ་ནས་ད་སོང་དང་ཨ་ནི་ད་ཆོ་ལོ་སྤྲད་རྒྱུ་དེ་ཚོ་ཚང་མ་ལ་ཨ་ནི་ད་བོད་པ་དེ་ཚོ་ལ་ཆོ་ལོ་སྤྲད་དགོས། ཆོ་ལོ་དེ་སྒྲོག་དགོས་པ་རེད་ཟེར་དེ་བཤད་འདུག་དེ་ནས་ལོ་དེ་གི་དགུན་ཁ་ར་ཡང་ཡོན་གི་སྐབས་ཀྱི་ཨ་ནི་ཧོ་ལ་ཡིན་ཟེར་མཁན་ཅིག་ཨ་ནི་ཅིག་དང་ཨ་ནི་དེ་ནས་ད་ཡང་ཡོན་གི་སྐབས་ཀྱི་གོང་གི་གོ་གནས་ཡོད་ཟེར་ནོ། ད་ཡང་དེ་འདྲ་གི་ད་དགེ་ལགས་འདི་ལ་ངས་མྱིང་ཅིག་བཀོད། དགེ་ལགས་ད་དགེ་ལགས་གཉིས་ཀ་ཤེས་གི་འདུག་དེ་རྗེས་ནས་ཤེས་གི་མི་འདུག་དཔལ་བཟང་པོ་ཡིན་ཡ་དེ་ཤེས་འདུག་ད་རྒྱ་གི་ཡིག་ཆ་མང་པོ་ནང་ལ་མིང་ཆ་ཚང་དེ་འདྲ་བོད་ཡིག་ནང་མ་ཕབ་བཞག་མེད་གི། ཅིག་སུ་ཡིན་ན་སུ་མི་མི་ཟིག་དེ་འདྲ་བཀོད་བཞག་གང་ལྟར་ཀྱང་ད་སྐབས་དེར་ད་ཚོ་ཨ་ནི་བོད་ནས་དེ་འདྲ་མི་གཉིས་ཡོང་ཟེར། ཡང་ཡོང་བའི་དེ་དང་ཨ་ནི་ད་མིང་གི་ ཁོ་རང་ཚོ་ལ་དེ་ཐང་ཀ་སྤྲད་ཡ་དང་། དེ་ནས་ཐང་ཀ་སྤྲད་ནས་ཨ་ནི་ད་མིང་གི་དཔོན་རིགས་དེ་ཚོ་བཤད་ཡ་ལ། ཁྱོད་རང་ཚོ། ཁོ་གཉིས་ཀྱིས་ཨ་ནི་ཆོ་ལོ་སྤྲད་རོགས་གནང་ཟེར་ཡ་ཡོང་ཟེར། དེ་ནས་ཆོ་ལོ་ཞིག་དེའི་སྒང་ལ་ད་མིང་གི་དཔོན་པོ་དེ་ཚོ་བཤད་ཁྱོད། ཁྱོད་གཉིས་ཀ་ལ་ངོ་མ་ནས་ཆོ་ལོ་སྤྲད་ཚར་འདུག་ཟེར། ད་ཡང་བསྐྱར་སྤྲད་ཡ་མི་ཡི་གི་ཟེར། དེ་འདྲ་ཞིག་འདུག་དེ་ནས་མི་ཡི་གི་ཟེར། ད་ཆོ་ལོ་དེ་ཁོ་གཉིས་ལ་ཐང་ཀ་དགོས་ཡ་དང་ཆོ་ལོ་ད་དེ་འདྲ་ཞུས་ཟེར། ཞུས་ནས་ད་ཁྱེད་གཉིས་ཀ་མི་ཡི་གི་ཟེར། ག་རེ་ཟེར་ན་ཁྱེད་གཉིས་ཀ་ངོ་མ་སྤྲད་ཚར་འདུག་ཟེར། སྤྲད་ཚར་ཡོད་ཡ་དེ་ག་རེ་ངོ་མ་ད་མི་60་ནང་ལོགས་ན་ཁོ་གཉིས་ཀྱི་མིང་ཡོད་ནི་ཡིན་གྱི་རེད་འདུག་དེ་ཁོ་གཉིས་ཀ་སྤྲད་ཚར་འདུག་ཁོ་གཉིས་ཀྱིས་ཁོ་གཉིས་ཀ་སྤྲད་བཞག་ནོ་ར་ཤེས་མེད་ཡ་དེ་འདྲ་ཅིག་ཡིན་ས་རེད། ད་མ་ཡོང་ཡང་བསྐྱར་དགོས་ཟེར། དེ་ནས་ད་ཁྱོད་གཉིས་ཆོ་ལོ་སྤྲད་ཚར་འདུག་ཆོ་ལོ་ད་ཆོ་ལོ་ཡང་བསྐྱར་སྤྲད་ཡ་ཨེ་ཡོད་མི་འདུག་ཡིན་ན་ར་ད་དེ་ནས་དཔེ་དེ་རྔན་པ་མང་པོ་སྤྲད་འདུག་ད་གོས་ཆེན་ན་དུ་མོ་དེ་རྔན་པ་མང་པོ་སྤྲད་འདུག་དེ་གཅིག་རེད། ད་ཡང་ཧོང་ཝུ་ཁྲི་ལོ་བདུན་པ་གི་དབྱར་ཁ། ད་ཡང་ཧྥོ་པོ་གོ་ཧྲི་ཟེར་ནི་དེ་མོ་ཟིག་ཐོན་དང་ཟེར། ད་གང་ལྟར་ཀྱང་ཡང་ཅིག་དེ་འདྲ་གོ་ནི་ཡོད་ནི་ཟེར་ཡིན་ཟེར། དེ་གི་མྱི་ངག་ཡོང་ནི་ཁོ་རང་གི་སློབ་མ་ངག་ཡོང་ཟེར། ཁོ་བླ་མ་ཡིན་པ་གང་ཟེར། ཁོ་སློབ་མ་ཟིག་ངག་ཡོང་དེ་དང་ད་ཅིག་ཟིག་བཤད་རེད་ཟེར་ན། མྱི་བོད་གི་ས་ཆ་གི་མྱི་58་ལ་ནི་དཔོན་གནས་སྤྲད་དགོས། ཆོ་ལོ་གནང་རོགས་གནང་ཟེར་ད་ཡ་ཞུས་ཟེར། དེ་ནས་མིང་སྲིད་གཞུང་གི་ཚང་མ་མ་ཆོ་ལོ་གནང་དང་། ཚང་མ་ཆོ་ལོ་གནང་དང་། 58། དེ་ནས་ཧོང་ཝུ་ཁྲི་ལོ་11་གི་སྐབས་སུ། ཏཱ་ལི་མ་རི་གོ། ཏཱ་ལི་མ་པ་ལ་ཟེར་ནི་དེ་མོ་ཟིག་ད་འདི་ཡང་འདི་མོ་ཟིག་གི་མྱིང་ཡོད་ནི་ཟིག་གི་ཕོ་ཉ་ངག་ཐོན་དང་། བོད་པ་གི་ད་ལ་ཅིག་བླ་མ་དཔོན་པོ་ཟིག་ཡིན་ནོ་གི་ངོ་བོ་སྒང་ནས་ཡང་མྱི་ངག་ཐོན་དང་ཟེར། ད་ཕོ་ཉ་ངག་ཡང་ཅིག་བཤད་ན་ཡང་ངོ་མ་ཡང་གི་སྐབས་སུ་དཔོན་གནས་ཡོད་རྒྱུ་གི་མྱི་16་ལ་ཡང་བསྐྱར་དཔོན་གནས་སྤྲད་དགོས་འདུག་ཟེར། ད་དཔོན་གནས་དེ་ཚོ་ཡང་ད་ལྟ་ད་མིང་གི་སྐབས་ཀྱི་ཅིག་ཤན་ཝེ་ཟེར་ཡ་དང་དེ་འདྲ་གི་ད་དཔོན་གནས་དེ་འདྲ་ཁོ་ཚོ་དཔོན་གནས་ཡོད་གོ་གནས་དོན་འདུག་དེ་འདྲ་སྤྲད་དགོས་འདུག་ལ། དེ་གི་ལ་16་ཚང་མ་སྤྲད་བཞག་དེ་རེད། དེ་ད་དཔེ་མཚོན་དང་པོ་དེ་རེད། ད་བོད་གི་ཆོ་ལོ་ཟེར་ཡ་དེ་ག་འདྲ་ཅིག་སྤྲད་གི་ཡོད་ན། ད་མྱི་གཅིག་གི་ཅིག་བླ་མ་འདྲ་བོ་དཔོན་པོ་འདྲ་བོ་གོ་གནས་ཡོད་མཁན་གཅིག་ཡོང་དེ་དང་ངས་ཨ་ནི་ད་ཅིག་མྱི་60་ཐམ་པ་སྤྲད་དགོས་ཟེར་དང་ན། མྱི་60་ཐམ་པ་དཔོན་གནས་མྱི་གི་མྱིང་བྲིས་དང་ངས་ཨ་ནི་དེ་དཔོན་གནས་ཅིག་སྤྲད་དགོས་ན་ཚང་མ་སྤྲད་དགོས། ད་དེ་ལས་ཧང་སང་ཡ་ཅིག་ལ། ཅིག་ས་གནས་གི་ད་ཅིག་གོ་གནས་ཡོད་མཁན་མྱི་གྲགས་ཅན་དེ་འདྲ་གི་ཕོ་ཉ་ངག་ཡོང་དེ་དང་། ཁོ་དངོས་སུ་ཐོན་མ་དགོས། ཕོ་ཉ་ངག་ཡོང་དེ་དང་ཕོ་ཉ་དེ་ཚོ་གི་ཡ་སྙན་ཞུ་ཞུས་ནས་ཡང་དཔོན་གནས་འདི་འདྲ་སྤྲད་དགོས་འདུག་དེ་ག་ན་སྤྲད་གི་འདུག་ད་རྦད་དེ་ཆ་ཚང་སྤྲད། ད་གོང་ནས་ངས་བྱས་ན་ང་དང་པོ་60་ཐམ་པ་སྤྲད་འདུག་དེ་ནས་58་སྤྲད་འདུག་དེ་ནས་16་སྤྲད་འདུག་ད་དེ་ཚོ་ཚང་མ་རྦད་དེ་མིང་གི་ཆོ་ལོ་གནང་སྟངས་དེ་དེ་འདྲ་ཅིག་གནང་གི། དེ་ནས་ད་ལྟ་གི་ཡང་རྩོམ་པ་པོ་དཔེ་མཚོན་ལུང་འདྲེན་ཅིག་བྱས་འདུག་ཅིག་བྱས་འདུག་ཨོ་ཡ། ད་ལུང་འདྲེན་བདུན་པ་དེ། དེ་གི་ཁུངས་དེ་ཡོང་ས་དེ། མིང་ཧྲི་ཟེར་ཡ་དེ་རེད། མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེ་ནང་གི་བམ་པོ་331། དེ་ནས་གི་མཛད་རྣམ་219། དེ་ནས་ནུབ་ཡིག་གསུམ་པ་ནང་དེ་ལུང་འདྲེན་དེ་དེ་རེད། ད་ཡང་མིང་གི་ཧོང་ཝུ་ཁྲི་ལོ་དྲུག་པ་སྐབས་སུ་དེ་རྣམ་རྒྱལ་དཔལ་བཟང་པོ་ཟེར་ནི་ད་བོད་པ་དེ་འདྲ་ཅིག་ཨ་ནི་ཁོ་རང་ཚོ་ལ་ད་བསྟན་པ་ཅིག་སླེབས་སོང་ཟེར། དེ་གི་ཨ་ནི་ཡ་ད་ཡ་ཕུལ་ཡ་ལ་མྱི་60་ཐམ་པ་གི་མྱིང་ཕུལ་འདུག་ཟེར། མིང་གཞུང་མྱི་60་ཐམ་པ་ཡོད་ནོ་གི་ད་མིང་ཐོ་ཅིག་ཡ་ཕུལ་འདུག་ཟེར། དེ་ནས་ད་སྐབས་དེར་ད་དུང་མིང་གི་གོང་མ་དེ་ཀྲུའུ་ཡོན་ཀྲང་། ཀྲུའུ་ཡོན་ཀྲང་དགའ་བས་དེ་ཐུགས་དགྱེས་ནས་ཨ་ནི་ད་མི་60་ཐམ་པ་གི་ནང་ལོགས་ནས་ཨ་ནི་ད་མྱི་26། 26་གི་དཔོན་གནས་དེ་གཏན་འབེབས་ཀྱིས་དེ་འདྲ་སྤྲད་ནི་རེད། ད་དེའི་ནང་ལོགས་ནས་ཀྲི་ཧུའེ་སི་ཟེར་ཡ་དེ་འདྲ་གི་མྱི་གཉིས། མདོ་ཁམས་དང་དབུས་གཙང་། ད་གོང་ནས་རྒྱ་ནག་དམར་ཤོག་གི་ལུང་འདྲེན་བྱས་ཡོད་ནོ་དེ་མདོ་ཁམས་དང་དབུས་གཙང་ནས་ཨ་ནི་ཀྲི་ཧུའེ་སི་གཉིས་ཟེར་ཡ་དེ་གཉིས་ཡ་གཅིག་བྱས། ཨ་ནི་དེ་ནས་ཤན་ཝེ་སི་ཟེར་ཡ་ཡང་དེ་གོང་ནས་འདི་གཉིས། དེ་ནས་ 元帅府ཟེར་ཡ། ད་元帅ནི་ཅིག་དེ་ངོ་དམག་དཔོན་འདྲ་བོ་རེད་འདུག་བ། དམག་དཔོན་དེ་འདྲ་གཅིག་དེ་ནས་ད་ཡང་ཁོང་ནས་གཞན་ད་招讨使ཟེར་ཡ་ད་དེ་བཞི། དེ་ནས་ད་万户府ཁྲི་དཔོན། ཁྲི་དཔོན་གྱི་གོ་གནས་དེ་13། དེ་ནས་སྟོང་དཔོན་གྱི་གོ་གནས་བཞི། དེ་ཚོ་སྤྲད་ཡ་རེད། དེ་འདྲ་སྤྲད་ཡ་རེད། དེ་སྤྲད་ཡ་མ་ཚད་ཨ་ནི་དེ་དང་མཉམ་དུ་ད་དཔོན་གནས་དང་མཉམ་དུ་ཨ་ནི་ཡ་སྙན་ཞུ་ཕུལ་མཁན་གྱི་ཕོ་ཉ་ལ་སོགས་པ་ཚང་མ་ལ་ཨ་ནི་ད་རྔན་པ་སྤྲད་ཡ་རེད། དེ་མ་ཚད་ཕོ་ཉ་ལ་ད། དེ་ནས་ད་དེ་འདྲ་གི་གོ་གནས་སྤྲད། གོ་གནས་དེ་ཨ་ནི་ཀྲུའུ་ཡོན་ཀྲང་གིས་སྤྲད་དང་སྤྲད་དང་ད་མིང་གི་དཔོན་རིགས་དེ་ཚོ་གི་ཨ་ནི་གོང་མ་ལ་ད་ཞུ་ཟེར། ཉིན་འདི་མོ་མང་ལ་ཨ་ནི་ཁོ་རང་ཚོ་གོ་གནས་སྤྲད་ཡ་རེད་ཟེར། ཡིན་ན་ཡང་གོ་གནས་སྤྲད་དུས་སྒང་ལ་ཁོ་རང་ཚོ་དངོས་སུ་འདི་ཕོ་བྲང་ནང་ཡ་འདི་ལ་ཡོང་གི་མི་འདུག་ཟེར། དེ་འདྲ་ཡིན་ནི་ཁོ་རང་ཚོ་གོ་གནས་སྤྲད་སོང་ན་ད་དེ་འོས་ཤིང་འཚམ་པ་ཟིག་མ་རེད་ཟེར་ཡ་གོང་མ་དེ་ཞུ་ཟེར། དེ་ཞུ་དུས་སྒང་ལ་གོང་མ་གི་མ་ཁོ་རེ། ངའི་བསམ་པ་ལ་ཁོ་རང་ཚོ་དཔེ་དེ་ལྷག་བསམ་རྣམ་དག་བྱས་ནས་ཨ་ནི་མི་ལ་ཕར་འབྲེལ་བ་བྱས་ནས་ཨ་ནི་ཁོ་ཚོ་སྣེ་ལེན་བྱེད་དགོས་པ་རེད། ཁོ་རང་ཚོ་ལྷག་བསམ་རྣམ་དག་མིན་ན་དེ་ཁོ་རང་ཚོའི་དོན་དག་རེད། ངའི་ནོར་འཁྲུལ་མ་རེད། ཁོ་རང་ཚོ་དཔེ་དེ་ལེ་བར་སྟོང་ཕྲག་མང་པོ་བརྒལ་ནས་འདི་ང་འདི་ཐུག་ཡོང་ནི་འདི་ཡོང་ནི་རེད། གལ་ཏེ་ཁོ་རང་ཚོ་གི་རེ་འབོད་ཞུ་བ་ནང་བཞིན་རེ་བ་ནང་བཞིན་མ་བསྒྲུབས་ན། ཁོ་རང་ཚོ་དངོས་གནས་ཅིག་ད་ཐག་རིང་པོ་དེ་འདྲ་ནས་ཡོང་ནས་ཨ་ནི་ང་ལ་སེམས་ཕྱོགས་ནས་ཨ་ནི་ཡོང་རྒྱུ་གི་སེམས་ཅིག་རེ་བ་དེ་དཔེ་དེ་མ་འགྲུབ་པ་རེད། དེ་ངས་འགྲུབ་གི་མ་བཅུག་ནི་ཆགས་པ་རེད། དེ་ནི་ཁྱོད་ཀྱི་ད་གོང་མ་ཕྱིར་ར་འདི་ལན་འདེབས་རྒྱུ་དང་། དེ་ནས་ད་མྱི་60་ཐམ་པ་ཚང་མ་ར་ཨ་ནི་གོ་གནས་གནང་། དེ་ནས་ད་ད་ལྟ་གི་གསོལ་སྟོན་བསྒྲིགས། དེ་ནས་ད་ད་ལྟ་གི་འདི་ཞུ་མཁན་གི་རྣམ་རྒྱལ་དཔལ་བཟང་པོ་ཟེར། རྣམ་རྒྱལ་དཔལ་བཟང་པོ་ཟེར་ཁོ་རང་གིས་ད་སྟོན་མོ་བྱས་དུས་སྐབས་སུ་ཡང་ཁོ་རང་ལ་ཁོ་རང་གིས་ང་རང་སོ། དེ་ད་ཁོ་རང་གི་དུས་ཚོད་ཚང་མ་ཁྱེར་ད་བུད་སོང་། དེ་ནས་དེའི་རྗེས་ལ་ཡང་ད་ལྟ་མདོ་ཁམས་ཤན་པའི་ད་དང་མ་གོ་གནས་སྤྲད་ཚར་རྒྱུ། ཤན་པའི་གཉིས། ཤན་པའི་གོ་གནས་གཉིས་སྤྲད་ཡོད་བ། གོང་ནས་གཉིས་སྤྲད་ཡོད་ནོ། དེ་ནས་ད་མདོ་ཁམས་ཤན་པའི་གི་ཨ་ནི་ཡང་མྱི་གི་ཐོན་ག་ཐོ་གཞུང་ཟིག་སྤྲད་དེ། མྱི་22་གི་ཐོ་གཞུང་སྤྲད་ནས་ཨ་ནི་འདི་ཚོ་ལ་གོ་གནས་སྤྲད་དགོས་པ་རེད། ད་དེ་གོ་གནས་དང་ག་རེ་ག་རེ་སྤྲད་དགོས་ན་ཁོ་རང་ཚོ་ཐད་པའི་རེ་བ་བཏོན་འདུག་ད་འདི་ན་ད་ཀྲི་ཧུའེ་ཟེར་ཡ། ཤན་པའི་ཟེར་ཡ། ཆན་ཧུ། ཝན་ཧུ། ཆན་ཧུ། ད་སྟོང་དཔོན་ཁྲི་དཔོན་དེ་འདྲ་གི་གོ་གནས་ནི་22་ལ་སྤྲད་དགོས་ཟེར་བཞག་དེ་ནས་མིང་གོང་མ་གི་བཀའ་བཏང་ནས་ཨ་ནི་དེ་ངོས་ལེན་བྱེད་ཡ་དང་། ཨ་ནི་དེ་ཚོ་ལ་དཔེ་དེ་དཔོན་གནས་སྤྲད་ཡ་མ་ཚད། ཨ་ནི་ཁོ་རང་ཚོ་ལ་ཐང་ཀ་བཟོས། ཨ་ནི་དེ་ནས་ཐང་ཀ་བཟོས་ཁོ་ཚོ་བཙལ། དེ་ནས་ཁོ་རང་ཚོ་ད་དེ་འདྲ་སྤྲད་དང་། དེ་ནས་དེ་མ་ཚད་ཀྱི་ད་ལྟ་གོང་ནས་ད་མདོ་ཁམས་དང་དབུས་གཙང་ཀྲི་ཧུའེ་སི་སི་ཟེར་གོ་ནོ་དེ། ཤིན་ཏུ་ཀྲི་ཧུའེ་སི་སི་ཟེར་ཡ་ད་དེ་གོ་གནས་མཐོ་བ་དེ་ཡ་བསྒྱུར་བཏང་ཨ་ཟེར། ངོ་མ་དེ་གཉིས་དེ་ཀྲི་ཧུའེ་སི་སི་ཡིན་ཟེར། དེ་གོ་གནས་དེ་གཉིས་ཡིན་ཟེར། དེ་ནས་ད་ལྟ་ད་མདོ་ཁམས་དང་དབུས་གཙང་གི་དབུས་དེ་གཉིས་ཀ་དཔེ་དེ་གོ་གནས་མཐོ་རུ་བཏང་ནས། ཨ་ནི་ད་ཤིན་ཏུ་ཀྲི་ཧུའེ་སི་སི་ཟེར་ཡ་གོ་གནས་འདི་བཏང་ཡིན་ཟེར། ད་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་ན་འདི་ཞིང་ཆེན་རིམ་པ་གི་མིང་གི་ཞིང་ཆེན་རིམ་པ་གི་གོ་གནས་དེ་རེད། དེ་མ་ཚད་ད་ལྟ་ཞི་ཨན་ཤིན་ཏུ་ཀྲི་ཧུའེ་སི་ཟེར་ཡ་དེ་འདྲ་བཙུགས་ནས། ཨ་ནི་དེ་ཧི་ཀྲི་ཟེར་ཡ་དེ་ནས་ད་ཧི་ཀྲི་ཟེར་ཡ་དེ་ནས་ད་ད་ལྟ་གི་དེ་མདོ་ཁམས་དང་དབུས་གཙང་ཤིན་ཏུ་ཀྲི་ཧུའེ་སི་ཟེར་ཡ་འདི་གཉིས་ལ་ཨ་ནི་དབང་སྒྱུར་བྱེད་ཀྱི་ཡོད་ཟེར་ཡ། ད་ལྟ་རྒྱ་ནག་དམར་ཤོག་གཞུང་གི་ཡིག་ཆ་དེ་ཡོང་ས་གི་ཁུངས་དེ་འདི་རེད། འདི་ནས་ད་ཧྲན་ཞི་གི་དབང་སྒྱུར་བྱེད་ཀྱི་ཡོད་ཟེར་ཡ་ཁོ་རང་ཚོ་དེ་བྱེད་དགོས་དེ་རེད། དེ་རྗེས་ནས། ད་གོང་ནས་བཤད་པ་ཧྥོ་པོ་གོ་ཧྲི་ཟེར། ད་འདི་གོ་ཧྲི་རེད། ད་ང་ཚོ་གོ་ཧྲི་ལ་དེ་གང་ལ་འོག་ལ་གོང་མའི་འོག་ལ་རེད་བ། གོང་མའི་འོག་ལ་ཡང་གོང་མའི་འོག་ལ། གོང་མའི་འོག་ལ་ཡང་གོང་མའི་འོག་ལ་ཡིན་ཟེར་མཁན་དེ་གི་ཡང་ཕོ་ཉ་གི་ཡོང་ཟེར། ཕོ་ཉ་མངགས་ཡོང་དེ་དང་ངས་ད་དེ་ངོ་མ་ཡོན་གྱི་སྐབས་སུ་ཨ་ནི་དཔོན་གནས་ཡོད་མཁན་གྱི་56ལ་ཨ་ནི་མིང་གོང་མ་གི་ཨ་ནི་ད་གོ་གནས་སྤྲད་དགོས། ཆོ་ལོ་སྤྲད་དགོས་པ་རེད་ཟེར་དེ་འདྲ་གི་ཡང་ཡ་མིང་གཞུང་ཅིག་སྤྲད་ནས་ཡ་སྙན་ཞུ་དེ་ཕུལ་དང་། དེ་འདི་སྒང་ལ་དེ་ལ་མིང་གོང་མ་གི་ཨ་ནི་མི་27ལ་གོ་གནས་ཨ་ནི་ད་ལྟ་གི་གོ་གནས་ད་མ་འདྲ་ཡ་གོ་གནས་མ་འདྲ་ཡ་དྲུག་སྤྲད། གོ་གནས་འདི་རིམ་པ་སྤྲད་ཟེར། ད་ཁོ་ན་ད་ལྟ་ཀྲའོ་ཐའོ་སི་ཟེར་ཡ་འདི་ལ་དྲུག་ཨ་ནི་ཁྲི་དཔོན་ལ་བཞི། དེ་ནས་སྟོང་དཔོན་17ཞེས་འདི་འདྲ་ཅིག་དེ་མ་ཚད་ད་མི་27ལ་གོ་གནས་འདི་སྤྲད། ད་མི་29ར་ཡང་གཞན་དག་གོ་གནས་དེ་འདྲ་སྤྲད་དང་ཟེར། དེ་ནས་ད། དེ་ནས་བཟུང་སྟེ་ད་དཔེ་དེ། ད་ཞི་ཧྥན་བོད་ཀྱི་ས་ཆ་གི་ད་ཆབ་སྲིད་སྒྲིག་འཛུགས་དེ་ཚོ་གི་ད་དཔེ་དེ་བརྩི་བཀུར་དང་གུས་སྲུང་གུས་འདུད་ཀྱི་དབང་གིས་ད་ང་ཚོ་ལ་མིང་རྒྱལ་ཁབ་ར་པ་ད་བརྟན་པོ་ཅིག་གི་སླེབས་སོང་ཟེར་ད་དེ་འདྲ་ཅིག་བྲིས་ཡོད་རེད། དེ་འདི་སྒང་ལ་ད་འདི་བོད་དང་འབྲེལ་ཡག་གི་དཔེ་མཚོན་གཉིས་རེད། ད་འདི་ལྟ་ཡོང་དུས་སྒང་ལ། ད་མིང་རྒྱལ་རབས་ཀྱི་སྤྲད་རྒྱུ་གི་ཆོ་ལོ་ཟེར་ཡ་དང་། ཡང་ན་ད་གོ་གནས། ཡང་ན་ས་གནས་དཔོན་གྱི་དཔོན་གནས་ཡིན་ཟེར། ད་དེ་ཚོ་ཚང་མ་འགྲེལ་བཤད་གང་བྱས་ན་གང་ལྟར་ཀྱང་ད་འདི་དོན་དམ་པའི་ག་འདྲ་ཅིག་སྤྲད་ཀྱི་ཡོད་ན། དེ་དང་ཨ་ནི་འདི་སྤྲད་སྟངས་དང་མ་སྤྲད་སྟངས་གི་སྤྲད་སྟངས་སྤྲད་ལུགས་དང་། ཨ་ནི་ད་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་ཡ་དེ་གཉིས་དཔེ་དེ་ད་ཁྱད་པར་ཆེན་པོ་ཡོད་ཡ་དེ་ད་འདི་ནས་གསལ་བོ་མཚོན་དགོས་རེད། ད་གོང་ནས་བཤད་ནང་བཞིན། ཁ་ཤས་ཅིག་བོད་ཀྱི་མི་གྲགས་ཅན། ཡང་ན་ཡོན་གྱི་སྐབས་ཀྱི་མི་གྲགས་ཅན་དེ་འདྲ་ཡིན་ཟེར་ནས་ཡོང་གི་དེ་དང་། མྱི་60ཐམ་པ་གོ་གནས་སྤྲད་དགོས་ན། མྱི་60ཐམ་པ་དེ་ཚོ་དཔེ་དེ་མིང་རྒྱལ་ཁབ་སྲིད་གཞུང་གི་ལས་ཁུངས་ཀྱི་མི་དེ་ཚོ་མི་60ཐམ་པ་སུ་ཡིན་ན་ཤེས་ཡོད་མ་རེད། གང་གི་ཡིན་ན་ཤེས་ཡོད་མ་རེད། མྱི་སུ་ཡིན་ན་ངོ་ཁོ་རང་མཐོང་གི་ཡོད་མ་རེད། གོ་གནས་ནི་མ་སྤྲད་ཅིང་། མྱི་58། མྱི་16། མྱི་22། ད་ཡ་ག་ཚོད་ཤེས་ཡ་ན་དེ་ཚོ་ཚང་མ་ལ་གོ་གནས་སྤྲད་བཞག་བཞག་དེ་འདི་ག་ལ་ད་འདི་དཔེ་དེ། དེ་རྩོམ་པ་པོ་གི་འདི་ནས་ད་རྩེད་མོའི་ཚད་དེ་འདི་དཔེ་དེ་ང་ཚོ་ལྡབ་ཚོང་ལེན་ས་གི་ས་ཆ་གི་ནས་ལྡབ་ཚོང་ལེན་དགོས་ནོ་དང་གཅིག་པ་རེད། མྱི་ཟིག་ག་ངག་གི་སོང་ཁྱེད་ང་གོ་གནས་བླངས། མྱི་60ཐམ་པ་གོ་གནས་བླངས་ཐང་ཟེར་ན་གོ་གནས་བླངས་ཐང་ནོ་དེ་འདྲ་ཅིག་རེད། ད་དེ་ཡིན་ནོ། ད་འདི་ནས་ང་ཚོ་ཤེས་དགོས་ཡ་དེ་ད་ཅིག་སྤྱིར་བཏང་། ད་ང་ཚོ་བོད་རང་གི་ལོ་རྒྱུས་ཡིག་ཆ་ནང་ལ་དེ་ཐོན་ཡོང་གི་རེད། བླ་མ་དེ་ཚོ་མཛད་རྣམ་དང་དེ་ཚོ་ནང་ལོགས་ན་ད་ཅིག་བླ་མ་གི་ཆེ་མཐོ་ཟེར་ན་འདྲ། བླ་མ་གི་མཚན་གནས་ཟེར་ན་འདྲ། དེ་ཡ་ད་ཅིག་བསྟོད་པ་དང་དེ་ཚོ་གི་ཚད་ཟིག་འཛིན་གི་འདུག་ཨ། ཅིག་ཆོ་ལོ་སྤྲད་བཞག་ཡོད་ཡ་འདྲ་བོ་ཅིག་ཡང་ན་མིང་གོང་མ་གི་ཅིག་ཐེལ་ཙེ་ཟིག་སྤྲད་བཏང་ནི་འདྲ་རེད། ཐམ་ཀ་ཟིག་སྤྲད་བཏང་ནི་འདྲ་རེད། ཡིན་མིན་ན་ཅིག་བཀའ་ཡིག་ཟིག་སྤྲད་བཏང་ནི་འདྲ་རེད། ད་དེ་བཀའ་ཡིག་དེ་ཚོ་སྤྲད་སྟངས་ལ། ཐམ་ཀ་དེ་ཚོ་སྤྲད་སྟངས་འདི་རེད། དེ་ལ་ཅིག་ཆབ་སྲིད་ཀྱི་ངོས་ནས་གོ་གནས་ཟིག་ཡོད་མེད་དང་། སུ་བྱས་རྗེས་ཡོད་མེད་དང་། ཡང་ན་ཁྱོད་ས་ཆ་གང་གི་ན་དེ་ཚོ་ཚང་མ་འགན་ཆོག་གི་མ་རེད། མིང་གི་སྲིད་གཞུང་གི་དཔེ་ལ་ཡང་ཡང་ཚང་མ་སྤྲད་རྐྱང་བྱེད་དགོས། ཡ། ཐ་མ་གོ་ད་སོ་སོའི་སྐུ་ཚབ་ཀྱི་ངང་ནས་བཤད་ན་འགྲིག་གི་རེད། ནི་སྤྲད་དགོས་རེད། དེ་ནི་མ་ཚད་ཚ་ངན་པ་ད་མང་པོ་སྤྲད་གི་ཡོད་ཡ་དེ་རེད། དེ་འདི་སྒང་ལ་ད་འདི་ནི། རྩོམ་པ་པོ་གི་མ་ད་ཁོང་གི་ལུང་འདྲེན་དེ་ཚོ་དེ་ནས་རེའུ་མིག་ཅིག་བཟོས་འདུག་རེའུ་མིག་དེ་ནང་རེའུ་མིག་དེ་ལྟ་བུ་མཚོན་ན་ད་རེའུ་མིག་ནང་ལོགས་ནས་ད་དོན་ཚན་བཞི་འདྲ་བོ་ཟིག་གིས་ད་མ་འདྲ་ལོ་མ་འདྲ་མ་འདྲ་གི་སྐབས་སུ་ཨ་ནི་ཆོ་ལོ་སྤྲད་རྒྱུ་དེ་བྱས། ཨ་ནི་ཡ་ཆོ་ལོ་ཞུ་མཁན་གི་ཞུ་སྟངས་ཞུ་ལུགས་འདྲ་བོ་ཨ་ནི་ག་འདྲ་ཞུས་ཡོད་ཡ། ཨ་ནི་ཆོ་ལོ་ཞུ་མཁན་གི་མི་ཁོ་དངོས་སུ་ད་མིང་རྒྱལ་ཁབ་ལ་ཡོང་ཡོད་མེད། དེ་ནས་ད་ཆོ་ལོ་ག་ཚད་ཅིག་སྤྲད་ཡོད་ན་དེའི་གྲངས་འབོར་དེ་འདྲ་རེད། དེ་འདི་སྒང་ལ་ད་འདིའི་གི་དང་པོའི་ནང་ལོགས་ནས་དང་པོ་དེ་1373གི་ལོ། ད་འདི་ཁོ་ཡོན་གོང་མ་སྐབས་ཀྱི་ཨ་ནི་གོང་མའི་འོ་ལ་ཡིན་ཟེར། བསོད་ནམས་འཇམ་དཔལ་བཟང་པོ། བསོད་ནམས་འཇམ་དཔལ་བཟང་པོ་ཟེར། ཁོ་རང་གིས་ད་ཡ་དེ་ཆོ་ལོ་སྤྲད་དགོས་ཟེར་ད་ཡ་ཞུས་ནི། ཆོ་ལོ་སྤྲད་དགོས་ཡ་མི་60ཐམ་པ་ཞིག་ཡིན་ན་ར་ཁོ་རང་དངོས་སུ་ཆོ་ལོ་ཞུ་མཁན་ཁོ་རང་དངོས་སུ་ཨ་ནི་ཐོན་འདུག་ཡ་ཟེར་ན་ཁོ་རང་དངོས་སུ་ནི་མིང་རྒྱལ་ཁབ་ལ་འབྱོར་འདུག་ཨ་ནི་ཁོ་རང་དངོས་སུ་འབྱོར་ནས་ཨ་ནི་ཞུ་རྒྱུ་མྱི་60ཐམ་པ་སྤྲད་འདུག་ཆོ་ལོ་གྲངས་ཀ་དེ་མྱི་60ཐམ་པ། ཡིན་ན་ཆོ་ལོ་སྤྲད་ས་གི་མི་60ཐམ་པ་ཁོ་རང་ཚོ་སླེབས་ཡོང་ཡོད་མ་རེད། ད་དེ་ཡང་གསལ་བོ་འདྲ་བོ་ཅིག་ ད་གཉིས་པ་གི་ནང་ལ་ཕལ་ཆེར་1373་གི་ལོ། ད་ལྟ་གི་ད་ཁོ་རང་ཚོའི་ཡིག་ཆ་ནང་བལྟས་ན་མདོ་ཀན་ཞོན་ཝེ་ཟེར་ཡ་གི་ངོ་མ་གོ་གནས་སྤྲད་ཡ་རེད། གོ་གནས་སྤྲད་ཡོད་ཆོག་གོ་གནས་འཛིན་མཁན་འདི་གི་ད་ག་ཅི་ཡ་ད་སྙན་ཞུ་ཕུལ་ནས་གོ་གནས་ཆོ་ལོ་སྤྲད་རོགས་གནང་ཟེར་ཞུ་མཁན་ཁོ་རེད། དེ་འདི་སྒང་ལ། ད་ཁོ་རང་ཆོ་ལོ་ཞུ་མཁན་ཁོ་རང་ཡོང་འདུག་བས་ཟེར་ན། ལོ་རྒྱུས་ནང་ཡིག་ཆ་ནས་གསལ་བོ་མི་འདུག་ཕལ་ཆེར་ད་ང་ཚོ་ཚོད་དཔག་བྱས་ན་ད་ཡིག་ཆ་གི་འགྲོ་སྟངས་ལྟར་ན་ཕལ་ཆེར་ཡོང་མེད་ཡ་དེ་འདྲ་རེད། ཁོ་རང་དངོས་སུ་མན་ཇུ་ག་རེ་མིང་རྒྱལ་ཁབ་ལ་འབྱོར་མི་འདུག་ཡིན་ན་ཁོ་རང་གི་ཞུ་ཡ་གི་ཆོ་ལོ་དེ་22་ཞུས་འདུག 22་ཚང་མ་ལ་ཆོ་ལོ་སྤྲད་འདུག་དེ། ད་གསུམ་པ། ད་ལོ་1374་གི་ལོ་རེད། ད་ལྟ་འདི་ཡོད་ཧྥོ་པོ་གོ་ཧྲི་ཟེར་ཡ་དེ་རེད། ད་འདི་དང་གོང་གི་དེ་གཉིས་བླ་མ་ཁ་ཁ་རེད་ཤག་འདི་དེ་རེད། ཁོ་རང་ཡང་ཅིག་ད་ངོ་མ་དཔེ་དེ་ཡོན་གྱི་སྐབས་ཀྱི་ཨ་ནི་དབུ་བླ་ཡིན་རེད། ད་དེ་འདྲ་གི་མིང་ཐོག་ནས་ཡང་ཨ་ནི་ཁོ་རང་གི་དེ་ཅི་ཕོ་ཉ་མངགས་ཡོང་། ཕོ་ཉ་མངགས་ཡོང་ཨ་ནི་ཆོ་ལོ་ཞུ་རྒྱུ་དེ་འདྲ་རེད། ཡིན་དུས་སྒང་ལ་ཨ་ནི་ཁོ་རང་དངོས་སུ་ཆོ་ལོ་ཞུ་མཁན་ཁོ་རང་དངོས་སུ་འབྱོར་འདུག་ཟེར་ན་འབྱོར་མི་འདུག་དེ། ད་ཁོ་རང་གི་ཆོ་ལོ་ཉེ་དེ་ཞུ་དགོས་ཟེར་ན་58་ར་56་ད་འདི་གཉིས་ཀ་ཡིག་ཆ་ནང་ནས་དེ་ཚོ་ཐུག་དྲང་པོ་དེ་ཐུག་མ་ཐུག་མ་གཏོགས་ད་འདི་ན་འདྲ་བོ་བསྡད་ཡོད་རེད། གྲངས་ཀ་དེའི་ཚེ་ཁྱད་པར་ད་གཉིས་ཀྱི་ཁྱད་པར་ད་མི་འདུག་གང་ལྟར་ཀྱང་ད་58་ཡིན་ན་56་དེ་ཞུས་འདུག་དེ་ཚང་མ་སྤྲད་འདུག་དེ་ནས་ད་བཞི་བ་དེ་1376་གི་ལོ། ད་འདི་ན་ཏཱ་ལི་མ་པ་ལ་ཟེར་འདུག་ཟེར་གི། ད་འདི་མིང་འདི་དཔེ་དེ་ད་རྒྱ་ཡིག་ནང་བོད་པ་མིང་འདི་རྒྱ་ཡིག་ནང་བྲིས་བཞག་འདི་ནི་ཡི་གེ་རྙིང་པ་ནང་ད་ལྟ་ཁ་ཚང་དེ་རིང་ཕར་བོད་ཡིག་ནང་ཐུག་ཐུབ་ཡ་དཔེ་དེ་ཁག་པོ་འདྲ་བོ་ཞིག་རེད། འདི་ཆེད་དུ་ཞིབ་འཇུག་ཅིག་བྱས་ནས་ཡིག་ཆ་དེ་ཚོ་ངོ་ན་མ་གཏོགས་མིའི་སེམས་ནང་ངོས་ཅིག་བོད་ཡིག་ནང་ངོས་འཛིན་ཐུབ་ཡ་ཁག་པོ་འདྲ་བོ་ཅིག་ཆགས་འདུག་ཡིན་ན་ཡང་ཁོ་རང་གིས་ད་ག་རེ་ཟེར། གཏན་འབེབས་བྱེད་གི་ཡོང་ཡ་སྐད་ཆ་རེད། གཏན་འབེབས་བྱེད་གི་ཡོང་ནས་ཨ་ནི། ཡིན་ན་ཁོང་དངོས་སུ་ཡོང་མི་འདུག་ཁོ་རང་གི་ཕོ་ཉ་མངགས་ཡོང་རྒྱུ་རེད། ཕོ་ཉ་མངགས་ཡོང་ནས་ཕོ་ཉ་དེ་ཚོ་ཡ་གི་ཞུ་རྒྱུ་གི་ནང་ལོགས་ནས་ཨ་ནི་མི་16་ར་ཆོ་ལོ་གནང་རོགས་གནང་ཟེར་ཨ་ནི་16་དེ་སྤྲད་འདུག་ད་གང་ལྟར་ཀྱང་། སྔ་གཞུག་ད་མི་156་ཡོང་ན་154་ར་ཨ་ནི་མིང་གི་ཆོ་ལོ་འདི་འདྲ་སྤྲད་ཡོད་གི། ད་འདི་དཔེ་མཚོན་འདྲ་བོ་ཅིག་ཅིག་དཔེ་མཚོན་འདྲ་བོ་དྲངས་རྒྱུ་ཡིག་ཆ་དེ་ནས་ད་དུས་ཚོད་འདི་འདྲ་1373་ནས་1376་བར་དུ་ད་ལོ་གསུམ་གི་ཡས་མས་ཅིག་རེད་འདུག་བ། ད་འདིའི་ནང་ལོགས་ནས་མིང་རྒྱལ་རབས་ཀྱི་ད་བོད་ལ་བོད་ཀྱི་མི་སྣ་156་ལ་ཆོ་ལོ་གནང་བཞག་དེ་འདྲ་ཅིག་རེད། ད་འདིའི་དཔེ་མཚོན་ཅིག་ཨ་ནི་དེ་ད་ཅིག་ག་རེ་ཟེར་རེད། གོང་གི་ལུང་འདྲེན་བྱེད་རྒྱུ་ལུང་འདྲེན་དྲུག་པ་དང་དེ་ཚོ་ལ་ད་ལུང་འདྲེན་བྱེད་རྒྱུ་ཡིག་ཆ་དེ་ལ་ཨ་ནི་ད་སྐུ་ཞབས་ལི་ཧན་ཐང་གི་མ་ཡུལ་ཤུལ་འདྲ་བོ་བྱེད་རྒྱུ་དེ་ངོ་སྤྲོད་བྱེད་ཆོག་ཅེས་དེ་དེ་ཚེ་རིང་པོ་འདྲ་བོ་ཅིག་རེད་ཤག་ཡིན་ན་ད་དེ་ངོ་སྤྲོད་བྱས་ཚར་ན་ད་དེ་རིང་གི་དུས་ཚོད་ཕལ་ཆེར་འགྲིག་འགྲོ་ཅིག་ཆགས་ཚར་རེད། ལགས་སོ། ལགས་སོ། ད་གོང་གི་ལུང་འདྲེན་གྱི་མིང་གི་ལོ་རྒྱུས་དེབ་ཐེར་འདིའི་ནང་ལོགས་ནས་ཨ་ནི་ད་མིང་ཧྲི་ནང་ནས་ལུང་འདྲེན་བྱེད་རྒྱུ་གི་མིང་ཧྲི་དང་རེད། མིང་ཧྲི་ནས་ལུང་འདྲེན་བྱེད་རྒྱུ་གི་འདི་གཉིས་ཀྱི་བོད་ཀྱི་མི་སྣ་ལ་ཆོ་ལོ་སྤྲད་རྒྱུ་གི་འདི་མ་ད་བང་གཅིག་བསྒྲིགས་འདི་ནས་1373་ནས་1376་གི་བར་གྱི་ད་ཆོ་ལོ་སྤྲད་རྒྱུ་གི་འདི་ལུང་འདྲེན་བྱས་ནས་ཨ་ནི་འདི་ད་རྩོམ་པ་པོ་ཡུལ་ཤུལ་གྱིས་ད་འདི་ཡུལ་ཤུལ་གྱི་ཡ་གི་དོན་ཚན་དེ་རེད། ད་ཡུལ་ཤུལ་འདི་དོན་ཚན་དྲུག་འདྲ་མོ་ཅིག་བྱས་འདུག་ད་དང་པོ་དེ་གོང་གི་ལུང་འདྲེན་ངོ་སྤྲོད་བྱས་ཚར་བ་རེད། ད་ལུང་འདྲེན་དྲུག་པ་ནང་ལོགས་ནས་མི་ད་ད་ལྟ་གི་གོ་ཧྲི་ཡིན། ང་གོ་ཧྲི་ཡིན་ཟེར་ན་ཟེར་མཁན་གི་ད་ནམ་མཁའ་དཔལ་བཟང་པོ་ཟེར། ཁོ་རང་གིས་མི་60་ཐམ་པ་ལ་ཨ་ནི་ཆོ་ལོ་སྤྲད་རོགས་གནང་ཟེར་ཨ་ནི་ཞུས་འདུག་ཨ་ནི་དེའི་ནང་ལོགས་ནས་ད་མི་60་ཐམ་པ་ནང་ལོགས་མང་ཆེ་བ་དེ་ཨ་ནི་ད་མིང་སྲིད་གཞུང་གི་སྡོམ་པ་ཁོ་རང་ཐུག་མེད་ཡ། ཨ་ནི་འབྲེལ་བ་ཁོ་རང་བྱུང་མེད་མཁན་གི་མི་རྐྱང་རྐྱང་ཅིག་ཆགས་ཡོད་ཡ་དེ་འདྲ་ཅིག་བྱས། དེའི་ནང་ལོགས་ནས་ད་ཡིན་ན་ཡང་དེའི་སྐབས་སུ་ད་ཆོ་ལོ་སྤྲད་རོགས་གནང་ཟེར་ཞུ་མཁན་གི་མི་དེ་ཁོ་རང་དངོས་སུ་ད་མིང་གི་རྒྱལ་ས་ལ་ཡོང་ནས་དེ་འདྲ་རེད། ད་ལུང་འདྲེན་དྲུག་པ་ནང་ད་མཚོན་ན། ད་ལུང་འདྲེན་དྲུག་པ་ནང་བཤད་ཡ་ནང་བཞིན་ཨ་ནི་ད་མིང་སྲིད་གཞུང་གི་ལས་ད་དཔོན་རིགས་དེ་ཚོ་གི་གོང་མ་ལ། ད་དངོས་གནས་དེ་ཚད་དང་མཐུན་པ་ཅིག་མིན་ནས་ཁོ་རང་ཚོ་གི་བློན་པོ་ཚོ་ཡང་བཟོད་མ་ཐུབ་ནས་ཨ་ནི་ཡར་གོང་མ་ཤི་འདུག་ད་མིང་གོང་མ་གི་ཕ་བ་དཔེ་དེ་ག་རེ་ཟེར་དགོས་རེད། མིང་གི་ཆོ་ལོ་དེ་དེ་འདྲ་སྤྲད་དུས་སྒང་ལ་ཨ་ནི་ད་ངེས་པར་དུ་ག་རེ་ཟེར་དགོས་རེད། ཁོ་རང་ཚོ་མ་མཐའ་ཡང་ཆོ་ལོ་སྤྲད་ཡུལ་གྱི་མི་དེ་ཚོ་ཨ་ནི་ཕ་ད་རྒྱལ་ས་ལ་ཡོང་། རྒྱལ་ས་ལ་ཡོང་ནས་ཨ་ནི་ཁོ་རང་ཚོ་ཆོ་ལོ་སྤྲད་ན་ཡག་པོ་རེད་ཟེར་དེ་འདྲ། དེ་འདྲ་ཞུས་འདུག་ད་དེ་ཆོ་ལོ་སྤྲད་སྟངས་དེ་དཔེ་དེ། གོང་མ་གི་སྐུ་མདུན་དུ་སྤྲད་ཀྱི་ཡོད་ཡ་དང་ཨ་ནི་དེ་ནི་ཅིག་མིང་སྲིད་གཞུང་གི་བློན་ཆེན་དེ་ཚོ་གི་ཡང་ལོ་ཅིག་ག་རེ་ཟེར་དགོས་རེད། འདོད་པ་མ་ཁེངས་ཡ་དང་ཨ་ནི་ཁོ་རང་ཚོ་བལྟས་ན་དེ་འོས་ཤིང་འཚམ་པ་ཅིག་མིན་པ་དེ་རེད། ད་ཡིན་ན་ཡང་དེའི་རྗེས་ཀྱི་ད་ལུང་འདྲེན་དྲུག་པ་གི་རྗེས་དང་ཨ་ནི་དེ་ནས་ལུང་འདྲེན་བདུན་པ་དེ་ཚོའི་ནང་ལྟ་ཡོང་དུས་སྒང་ལ་ད། མི་58ཅན་ནང་མི་16གི་གོ་གནས་ཞུ་མཁན་གྱི་སྐབས་སུ་ཨ་ནི། ད་དེ་དཔེ་དེ་སྙན་ཞུ་ཕུལ་མཁན་གྱི་ཅིག་ཆོ་ལོ་ནང་རང་ནང་ཞུ་མཁན་གྱི་མི་དེ་ཁོ་རང་ཡང་ཡོང་མེད་ཡ་དེ་འདྲ། ཨ་ནི་མི་གཅིག་མངགས་ནས་མི་གཅིག་བཏང་ནས་ཨ་ནི་ད་ཁོ་རང་གི་ཕོ་ཉ་ཡིན་ཟེར་དེ་བཏང་བཏང་ནས་ཨ་ནི་དེ་ལ་ད་མི་58དང་ཡང་ན་མི་16ལ་གོ་གནས་སྤྲད་ཤོག་ཆོ་ལོ་སྤྲད་ཤོག་ཟེར་ཨ་ནི་ཡར་གོང་མ་ཞུ་དུས་སྒང་ལ་ཨ་ནི་མིང་གོང་མ་ཆ་ཚང་སྤྲད་བཞག་ད་འདི་དེ་དཔེར་ན་ཅིག་ང་ཚོ་ལྡབ་ཚང་ལེན་ས་ཅིག་ལ་མི་གཅིག་མངགས་ནས་ཁྱོད་ལྡབ་ཚང་འདི་འདྲ་ཅིག་ལེན་རོགས་གནང་། ང་ཅ་ལག་འདི་འདྲ་ཅིག་ལེན་རོགས་གནང་ཟེར་ན་ཅིག་ལེན་གི་ཡོད་ཡ་འདྲ་བོ་དེ་འདྲ་བོ་རེད་ཟེར་དེ་གཅིག་རེད། ད་ཆོ་ལོ་སྤྲད་སྟངས་སྤྲད་ལུགས་ཀྱི་སྒང་ནས་ལྟ་འོང་དུས་སྒང་ལ་ད་དེ་རྦད་དེ་ག་རེ་ཟེར་དགོས་རེད། ཅིག་དངོས་གནས་ཀྱི་གོ་གནས་ཅིག་དང་ཨ་ནི་ཆབ་སྲིད་ཀྱི་བདག་དབང་ཟེར་ཡ་འདྲ་བོ་དང་དེ་ཚོ་ལ་འབྲེལ་བ་ཅིག་ཡང་མེད་ཡ་དེ་ད་འདི་ནང་ནས་གསལ་ཡོང་གི་དེ་གཅིག་རེད། དེ་ནས་ད་ཡུལ་ཤུལ་གཉིས་པ་དེ་ལྟ་བུ་ཟེར་ན་མདོ་ཁམས་ཤན་པའི་གི་ཡང་ཁོ་རང་ལ་ད་ག་རེ་ཟེར་དགོས་རེད། མི་22ལ་ཨ་ནི་ཆོ་ལོ་གནང་རོགས་གནང་ཟེར་ད་དེ་ཡང་དེ་འདྲ་ཞུས་སོང་། དེ་རེའུ་མིག་གཉིས་པ་དེ་ནང་དུ། ཡིན་ན་ཡང་མིང་གི་ལོ་རྒྱུས་དེབ་ཐེར་ནང་ལོགས་ནས་ཨ་ནི་ད་ལྟ་གི་སྙན་ཞུ་ཞུ་མཁན་ཁོ་རང་ཡོང་ཡོད་མེད་གསལ་བོ་མེད་གི། ཡིན་ན་ཡང་གལ་ཏེ་ཡོང་ཡོད་ན་ད་གཞུང་གི་ལོ་རྒྱུས་ཡིག་ཆ་དེ་ཚོ་གསལ་གི་རེད་ཟེར། ཕལ་ཆེར་ཡོང་མེད་ཡ། ཁོ་རང་ཡང་ཡོང་མི་འདུག་ཟེར། ད་མི་22ལ་ཨ་ནི་ཆོ་ལོ་ཞུ་མཁན་ཁོ་རང་ཡང་ཡོང་མི་འདུག་ཟེར། གལ་ཏེ་ཁོ་རང་ཡོང་ཡོད་ན་ད་མིང་གི་ལོ་རྒྱུས་དེ་ཚོའི་ནང་ལ་མ་བྲིས་ཡ་དེ་འདྲ་ཡོང་མི་སྲིད་པ་རེད་ཟེར་དེ་གཅིག་ད་ཡུལ་ཤུལ་གསུམ་པ་དེ་ད་ཁོ་རང་གི་དཔེ་གཅིག་བཞག་འདུག་ད་ཁ་སང་དེ་རིང་རོ་མ་འདི་རོམ་ན་ཨ་ནི་ཡུལ་སྐོར་སྤྲོ་འཆམ་ལ་འགྲོ་མཁན་གྱི་མི་གཅིག་ཡིན་ན། ད་ཁོ་རང་ལ་གྲོགས་པོ་དེ་ཚོ་གིས་སྐུ་མཁྱེན་སྐུ་མཁྱེན་ང་ལ་ད་འདི་ཨི་ཊ་ལི་གི་དཔེ་དེ་ད་སྐད་གྲགས་ཅན་གྱི་ཅ་དངོས་དེ་འདྲ་དངོས་པོ་དེ་འདྲ་60ཐམ་པ་ཉོས་ཤོག་ཟེར་ན་ཨ་ནི། ཕལ་ཆེར་ཉོ་ཐུབ་ཡ་དང་ཨ་ནི། དེ་འདྲ་བྱེད་ལུགས་བྱེད་སྲོལ་ཡོད་ཡ་དེ་འདྲ་བྱེད་ཆོག་ཡ་ཅིག་རེད། ཡིན་ན་ཡང་སྐབས་དེ་ལ་ཨ་ནི་བོད་རྒྱལ་ཁབ་ས་བོད་ཀྱི་ས་ཆ་རྒྱ་ཆེན་པོ་དེ་འདྲ་ཅིག་དེ་ལ་ཡང་གཅིག་གྱུར་གྱི་སྲིད་དབང་དཔེ་དེ་བོད་ས་ཆ་ཡོངས་ལ་བ་དེ་དབང་སྒྱུར་བྱེད་ཡ་གཅིག་གྱུར་གྱི་སྲིད་དབང་སྲིད་གཞུང་ཅིག་མེད་ཡ་ཅིག་དེའི་སྒང་ལ་ད་ཁ་སང་དེ་རིང་གི་ཐང་སུ་ད་ཅིག་ལག་ཐོགས་ཁ་པར་ཡིན་ན་འདྲ་ཨ་ནི་སྐད་འཕྲིན་ལ་སོགས་པ་མེད་པའི་འདིའི་སྐབས་ཅིག་ལ་ཨ་ནི་ད་བསོད་ནམས་འཇམ་དཔལ་བཟང་པོ་ཟེར་བ་ནི་ཁོ་རང་གིས་ཨ་ནི་མི་ད་ག་རེ་ཟེར་དགོས་རེད། ཁོ་རང་གིས་དཔེ་དེ་མི་60། ས་གནས་ཀྱི་མི་དྲུག་བོད་ཀྱི་ས་གནས་ཀྱི་ད་དཔོན་རིགས་60ཐམ་པ་གི་ཁུལ་ལ་ཨ་ནི་ད་ཁོ་རང་སྐུ་ཚབ་བྱས་ནས་ང་ཚོ་ལ་དཔེ་དེ་དཔོན་གནས་ཞུ་རོགས་གནང་། ཆོ་ལོ་ཞུ་རོགས་གནང་ཟེར་དེ་འདྲ་ད་ཡོང་སྲིད་པ་ཅིག་རེད་པས་ཟེར། དོགས་པ་འདྲ་བོ་ཅིག་རེད། གལ་ཏེ་དེ་འདྲ་བྱེད་དགོས་ན་དེ་ལས་སླ་བོ་ཅིག་མ་རེད་ཟེར་དེ་རེད། ད་བཞི་བ་དེ། དེའི་རྐྱེན་གྱིས་ད་ལུང་འདྲེན་དྲུག་པ་ནང་ལོགས་ཀྱི་གནས་ཚུལ་དེ་བྱུང་བ་རེད། ད་ལྟ་གི་ཁོ་དཔེ་དེ་ཧོ་ལ་ཡིན་ཟེར་ཡ། ཧོ་ལ་རྒྱལ་ཚབ་ཡིན་ཟེར་ཡ་གི་ད་དེ་མི་གཅིག་གིས་ཨ་ནི་ད་མི་60གི་མི་ཆོ་ལོ་བླངས་པ་ཞིག་རེད། ད་ཁོ་རང་ཚོ་ངོ་མ་དཔེ་དེ་ད་ག་རེ་ཟེར། གང་གི། ཡོན་རྒྱལ་རབས་སྐབས་ཀྱི་ཨ་ནི་གོང་མའི་ཧོ་ལ་གི་ད་མི་རབས་ག་རེ་ཟེར་དགོས་རེད། བུ་རབས་ཚ་རྒྱུད་ཡིན་ཟེར་མཁན་དེ་འདྲ་གི་ད། ད་སོང་དང་དེ་འདྲ་ད་མི་60ཐམ་པ་གི་ཨ་ནི་ མིང་ཐོ་དེ་ཡར་ཕུལ་ནས་དེ་ཚོ་ལ་ཆོ་ལོ་གནང་རོགས་གནང་ཟེར་དེ་འདྲ་ཕུལ། ད་དེའི་ནང་ལོགས་ནས་མི་གཉིས་ཀྱིས་ཨ་ནི་རྗེས་ནས་ཡོང་ནས་ཡང་དེ་རེད། ག་རེ་ཟེར། དེ་60་ནང་ལོགས་ལ་ད་ལྟ་གི་མི་གཞན་དག་ད་ཡོན་གྱི་སྐོར་གྱི་གོང་གི་ག་རེ་གོ་གནས་ཡོད་མཁན་དང་ཡོད་མཁན་གྱི་དགེ་ལགས་ཅིག་རེད། ད་མིང་ཆ་ཚང་ཡང་བོད་ཡིག་ནས་མི་རྙེད་གི། དེ་འདྲ་ཅིག་ཕལ་ཆེར་དགེ་ལགས་སྲིད་རྒྱན་གཙང་དཔལ་བཟང་པོ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་འདུག་ད་དགེ་ལགས་གང་ལྟར་ཀྱང་དགེ་ལགས་མིང་གི་མགོ་དེ་དགེ་ལགས་ཟེར་ཡ་དེ་འདྲ་རེད་ཟེར། ད་ཁོ་རང་དགེ་ལགས་ཡིན་ཡ། ད་ཕལ་ཆེར་རྒྱ་གི་སྒྲ་སྟངས་སྒྲ་གི་འགྲོ་སྟངས་དེ་ལ་དགེ་ལགས་ཡིན་དགོས་ཡ་འདྲ་བོ་ཅིག་ཆགས་འདུག་ད་གང་ལྟར་ཀྱང་ད་མི་སུ་ཡིན་ན་གལ་ཆེན་པོ་ཞིག་མི་འདུག་ད་གལ་ཆེ་ཡ་དེ་ད་སྐབས་དེར་ད་ཚོད་ཀྱི་ཨ་ནི་ད་ག་རེ་ཟེར་དགོས་རེད། མི་སྣ་དེ་འདྲ་ད་ཅིག་སྐབས་དེར་ད་མི་སྣ་གྲགས་ཅན་གཉིས་ཡིན་ཟེར་ཡ་དེ་འདྲ་གི་མྱིང་མི་60་ནང་ལོགས་ཀྱི་ད་བླངས་དང་། ད་ཆོ་ལོ་བླངས་དང་། ཆོ་ལོ་བླངས་བཏང་ངས་ཨ་ནི་ད་གཞུང་གི་སྤྲད་ནོ་གི་ཐན་ཀ་བླངས་དང་ཟེར། ཨ་ནི་མ་ངན་པ་ནང་ནས་གོ་གནས་ནང་ན་ངན་པ་ནང་གི་ཡོད་བརྒྱ་ཆ་100་ནི་ད་ངན་པ་དེ་ཚོ་ཚང་མ་བླངས་དང་། བླངས་བཏང་ངས་ལོ་ཕྱེད་ཀ་གི་རྗེས་ནས་ད་ལྟ་གི་མི་དེ་གཉིས་ཡར་ཡོང་དེ་དང་ང་གཉིས་ཁོ་གཉིས་ཀ་ཆོ་ལོ་སྤྲད་བཞག་ནོ་ཤེས་གི་ཡོད་མ་རེད། ཁོ་གཉིས་ཀ་ངན་པ་སྤྲད་བཞག་ནོ་ཤེས་གི་མ་རེད། ཡང་ཅི་མིན་མྱི་ངག་ཡོང་ངས་ད་ང་ཚོ་ག་རེ་ཡིན་ཟེར་ནས་ཆོ་ལོ་སྤྲད་རོགས་གཉིས་སྤྲད་རོགས་གནང་ཟེར་དེ་འདྲ་ཞུས། ཞུས་ཡོང་དུས་ང་ད་མིང་གི་དཔོན་རིགས་དེ་ཚོ་གི་ད་ཐོ་གཞུང་ནང་མ་ལྟ་ན་ཁོ་གཉིས་ཀྱི་མིང་དེ་ནང་འདུག་ཁོ་གཉིས་ཀ་དཔེ་དེ་ཆོ་ལོ་ངོ་མ་ནས་སྤྲད་ཚར་འདུག་དེ་ཡིན་དུས་གང་ལ་ད་ཁྱོད་རང་ཚོ་དཔེ་ཆོ་ལོ་སྤྲད་ཚར་ནི་མ་ཚད་དུ་དཔེ་དེ་ད་དེ་ག་ཡང་སྤྲུལ་གི་ཐང་ཀ་ལ་སོགས་པ་ཚང་མ་ཕུལ་ཚར་འདུག་ཟེར། ད་ཡིན་ན་ཡང་ད་ཁོ་གཉིས་དེ་འདྲ་ཡོང་ཡོད་ཙང་ཨ་ནི་ཁོ་རང་གཉིས་ལ་ཨ་ནི་ངན་པ་སྤྲད་རོགས་གནང་ཟེར། དེ་ཁོ་གཉིས་ཀ་དཔེ་དེ་ཡང་སྤྲུལ་གི་ཐང་ཀ་དེ་འདྲ་གནང་རོགས་གནང་ཟེར་དེ་འདྲ་ཡར་ཞུ་དུས་གང་ལ་ད་དཔོན་རིགས་དེ་ཚོ་གི་ཁྱེད་གཉིས་དཔེ་དེ་སྤྲད་ཚར་འདུག་ཟེར། ཁྱེད་གཉིས་དེ་ཐང་ཀ་དང་ཚང་མ་སྤྲད་ཚར་འདུག་ཟེར། ཨ་ནི་མ་སྤྲད་ལས་ད་ཐང་ཅིག་ཅིག་ངུ་སུ་སོང་ཡ་ཚེ་དེ་ཨ་ནི་ཁོ་ཚོ་ར་ད་གོས་ཆེན་ལ་སོགས་པ་ངན་པ་ཅིག་སྤྲད་ཡ་དེ་རེད། ད་དེ་ད་གོང་གི་དེ་འདྲ་གི་དཀའ་ངལ་ཡོད་ཙང་ད་གོ་གནས་ཆོ་ལོ་ལེན་མཁན་དེ་ཚོ་གི་དངོས་གནས་དྲང་གནས་ཀྱི་མི་60་ཐམ་པ་དེ་ཚོ་ལ་ཕར་བརྡ་སྤྲད་ཡོད་མེད། མི་60་ཐམ་པ་དེ་ཤེས་གི་ཡོད་མེད་ཚང་མ་དོགས་པ་ཡིན་ཡ། ཆོ་ལོ་ཟིག་ཤེས་ཡ་མིང་རྒྱལ་རབས་ཤེས་གི་ཡོད་ཡ་དེ་ཤེས་གི་མེད་ཡ། སོ་སོ་ལ་ཆོ་ལོ་གནང་བཞག་ཡ་ཡང་ཤེས་གི་མེད་ཡ། དེ་འདྲ་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ཡ་མིང་གོང་མ་གི་ཅེ་སྤྱང་བྱེད་གི་ཡོད་ཡ། ད་གནས་ཚང་དེ་ཅིག་ཆོ་ལོ་ཟེར་ཡ་འདི་གི་སྤྲད་ལུགས་སྤྲད་སྟངས་དེ་གི་གནས་ཚུལ་དེ། དེ་ནས་ཡུལ་ཤུལ་ལྔ་བ་དེའི་ནང་ནས་ཡུལ་ཤུལ་ལྔ་བ་དེའི་ནང་ལོགས་ནས་ད་འདི་གོང་གི་ལུང་འདྲེན་བྱེད་ཡ་དཔེ་མཚོན་ལུང་འདྲེན་བྱེད་ཡ་དེ་ཚོ་ནང་ད་གསལ་བོ་ཆགས་ཡ་དེ་མིང་གོང་མ་གི་བོད་གི་མི་ལ་ཨ་ནི་ཆོ་ལོ་གནང་གི་ཡོད་ཟེར་ཡ་དེ་ད་དཔེ་དེ་ཟློས་གར་ཅིག་འཁྲབ་ཡ་དང་ཨ་ནི་དེ་རྫུན་མ་གི་རང་བཞིན་ཅིག་རེད་ཟེར། ད་མིང་རྒྱལ་རབས་ཀྱི་རྒྱ་ནག་གི་རྒྱལ་རབས་ནང་ལོགས་ནས་གལ་ཏེ་མི་གཅིག་གི་སོ་སོའི་ས་གནས་དཔོན་རིགས་གཅིག་གི་སོ་སོའི་ཐང་ཀ་བརླག་སོང་ཡ་དང་ཡང་ན་སོ་སོ་གི་ཡི་བེད་དེ་རྫུན་མ་བྱས་ནས་མི་གཞན་དག་གི་ཚབ་བྱས་ནས་ཨ་ནི་གོ་གནས་བླངས་ཡ་དང་ཐང་ཀ་བླངས་ཡ་དེ་འདྲ་བྱས་ན་ཧང་སང་ཡ་གི་ཚབས་ཆེན་པོ་ཉེས་པ་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ། ད་བོད་པ་གི་དཔོན་རིགས་དེ་ཚོ་གི་དཔེ་དེ་མི་གཞན་དག་གི་ཚབ་བྱས་ནས་ཐང་ཀ་ལེན་ཆོག་ཡ་དང་། བླངས་ཡས་དེ་ཤི་བཏང་ན་བླངས་ཡོད་པ་ཧ་གོ་བ་ཡིན་ན་ཡང་ཆིང་སྲིད་གཞུང་གི་བློན་ཆེན་དེ་ཚོ་གི་ཁྱོད་གཉིས་ལ་དཔེ་དེ་སྤྲད་ཚར་འདུག་ཟེར་ཡ་ཙམ་ལས་ཨ་ནི་གཞན་དག་ཅི་ཡང་བྱེད་ཐུབ་ཀྱི་མེད་ཡ་དེ་འདྲ། ཨ་ནི་ད་དཔེ་དེ་གཞན་དག་གི་ཚབ་བྱས་ལེན་མཁན་དེ་ཚོ་ཡིན་ན་ཡང་ཉེས་པ་གཏོང་གི་མེད་ཡ། ཨ་ནི་བླང་དགོས་ཁོ་རང་མེད་ཡ། ཅིག་རྩད་གཅོད་བྱེད་ཡ་ད་ག་བ་ག་བ་དེ་འདྲ་ཅིག་ཡིན་པ། ད་འདིའི་གི་སྒང་ནས་ལྟ་ཡོང་དུས་སྒང་ལ། ད་ཅིག་སུ་གཅིག་གི་གལ་ཏེ་ཆོ་ལོ་ཅིག་བླངས་ཨ་ནི་ཐང་ཀ་ཅིག་བླངས་ཡང་ན་བརླག་སོང་ཡིན་ན་ཡ་ད་དེ་ཚོ་ཅིག་དེ། ག་རེ་ཟེར་རེད། ད་དེ་རྒྱ་གི་མི་ལ་དེ་འདྲ་ལུགས་སྲོལ་འདུག་ང་ཚོ་ད་བོད་པ་དེ་འདྲ་ལུགས་སྲོལ་ཡོད་མ་རེད། རྒྱ་གི་ལུགས་སྲོལ་ནང་ནས་མྱི་ཤི་སོང་ན་ཨ་ནི་དུར་ས་ལ་སྐྱེལ་དུས་དུར་ཁྲོད་ལ་སྐྱེལ་དུས་སྒང་ལ་ས་སྦས་དུར་ཁྲོད་ལ་སྐྱེལ་དུས་སྒང་ལ། ད་ངོ་མ་ཡིན་ན་ད་ལྟ་ཁ་སང་དེ་རིང་མི་ཤེས། ང་ཚོས་བཤད་ཡིན་དུས་ན། ང་ཚོ་གྲོང་པ་བོད་ཀྱི་གྲོང་པ་ང་ཚོ་བསྡད་ས་གྲོང་སྡེ་དེ་ཡ་སྒང་དེ་ལ་ད་ས་སྟོང་པ་མང་པོ་ཡོད་རེད། དེ་ལ་གཞན་གྱི་ང་ཚོ་གྲོང་པ་འོག་དེ་ལ་རྒྱ་མི་གྲོང་པ་ཡོད་རེད། ཁོང་ཚོ་གི་མི་ཤི་སོང་ན་ཨ་ནི་དེ་ དུར་ས་ཚང་མ་དེ་རོ་ཚང་མ་དེ་སྦས་གི་རེད་ཡ། རི་མགོ་དེ་སྦས། རི་འདབས་དེ་ཚོ་སྦས་བཞག་གི། དེ་སྦས་དུས་སྒང་ལ་ད་ཞོགས་ཀའི་རོ་དེ་ཡར་སྐྱེལ་འགྲོ་དུས་སྒང་ལ་ད་གློག་བརྙན་དང་དེ་ཚོ་ནང་ད་མཐོང་ཡ་འདུག་བ། ངོ་མ་ཡིན་ན། རོ་དེ་ཡར་སྒམ་དེ་ཡར་ཁུར། ཨ་ནི་སྒམ་ཁུར་ནས་འགྲོ་དུས་སྒང་ལ་ཨ་ནི་སྒམ་གི་རྗེས་ཏག་ཏག་ལ་མི་གཅིག་གིས་ཨ་ནི་ཤོག་བུ་གི་ཨ་ནི་ད་ངོ་མ་གི་རྒྱ་གི་ད་ང་ཚོ་ཕ་ཡིན་ན་དོང་ཙེ་ལབ་གི་རེད། ག་རེ་ཟེར། དངུལ་ཟངས་གི་དངུལ་སྒོར་སྒོར་ཅིག་དཀྱིལ་ལ་གྲུ་བཞི་ཅིག་ཨི་ཁུང་གྲུ་བཞི་ཅིག་ཡོད་ཡ། ད་དེ་ང་ཚོ་ཟངས་དམར་དོང་ཙེ་ལབ། དོང་ཙེ་ཡིན་ན་ཅིག་ལབ་གི་རེད། དོང་ཡིན་རྒྱུ་ད་དོང་དེ་ཅིག་དོང་ཙེ་དོང་ཙེ་ཟེར་གི་འདུག་གང་ལྟར་ཀྱང་དེ་འདྲ་གི་ད་དངུལ་གི་བཟོ་ལྟ་འདྲ་བོ་བྱས་ནས་ཨ་ནི་ཤོག་བུ་གི་དེ་འདྲ་བྲིས་ནས། དངུལ་བཟོ་ལྟ་བྲིས་ནས་ཨ་ནི་དེ་ལམ་ནང་ནས་གཏོར་ནས་ཡར་དུར་ཁྲོད་བར་དུ་ཁྲིད་འགྲོ་གི་རེད། ད་ང་ཚོ་ཞོགས་ཀས་སྔ་མོ་ལངས་ནས་ང་ཚོ་གཞུང་ལམ་དེ་ལ་ཅིག་ལྟ་དུས་སྒང་ལ་ཤོག་བུ་དེ་ད་ཨོ་ཡང་རྒྱ་གཅིག་ཤི་སོང་ས་རེད་ཟེར་དེ་ཧ་གོ་འགྲོ་གི་རེད། ད་གང་ལྟར་ཀྱང་དེ་ལ་ཁོ་རང་ཚོ་གིས་ད་དེ་དངུལ་ངོ་མ་བེད་སྤྱོད་བྱེད་གི་མ་རེད་བ། ད་དེ་དངུལ་ཤོག་བུ་གི་བཟོ་རྒྱུ་དངུལ་དེ་ཡ་ག་བྱེད་དགོས་རེད། བེད་སྤྱོད་བྱེད་གི་ཡོད་རེད། དེ་འདི་སྒང་ལ་དེའི་མིང་ལ་རྒྱ་ཡིག་ནང་ནས་明钞ལབ་གི་རེད། ད་འདི་ཤི་སོང་ནོ་གི་དེ་བེད་སྤྱོད་བྱེད་ཡ་དེ་རེད། དེ་འདི་སྒང་ལ་ད་དེ་དང་གཅིག་པ་རེད་ཟེར། ད་མི་ཤི་སོང་ན་ནི་དངུལ་བཏང་གི་ཡོད་ཡ་དངུལ་རྫུན་མ་དེ་དང་གཅིག་པ་རེད་ཟེར། དེ་འདི་སྒང་ལ་མིང་རྒྱལ་རབས་ཀྱི་དེ་ལ་དོ་སྣང་དང་དེ་ལ་ཅིག་ནན་ཏན་བྱེད་དགོས་ཡ་རྒྱུ་མཚན་ཅིག་ཡང་ཡོད་མ་རེད། བོད་ལ་བྲིས་ཡ་ཆོ་ལོ་དེ་ཚོ་དང་ཐམ་ཀ་དེ་ཚོ་མིང་རྒྱལ་རབས་མཚོན་ན་ཡ་མེད་དོན་དག་ཅིག་ཡང་མཚོན་གི་ཡོད་མ་རེད་ཟེར། དེ་ཅིག་ད་དྲུག་པ་དེ་སྤྱིར་བཏང་ང་ཚོ་གི་ད་ཚོང་རྫས་དེ་འདྲ་ལྡབ་ཚོང་རྒྱག་དགོས་ཡ་ན་དང་པོ་ང་ཚོ་གི་ད་ལྡབ་ཚོང་ཉོ་དུས་སྒང་ལ་དང་པོ་མར་དངུལ་སྤྲད། དེ་ནས་ལྡབ་ཚོང་བྱེད་མཁན་གི་དེ་ལ་ཕར་དངུལ་སྤྲད། དེ་ནས་ད་ཚུར་དངོས་པོ་སྤྲད་ཡ། དེ་འདྲ་རེད་བ་ཟེར། ད་འདི་ལྟ་ན་མིང་གི་འདི་ལྟ་ད་དཔེ་དེ་དངུལ་སྤྲད་མ་དགོས་ཅིག་ཅི་ཡང་སྤྲད་མ་དགོས་ཅིག་དང་པོ་ནས་ཨ་ནི་དཔེ་དེ་ད་ཐམ་ཀ་དང་དེ་གང་སུ་ད་རྔན་པ་མང་པོ་ཅིག་སྤྲད་ནས་ཨ་ནི་དེ་ཚོ་ཁྱེར་ནས་ཨ་ནི་ཕར་ནང་ལོག་འགྲོ་གི་ཡོད་རེད། ད་དེ་ལྡབ་ཚོང་གི་རིམ་པ་དེ་ཡང་སླེབས་མེད་ཡ་དེ་འདྲ་རེད། དེ་གཅིག་དེ་ནས་ད་དཔེར་ན་མི་གཅིག་གིས་མི་60་ཐམ་པ་གོ་གནས་དེ་འདྲ་ཞུས་ན་ཨ་ནི་བོད་ཀྱི་ས་ཐོག་ཐོན་ན་ཨ་ནི་རེ་རེ་བཞིན་སྐྱེས་ནས་དཔེ་དེ་གཅིག་གཅིག་ཕར་རྩིས་སྤྲད་གི་ཡོད་མེད་དེ་ཚོ་ཚང་མ་ཡང་དོན་དག་ལོགས་ཀ་ཅིག་རེད། བཤད་ཁག་པོ་འདྲ་བོ་ཅིག་རེད། བོད་ས་ཆ་ཆེན་པོ་རེད། རྒྱ་ཆེན་པོ་རེད། དེ་ལ་ཅིག་མི་60་ཐམ་པ་གི་དཔོན་གནས་ཞུས་བཏང་ན་མིང་རྒྱལ་རབས་ག་རེ་སྤྲད་ན་ཚང་མ་མི་རེ་རེ་ལ་སྤྲད་གི་ཡོད་མེད། ཐམ་ཀ་ཡིན་ན་ཐམ་ཀ་རེ་རེ་ཚང་མ་མི་སོ་སོ་གི་ལག་པ་འབྱོར་གི་ཡོད་མེད་དང་དེ་ཚོ་ཚང་མ་དོགས་པ་ཟ་དགོས་ཡ་དང་དྲི་བ་ཅིག་རེད། ཡིན་ན་ད་མིང་གོང་མ་གི་དཔེ་དེ་དེ་ཚོ་ལ་ཨ་ནི་ལྡབ་ཚོང་སྤྲད་སྤྲད་བྱས་ནས་ཕར་སྤྲད་རྐྱང་བྱེད་ཀྱི་ཡོད་རེད། ག་ཚད་ག་ཚད་སྤྲད་དགོས་ན་ཚང་མ་སྤྲད་རྐྱང་བྱེད་ཀྱི་ཡོད་རེད། དེ་ནས་ཁྱོད་ཀྱི་ད་གནད་དོན་གཅིག་དེ་ད་ཡ་དཔེ་དེ་སྙན་ཞུ་ཕུལ་མཁན་ཆོ་ལོ་གནང་རོགས་གནང་ཟེར་སྙན་ཞུ་ཕུལ་མཁན་དེ་དེ་ལ་ཨ་ནི་དངོས་གནས་མི་60་ཐམ་པ་གི་ཆོ་ལོ་ཞུ་རོགས་གནང་ཟེར་ཡར་ཞུས་ཡོད་མེད་དང་ཁོ་རང་ལ་དེ་འདྲ་གི་དབང་ཆ་དང་ཡང་ན་ཁོ་རང་ཚོའི་ཚབ་ཀྱིས་ཚེ་བཤད་རོགས་གནང་ཞུས་ཡོད་མེད་ཡང་དོན་དག་ལོགས་པ་ཅིག་རེད། ད་དོན་དག་གཉིས་པ་དེ་གལ་ཏེ་དངོས་སུ་ཁོ་རང་ཚོ་གི་དེ་འདྲ་ཡང་ང་ཚོ་ཚབ་བྱས་ནས་ཞུ་རོགས་གནང་ཟེར་ཞུས་ཡོད་ཀྱང་། ཨ་ནི་མར་ཆོ་ལོ་སྤྲད་བཞག་མཁན་གྱི་མི་དེ་ཚོ་ལ་མིང་རྒྱལ་ཁབ་ཀྱི་ནང་འཇུག་གི་ཡིག་ཆ་དང་བཀའ་ཡིག་དང་ད་ག་ནང་བཞིན་རྔན་པ་དེ་ཚོ་རག་གི་ཡོད་མེད་ཡང་དོན་དག་ལོགས་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་མིང་རྒྱལ་རབས་ཁོ་རང་ཚོའི་སྲིད་གཞུང་གི་ལངས་ཕྱོགས་ག་རེ་རེད་ཟེར་ན། གལ་ཏེ་མི་གཅིག་གིས་དེ་འདྲ་སྙན་ཞུ་ཕུལ་བ་ཡིན་ན་ག་ཚད་དགོས་ན་ཨ་ནི་ཕར་བཀའ་ཡིག་དང་ཨ་ནི་རྔན་པ་དེ་མར་སྤྲད་རྐྱང་བྱས་བཞག་ན་འགྲིག་གི་ཡོད་ཡ་འདྲ་བོ། ཨ་ནི་དེའི་ནང་ལོགས་ནས་ཨ་ནི་ད་ཁོ་རང་ཚོ་གི་མང་གཞུང་ནང་ལ་དེ་ཚོ་ལ་ཆོ་ལོ་སྤྲད་བཞག་ཡིན་པ་དེ་མར་ཡིག་ཆ་ནང་གཞུང་གི་ཡིག་ཆ་ནང་བཀོད་གི་ཡོད་རེད། ཡིན་ན་ཡང་། ད་ང་ཚོ་གོང་ནས་བཤད་ཡ་ནང་བཞིན། ཅིག་ལུང་འདྲེན་བྱེད་ཡ་དེ་ཚོ་ནང་མཐོང་ཡ་ནང་བཞིན། ད་མིང་རྒྱལ་རབས་ཀྱི་མངའ་ཁོངས་བཤད་དུས་སྒང་ལ། ཨ་ནི་ཅིག་གཞུང་འབྲེལ་ཡིན་ན་འདྲ་གཞུང་འབྲེལ་མ་ཡིན་པའི་ཡིག་ཆ། གཞུང་གི་ཡིག་ཆ་ཡིན་ན་འདྲ་གཞུང་འབྲེལ་མ་ཡིན་པའི་ཡིག་ཆ་ཡིན་ན་འདྲ། ཁོ་རང་ཚོའི་ནང་ལོགས་ལ་སུ་གཅིག་གི་མིང་གི་མི་སུ་གཅིག་གི་ལྐུགས་པ་ནང་བཞིན། ཨོ་ད་ང་ཚོ་བོད་ཀྱི་ས་ཁུལ་མི་དེ་ཚོ་ལ་ཨ་ནི་ཆོ་ལོ་གནང་ཡོང་ཙང་ཁོ་ཚོ་མིང་གི་ཆ་ཤས་རེད་ཟེར་སུ་གཅིག་གིས་དེ་འདྲ་བྲིས་ཡོད་མ་རེད། དེ་འདྲ་བྱེད་མཁན་དེ་སུ་རེད་ཟེར་ན། ལོ་950་གི་རྗེས་གི་ཨ་ནི་རྒྱ་ནག་དམར་ཤོག་གི་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་ལོ་རྒྱུས་སྨྲ་བ་དེ་ཚོ་གི་ད་དེ་འདྲ་བཤད་དགོས་པ་རེད། ད་འདི་ལྟ་ཡང་འདི་གང་ལ་མིང་རྒྱལ་རབས་སྐབས་དང་ཡང་ན་ཆིང་རྒྱལ་རབས་སྐབས་སུ་མིང་གི་ལོ་རྒྱུས་འབྲི་མཁན་གྱི་ལོ་རྒྱུས་སྨྲ་བ་ཁོ་རང་ཚོ་དང་1950་ཐམ་པ་རྗེས་ཀྱི་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་ཁོ་རང་ཚོ་ལ་ནི་དངོས་གནས་ཚད་གཞི་སྒང་ནས་དང་རྦད་དེ་ཁྱད་པར་ཆེན་པོ་ཅིག་ཡོད་ཡ། ཨ་ནི་མཐོང་གི་འདུག་ཟེར་ཡ་དེ་རེད། ད་དེ་ནི་དགོངས་དག་དང་མ་ཡེ་ཤུ་འདི་བརྒྱད་བར་དུ་འདི་ངས་དྲུག་ཟེར། བརྒྱད། ད་བདུན་པ་དེ། དེ་རེད། ད་ཁོང་ཚོའི་ཡིག་ཆ་ན་ཟེར་ཡ་ནང་བཞིན་ཧྲན་ཞི་སི་ཁྲོན་ཀོང་ཏུང་ལ་སོགས་པ་ད་རྒྱ་ནག་གི་ས་ཁུལ་དེ་ཚོའི་ཨ་ནི་ཀྲུའུ་ཡོན་ཀྲང་གི། ཀྲུའུ་ཡོན་ཀྲང་གི་ཨ་ནི་ཡོན་རྒྱལ་རབས་ཀྱི་ལག་ནས་ད་འཕྲོག་ནས་ཨ་ནི་རྒྱ་རིགས་རྒྱ་གི་ད་སྲིད་གཞུང་བཙུགས་པ་རེད་བ། རྒྱ་གི་སྲིད་གཞུང་བཙུགས་ས་ས་ཆ་དེ་རེད། ཨ་ནི་དེ་ཚོ་ལ་དམག་མང་པོ་བརྒྱབ་ནས་ཨ་ནི་ལོ་མང་པོ་ལ་དམག་བརྒྱབ་ནས་ཨ་ནི་ད་ཅིག་མིང་གི་སྲིད་གཞུང་དེ་བཙུགས་ཐུབ་ཡ་དེ་ཆགས་རེད། དེ་འདི་གང་ལ་ཨ་ནི་ད་བོད་པ། བོད་ཀྱི་ས་ཆ་ནས་ཡོང་རྒྱུ་བོད་ཀྱི་དབང་སྒྱུར་པ་དེ་ཚོ་གི་དམག་གཅིག་བརྒྱབ་ཡོད་མ་རེད། ཨ་ནི་ཁོ་རང་ཚོ་དཀའ་ལས་གཅིག་བརྒྱབ་ཡོད་མ་རེད་དེ། ཨ་ནི་མིང་གོང་མ་གི་དཔེ་དེ་ཁོ་རང་ཚོ་ལ་དཔེ་དེ་ཆོ་ལོ་ཡིན་ཟེར་དཔོན་གནས་དེ་འདྲ་སྤྲད་ཡ་དང་རྔན་པ་ཆོ་ལོ་སྤྲད་ཡ་དང་རྔན་པ་སྤྲད་ཡ། ཨ་ནི་དེ་འདྲ་སྤྲད་ཡ་ཙམ་གྱིས་ཨ་ནི་བོད་ཀྱི་འགོ་ཁྲིད་དེ་ཚོ་གི་ཨ་ནི་བོད་ཀྱི་བདག་དབང་དེ་མིང་རྒྱལ་ཁབ་ལ་ཕུལ་གི་རེད་པས། རྔན་པ་དང་ཐེལ་ཙེ་དེ་གི་ཆེད་དུ་དཔོན་གནས་གི་ད་ཐང་ཀ་དེ་གི་ཆེད་དུ་ཨ་ནི་བོད་ཀྱི་བདག་དབང་དེ་མིང་རྒྱལ་རབས་སྤྲད་གི་རེད་པས། དཔེར་ན་ད་མིང་གི་ཀྲུའུ་ཡོན་ཀྲང་ཁོ་རང་གི་རྒྱལ་ཁབ་འཛུགས་དུས་སྒང་ལ་དོན་དམ་པའི་ད་ཡོན་གྱི་སོག་པོ་ཕར་བུད་ནས་རྒྱ་མི་རིགས་ཀྱི་རྒྱལ་ཁབ་འཛུགས་དགོས་པ་རེད། རྒྱ་ནག་ནང་ལོགས་ནས་རྒྱ་མི་རིགས་ཀྱི་རྒྱལ་ཁབ་འཛུགས་དུས་སྒང་ལ་དངོས་གནས་བཤད་ན་རྒྱ་མི་རིགས་ཀྱི་དཔེ་རྒྱབ་སྐྱོར་ཅན་གྱི་དང་བླངས་ཀྱི་སྒང་ནས་ཨ་ནི་ཀྲུའུ་ཡོན་ཀྲང་མིང་རྒྱལ་རབས་འཛུགས་ཡ་ལ་དང་བླངས་ཀྱི་སྒང་ནས་དངོས་གནས་ཅིག་རང་གི་རྒྱལ་ཁབ་འཛུགས་ཡ་ལ་རྒྱབ་སྐྱོར་བྱས་ནས་དེ་འདྲ་བྱེད་དགོས་རེད་དེ། དེ་རང་གི་རྒྱ་མི་རིགས་ཀྱི་འགོ་ཁྲིད་ནས་རྒྱ་མི་རིགས་ཀྱི་རྒྱལ་ཁབ་ཅིག་འཛུགས་དུས་སྒང་ལ་སོག་པོ་བུད་ནས་རྒྱ་མི་རིགས་ཀྱི་རྒྱལ་ཁབ་ཅིག་འཛུགས་དུས་སྒང་ལ་དམག་ལོ་མང་པོ་ལ་རྒྱག་དགོས་ཡ་དེ་འདྲ་རེད། ད་དེ་དང་བོད་ཀྱི་དབང་སྒྱུར་བྱེད་མཁན་གྱི་དབང་སྒྱུར་མི་སྣ་དང་ཆབ་སྲིད་ཀྱི་མི་སྣ་དེ་ཚོ་གིས་མིང་གི་ཐམ་ཀ་དེ་དང་རྔན་པ་དེའི་ཆེད་དུ་ཨོ་ད་བོད་ཀྱི་དང་བླངས་ཀྱི་སྒང་ནས་བོད་ཀྱི་བདག་དབང་དེ་འདྲ་ཡ་མིང་རྒྱལ་རབས་ཕུལ་གི་རེད་པས། ད་དེ་ད་ཡོང་མི་སྲིད་པ་ཅིག་རེད་བ། དེ་འདྲ་རེད། ད་ཡིན་ན་ཁོ་རང་ཚོའི་བོད་པ་གི་སྐབས་དེར་ད་ཚོ་ཤི་མཁན་དེ་ཚོ་གི་དམིགས་ཡུལ་གཅིག་ཡོད་པ་རེད། ཨ་ནི་མི་གཅིག་གི་དངུལ་དེ་འདྲ་ཅིག་གཏོང་ཕོད་ཆེན་པོའི་སྒོ་ནས་དངུལ་བཏང་ན་ཨ་ནི་ང་ལེན་ཡག་གི་འདོད་པ་དང་ལེན་ཡག་དེ་ད་ང་ལེན་རྐྱང་བྱེད་ཡག་དེ་འདྲ་ཡིན་པ། མི་གཅིག་གི་དངུལ་སྤྲད་རྐྱང་བྱེད་དགོས་ཡ། མི་གཅིག་གི་དངུལ་ལེན་རྐྱང་བྱེད་དགོས་ཡ་དེ་འདྲ་གནས་སྟངས་ཅིག་མ་གཏོགས་ཅིག་དོན་དངོས་སྒང་ནས། ཅིག་ལྟ་ཡོང་དུས་སྒང་ལ་ད་གོང་ནས་ལུང་འདྲེན་བྱེད་ཡ་ནང་བཞིན་ལུང་འདྲེན་དྲུག་པ་དང་བདུན་པ་ནང་བཞིན་ད་ཅིག་ཆོ་ལོ་སྤྲད་སྟངས་དེ་ཚོ་སྤྲད་སྟངས་སྤྲད་ལུགས་དེ་ཚོ་ཡང་ཧང་སང་ཡ་གི་ཅིག་གད་མོ་ཤོར་དགོས་ཡ་དེ་འདྲ་གི་གནས་སྟངས་ཅིག་ཡིན་པ་དེ་རེད། ཡིན་ན་ད་ང་ཚོ་གནད་འགག་ཅིག་དེ་རྩོམ་པ་པོ་མཆན་ཅིག་བཀོད་ཡོད་རེད། དེ་ནི་མིང་སྲིད་གཞུང་དང་རྒྱ་ནག་དམར་ཤོག་གཉིས་ཆ་གི་ནམ་ཡང་ངོས་ལེན་བྱེད་གི་མེད་ཡ་ད་གསལ་བོ་ཡིན་པ་ཅིག་མིང་རྒྱལ་རབས་ཀྱི་བོད་ལ་དམག་དྲངས་ཡ། བོད་ཀྱི་ས་ཐོག་ལ་དམག་དྲངས་ཡ་དེ་འདྲ་སུ་གཅིག་གི་དམག་དྲངས་ནས་ཨ་ནི་བོད་དབང་དུ་བསྡུ་ཡ་དེ་འདྲ་སུ་གཅིག་གི་བྱེད་དགོས་པ་མ་རེད་ཟེར། དེ་གསལ་བོ་ཆགས་དགོས་པ་རེད། ད་ཁོ་རང་ཚོ་གི་ཅིག་རྒྱ་ནག་དམར་ཤོག་གི་འགྲེལ་བཤད་རྒྱག་ཡ་དེ་མིང་གི་ཆ་ཤས་ཡིན་ཟེར་ཡ་དེ་ད་ལྟ་གི་འདི་འདྲ་ནང་བཞིན་འདི་འདྲ་གི་ཆོས་ལུགས་ནང་ནས་ཨ་ནི་ད་ཁོ་རང་ཚོ་མངའ་ཁོངས་ཡིན་ཟེར་ཡ་དེ་བྱེད་དགོས་རེད། ཡིན་ན་ལ་དོན་དམ་པའི་ཡང་མིང་རྒྱལ་རབས་ཀྱི་བོད་ལ་དམག་དྲངས་མེད་ཡ་དང་དམག་གི་དབང་དུ་བསྡུས་མེད་ཡ་དེ་རྒྱ་ནག་དམར་ཤོག་དང་མིང་རྒྱལ་རབས་ཁོ་རང་ཚོ་ཚང་ཡོངས་སུ་གསལ་བོ་བྱས་ནས་ཁས་ལེན་གི་ཡོད་རེད་ཟེར་དེ། ད་ཡུལ་ཤུལ་བརྒྱད་པ་དེ་ལུང་འདྲེན་དྲུག་པ་དང་བདུན་པ་དེ་གཉིས། ད་དེ་ནང་ནས་ངོ་སྤྲོད་བྱེད་ཡ་ནང་བཞིན་ད་ལྟ་ད་དེ་རེད། དབུས་གཙང་དང་མདོ་ཁམས། ཐུ་བོ་ཡང་ན་ཞི་ཧྥན་ཟེར་ཡ་འདི་ཚོ་གི་སྒང་ནས་ད་ངོ་མ་གི་ས་ཁྲ་དང་ཡིག་ཆ་ནང་ལོགས་ནས་ཚང་མ་ཡར་མར་འཁྲུག་བསྡད་ཡོད་ཡ་དེ་འདྲ་གནས་སྟངས་དེ་གཅིག་བྱས། ད་ག་ནང་བཞིན་ད། ཡིན་ན་ཡང་ད་ད་རེས་ཀྱི་ཅིག་ཆོས་ལུགས་སྐོར་འདི་ལྟ་ཡོང་དུས་སྒང་ལ་ཆོས་ལུགས་བྲིས་ས་དང་བྲིས་ཡས་དེ་ཚོ་འདི་ལྟ་ཡོང་དུས་སྒང་ལ་མིང་མང་པོ་ཅིག་བྲིས་ཡོད། མིང་རྫིག་པོ་འདྲ་བོ་ཅིག་མང་པོ་ཅིག་བྲིས་ཡོད། ད་འདི་ཚོ་ལྟ་ཡོང་དུས་སྒང་ལ་ཕལ་ཆེར་ཚང་མ་ མིང་རྒྱལ་ཁབ་ཀྱི་ཨ་ནི་ནུབ་ཀྱི་ཕྱོགས་སུ་ཡོད་ཡ་གི་ས་མཚམས་དང་ཡང་ན་ཉེ་འབྲེལ་གྱི་ས་ཆ་དེ་ཚོ་རྐྱང་ནས་ཡོང་གི་ཡོད་ཡ་འདྲ་བོ་ཅིག་མཚོན་གྱི་འདུག་ཟེར། སྤྱིར་བཏང་ད་ཡང་འདི་ག་མིང་གི་ཡིག་ཚང་ཚང་མ་ནང་ལོགས་ནས་བོད་ཟེར་ཡ་གི་ཐ་སྙད་འདི་ད་འདྲ་མི་འདྲ་བེད་སྤྱོད་བྱེད་ཡ་དང་ཨ་ནི་བེད་སྤྱོད་བྱེད་སྟངས་གི་ལ་ཀ་ནས་དཔེ་དེ་ད་མང་ཙམ་འཁྲིད་འདུག་ཡ་དེ་ད་གསལ་བོ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་མིང་རྒྱལ་རབས་ད་མཚོན་ན་ཁོ་རང་ཚོ་གི་ད་བོད་མི་དེ་ཚོ་ལ་ཨ་ནི་ཆོས་ལུགས་གནང་བ་ཡིན་ཟེར་གི་རེད། ཡིན་ན་ཡང་ཁོ་རང་ཚོ་གི་ཆོས་ལུགས་དེ་ག་བ་གནང་ཡོད་གང་ཟིག་གནང་སྟངས་ན་ཁོ་རང་ཚོ་གི་ད་ཤེས་གི་མེད་ཡ་དང་ཨ་ནི་གསལ་བོ་མེད་ཡ་དེ་ནས་ཚང་མ་འཁྲུག་བསྡད་ཡ་དེ་འདྲ་འདྲ་བོ་ཅིག་ཡིན་པ་འདི་གིས་ད་གོམ་གང་མདུན་སྤོས་གི་ཨ་ནི་ར་སྤྲོད་བྱེད་ཡ་དེ་ཆོས་ལུགས་སྤྲད་ཡ་ཡང་ན་གོ་གནས་སྤྲད་ཡ་དཔོན་གནས་སྤྲད་ཡ་གང་ལྟར་ཀྱང་ཚིག་ག་རེ་བེད་སྤྱོད་བྱེད་ཡ་ན་འདིའི་གི་རྫུན་མ་རང་བཞིན་དེ་དཔེ་དེ་གསལ་བོ་བྱས་ནས་ཐོན་ཡོད་ཡ་དེ་རེད། དེ་འདྲའི་སྒང་ལ་ད་ངའི་རྩོམ་པ་པོ་དེ་ཚོ་ངས་འདི་འདྲ་ཅིག་ཡུལ་ཤུལ་ཅིག་ཡོང་དུས་སྒང་ལ་ཕལ་ཆེར་ཀློག་པ་པོ་མང་པོ་ཅིག་གིས་ཕལ་ཆེར་ངས་ག་རེ་ཟེར་རེད། མིང་རྒྱལ་ཁབ་ཀྱི་ཨ་ནི་ད་ལྟ་གི་ཆོས་ལུགས་ཀྱི་གཟི་བརྗིད་ཆོས་ལུགས་ཀྱི་དབང་ཤུགས་དེ་ཨ་ནི་ཆུང་རུ་བཏང་ཡོད་པ་དེ་འདྲ་སེམས་སུ་གི་རེད། ཁྱོད་ལྷོད་ལྷོད་བྱས་བྲིས་ལ་མ་ལངས་ཟེར། ཨ་ནི་བཤད་ནས་ང་ཚོ་ཚུགས་པའི་དེ་ཡིག་ཆ་ཁུངས་ལྡན་ཡོངས་ཁྱབ་ཀྱི་ཁས་ལེན་ཡིག་ཆ་དེ་ཚོའི་ནང་ལ་ནས་ཨ་ནི་ལུང་འདྲེན་བྱས་ནས་མ་འགྲེལ་བཤད་གསལ་བོ་རྒྱག་དགོས་ཟེར་དེ་འདྲ་འདྲ་བོ་ཅིག་རེད། ལགས་སོ། ད་དགོངས་འགལ་རྩ་བ་ཉིད་ནས་མེད་པའི་ཆེད་ད་འདི་འདྲའི་འགྲེལ་བཤད་འདི་མ་རྒྱག་ཡོང་དུས་སྒང་ལ་ཅིག་རྙོག་ཤིང་འདྲ་བོ་ཞིག་ཅིག་མང་པོ་ཅིག་ཆགས་ཡོད་སྲིད་ཀྱི་རེད། དེ་ནས་ནི་དགོངས་འགལ་མེད་པའི་ཆེད་ད་སྤྱིར་བཏང་ཅིག་ག་རེ་ཟེར་དགོས་རེད། ཆོས་ལུགས་སྐོར་འདི་ད་ལྟ་ཚད་མ་རེད། ཆོས་ལུགས་སྐོར་འདི་དཔེ་མ་རིམ་པ་མང་པོ་ཅིག་ཡོད་རེད། ད་ཆོས་ལུགས་ནང་ལོགས་ནས་ཆོས་ལུགས་སྤྲད་ཡག་དང་ངོས་འཛིན་ག་རེ་སྤྲད་གི་ཡོད་ན་ཚོར་བ་ག་རེ་སྤྲད་གི་ཡོད་ན། ད་ཅིག་དེ་ཡུལ་ཤུལ་ག་རེ་ལུང་འདྲེན་མང་པོ་ཅིག་བྱས་ཡོད་རེད། ཡུལ་ཤུལ་ཧང་སང་ཡག་གི་ཡུལ་ཤུལ་མང་པོ་བྱས་ཡོད་རེད། དེ་འདི་སྒང་ལ་ད་དེ་ཚོ་རིམ་པ་བཞིན་ཡོང་ཡ་ངོ་སྤྲོད་བྱེད་ཐུབ་ཡ་གི་རེ་བ་ཡོད། ཨ་ནི་ད་སྤྱིར་བཏང་ད་རེས་ངོ་སྤྲོད་བྱེད་ཡ་དེ་དེ་རེད། ད་ཆོས་ལུགས་སྐོར་དེ་བྱས། ཆོས་ལུགས་སྐོར་དེ་གལ་ཆེན་པོ་ཡིན་ཡ་དེ་ད་བཤད་མ་དགོས་ཡ་ཅིག་རེད། ཚང་མ་གི་ལོ་རྒྱུས་ཤེས་མཁན་ཚང་མ་གི་ཤེས་རྒྱུ་དེ་རེད། ད་ཆོས་ལུགས་གི་གནད་དོན། ལགས་སོ། ཚང་མ་གི་ཤེས་རྒྱུ་དེ་རེད། དེ་འདི་སྒང་ལ་ད་འགྲེལ་བཤད་རྗེས་ནས་རིམ་བཞིན་ཐོན་ཡོང་གི་རེད། ད་དེ་རིང་འདི་མཚམས་འཇོག་ཆོག།